རྣམས་ཀྱི་བསམ་པ། ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་ཐོབ་བྱ་བླ་ན་མ་མཆིས་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་ངེས་པར་བྱ། དེའི་ཆེད་དུ་དམ་པའི་ཆོས་ཟབ་མོ་གསན་ལ་དོན་ཚུལ་བཞིན་དུ་ཉམས་སུ་བླང་བར་བགྱིའོ་སྙམ་པའི་བསམ་པ་བྱང་ཆུབ་ཀྱི་མཆོག་ཏུ་ཐོག་ལེགས་པར་བྱས་ཏེ་གསལ་བཏབ་ནས་གསན་པར་གནང་བར་ཞུ། དེ་ལ་གང་གསན་པར་བྱ་བའི་ཆོས་ནི། དཔལ་ཀུན་རིག་གི་ཆོ་ག་གཞན་ཕན་མཐའ་ཡས་ལས་རྣམ་གྲོལ་ལག་ཆུང་མ་རུ་བཀོད་པ་གཞན་ཕན་བདུད་རྩི་ཞེས་བྱ་བ་འདི་ཡིན། འདི་ལ་ཡང་ཐོག་མར་དགེ་བ་ཀླད་ཀྱི་དོན། བར་དུ་དགེ་བ་གཞུང་གི་དོན། ཐ་མར་དགེ་བ་མཇུག་གི་དོན་བཤད་པ་རྣམ་པ་གསུམ་ཡོད་པ་ལས་གཉིས་པ་བར་དུ་དགེ་བ་གཞུང་གི་དོན་ཞེས་བྱ་བ་དེ་བཤད་པའི་སྐབས་ཡིན། དེ་ལ་ཡང་། སྦྱོར་བའི་ཆོ་ག་བཤད་པ་དང་དངོས་གཞིའི་ཆོ་ག་བཤད་པ། རྗེས་ཀྱི་ཆོ་ག་བཤད་པ་རྣམ་པ་གསུམ་ཡོད་པ་ལས་དང་པོ་གོང་དུ་བསྟན་ཟིན་ནས་གཉིས་པ་དངོས་གཞིའི་ཆོ་ག་ཞེས་བྱ་བ་དེ་བཤད་པའི་སྐབས་ཡིན། དེ་ལ་ཡང་བདག་གི་རྣལ་འབྱོར་བཤད་པ་དང་བུམ་པ་སྒྲུབ་པ་བཤད་པ། འདུ་ཤེས་མཆོད་པའི་ཚུལ་བཤད་པ་དང་བཅས་ཏེ་རྣམ་པ་གསུམ་ཡོད་པ་ལས་དང་པོ་གཉིས་པོ་གོང་དུ་བསྟན་ཟིན་ནས་གསུམ་པ། འདུ་ཤེས་མཆོད་པའི་ཚུལ་ཞེས་བྱ་བ་དེ་བཤད་པའི་སྐབས་ཡིན། དེ་ལ་ཡང་། དཀྱིལ་འཁོར་སྒྲུབ་པ་དང་དེ་མཆོད་པ། བདག་ཉིད་འཇུག་ཅིང་དབང་བླང་བ་དང་བདག་སྒྲུབ་ཅིང་། བཟླས་པ་བྱ་བའི་རིམ་པ་དང་བཅས་པ་ཡོད་པ་ལས་ད་བདག་སྒྲུབ་ཅིང་བཟླས་པ་བྱ་བའི་རིམ་པ། དེ་ལ་དེ་ནས། ད་བདག་ཉིད་འཇུག་ཅིང་དབང་བླང་བའི་སྐབས་སུ་དང་པོ་བདག་ཉིད་འཇུག་ཅིང་དབང་བླང་བ་དང་དབང་བླངས་ནས་ད། དེ་ནས་གཞན་གྱི་དོན་བྱ་བ་རྣམ་པ་གཉིས་སུ་ཡོད་པའི་ནང་ནས་ད་གཉིས་པ་གཞན་གྱི་དོན་བྱ་བ་ཡིན་ས་རེད། དེ་ནས་གཞན་གྱི་དོན་བྱ་བ་དེ་ལ་ད་ཚིག་དོན་དབང་གིས་རྗེས་སུ་བཟུང་བ་དང་ཚིག་དོན་ཤེས་ཕྱོགས་ཀྱི་སྒོ་ནས་རྗེས་སུ་བཟུང་བ། སྡིག་སྦྱོང་གི་སྒོ་ནས་རྗེས་སུ་བཟུང་བ་རྣམ་པ་གཉིས་ཡོད་པའི་ནང་ནས། དེ་ནས་གཉིས་པ་ཚིག་དོན་ཤེས་ཕྱོགས་དབང་ཡང་ན་སྡིག་སྦྱོང་གི་སྒོ་ནས་རྗེས་སུ་བཟུང་བ་ཞེས་བྱ་བ་ད་དེའི་གི་རིམ་པ་དེ་ཡིན་ས་རེད། ད་དེ་ལ་ཡང་དེ་ནས། རྣམ་ཤེས་འགུགས་པ་དང་དེ་ནས་སྡིག་པ་སྦྱོང་བ་ལ་སོགས་པ་གོང་དུ་བསྟན་ཟིན། ཁྲུས་བྱེད་རྒྱུ་ལ་སོགས་པ་དེ་གི་ནང་ག་དེ་གོང་དུ་བསྟན་ཟིན་ནས་ད་ཀ་བ་ལ་དེ་ནས་བར་དོ་ངོ་སྤྲོད་ཀྱི་སྐོར། དེ་གའི་རིམ་པ་དེ་རེད་འདུག་ད་དེ་ལ། དེ་ནས་ཚེ་འདས་བར་དོ་གསར་པ་ཡིན་ཚེ་དགོངས་པ་མ་ཚོམ་བར། བར་དོ་ཆོས་བཤད་རྒྱས་བསྡུས་ཅི་རིགས་པ་མཛད་སྲོལ་སྣང་བས་སློབ་དཔོན་གྱིས་འདི་སྐད་དུ་གསུངས་རེད། འོ་ད་འདི་བར་དོ་ངོ་སྤྲོད་ཀྱི་ཆོས་སྐོར་འདི་དེ་ནས། དཔེར་ན། དེ་ནས་ཞལ་གྱི་མཚམས་མ་ཚར་གྱི་བར་དུ་ལ། ད་དགོས་ཤེས་ཡོད་ས་རེད། དེ་ནས་ཞལ་གྱི་མཚམས་ཚར་བ་དང་ཡང་ན་ཤི་ནས་ཟླ་བ་མང་པོ་འགོར་ཟིན་པ་དང་། དེ་ནས་ཤི་ནས་ལོ་མང་པོ་འགོར་ཟིན་པ་འདྲ་བོ་དེ་ཚོ་ལ་ད་བར་དོ་ངོ་སྤྲོད་བྱས་པའི་གི་རྐྱེན་བྱས་པ་ལ་བརྟེན་ནས་དེ་ནས་ཕན་ཐོགས་ཆེན་པོ་མི་འབྱུང་བ་དེ་འདྲ་ཅིག་ཡིན་གསུངས་འདུག་ད། དེ་ཡིན་ས་དུས་བར་དོ་ངོ་སྤྲོད་ས་གི་དེ་ནས་གཞི་གཙོ་བོ་འདྲ་དེ་ད་ཚེ་འདི་ལ་རིང་ཐུང་སྲོག་གི་དབང་པོ་འདྲ་དེ་ཕར་ཕྱེད་ཀ་མ་ནས་བཟུང་སྟེ། དེ་ནས་དགོངས་ཀ་གི་ཞེ་དགུ་འདྲ་བོ་དེ་ད་མ་ཚང་གི་བར་གྱི་ཞག་མ་49་གི་དུས་ཚོད་འདྲ་བོ་ཡོད་རེད་ལེ། འོ་ད་དེ་གི་དུས་ཚོད་ཀྱི་ནང་དེ་ནང་ལ་དེ་ནས་བར་དོ་ངོ་སྤྲོད་དེ་འདྲ་བྱས་ན། བར་དོ་གི་སེམས་ཅན་དེ་ལ་ཏོག་ཙམ་ཕན་ཐོགས་ཡོང་སྲིད་རེད་གསུངས་འདུག་དེ་འདི་ནས་དེ་ནས་ཚེ་འདས་བར་དོ་གསར་པ་ཡིན་ཚེ་དགོངས་པ་མ་ཚོམ་བར་བར་དོ་ཆོས་བཤད་རྒྱས་བསྡུས་ཅི་རིགས་པ་དེ་ནས་བླ་མ་རྣམས་ཀྱི་ཕྱག་ལེན་དེ་མཛད་སྲོལ་སྣང་བས། དེའི་ཕྱིར་ན་སློབ་དཔོན་གྱིས་ད་འདི་ལྟ་བུའི་སྒོ་ནས་བར་དོ་གི་ཆོས་བཤད་གནང་དགོས་རེད་གསུངས། འདི་སྐད་དུ་ཟེར། འོ་ཚེ་ལས་འདས་པ་མིང་འདི་ཞེས་བྱ་བ་ཁྱོད་ཉོན་ཅིག་དེའང་སྤྱིར་ཡང་དག་པར་རྫོགས་པའི་སངས་རྒྱས་ཀྱིས། འདུས་བྱས་ཐམས་ཅད་མི་རྟག་པར་གསུངས་ཤིང་བྱེ་བྲག་ཏུ་འཛམ་བུ་གླིང་པའི་ཚེ་ལ་ངེས་པ་མེད་པ་དང་། ཁྱད་པར་དུ་ཁྱེད་རང་གི་ཚེ་དང་ལས་དང་བསོད་ནམས་ཀྱི་འཕེན་པ་གསུམ་ཀ་ཟད་པའི་སྟོབས་ཀྱིས་ཚེ་ཡི་དུས་བྱས་ན་ད་ལྟ་སྲིད་པ་བར་དོ་ན་ཡོད་པ་ཤས་ཆེ་བ་ཡིན་གསུངས། ད་སྤྱིར་བཏང་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ནས་འདུས་བྱས་ཀྱི་ཆོས་ཡོངས་རྫོགས་དེ་མི་རྟག་པ་ཡིན་པ་གསུངས་པ་ཡོད་རེད་གསུངས་རེད། ད་མི་རྟག་པ་ཟེར་གྱི་དེ་ལ་དེ་ནས་གསུང་རབ་ཀྱི་སྐབས་སུ་ཕྲ་རགས་ཀྱི་གོ་བ་གཉིས་ཡོང་ཚུལ་ཡོད་རེད། དེ་ནས་རགས་པའི་མི་རྟག་པ་ཟེར་གྱི་དེ་དཔེར་ན་ང་ཚོ་ད་མི་གཅིག་དང་པོ་ཡང་ཤི་ཡོང་བ་དང་ཤི་ནས་རིམ་པ་བཞིན་དུ་དེ་ནས་བྱིས་པ་དང་བྱིས་པ་ནས་གཞོན་ནུ་དང་གཞོན་ནུ་ནས་དར་མ་དང་། དར་མ་ནས་ད་རྒན་པོ། རྒན་པོ་ནས་རྒན་ཡོལ། རྒན་ཡོལ་ནས་རིམ་པ་བཞིན་དུ་ད་ཚེ་འདི་ལ་རིང་ཐུང་སྲོག་གི་དབང་པོ་འགགས་ནས་ཕར་ཤི་འགྲོ་བ། དེ་ནས་ཤི་ནས་སྐྱེ་བའི་གནས་ནས་གཞན་དུ་སྐྱེ་འགྲོ་བ་ལ་སོགས་པ་དེ་ནས་ཀྱི་རྣམ་གཞག་རགས་པ་ཅིག་ཡོད་རྒྱུ་དེ་ལ་རགས་པའི་མི་རྟག་པ་གསུང་གི་ཡོད་རེད། དེ་འདྲ་བོ་གི་རགས་པའི་མི་རྟག་པ་དེ་ད་ང་ཚོ་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་རབ་ལྟ་བུ་ལ་དངོས་སུ་བསྟན་མ་བསྡད་ན་ཡང་། ཡང་ན་བླ་མ་མཁས་པ་དེ་དག་གི་གསུང་ལ་དངོས་སུ་མ་བསྟན་ན་ཡང་དེ་ལྟ་བུའི་རགས་པའི་མི་རྟག་པ་ཙམ་གྱི་དོན་དག་ཅིག་ང་ཚོ་ཚང་མ་གིས་ཧ་གོ་སྲོལ་ཡོད་རེད། དེ་ནས་དེ་བཞིན་དུ་ཕྱི་སྣོད་ཀྱི་འཇིག་རྟེན་གྱི་ངོས་ནས་གསུངས་ན་བཏང་ན་ཡང་ད་དབྱར་དགུན་སྟོན་དཔྱིད་ཀྱི་དུས་བཞིའི་འགྱུར་ལྡོག་རགས་པ་འདྲ་བོ་དང་། དེ་བཞིན་དུ་ལ་ཉིན་མཚན་གྱི་འགྱུར་ལྡོག་རགས་པ་འདྲ་དང་། དེ་ནས་ས་ཆུ་མེ་རླུང་གི་འབྱུང་བ་ཆེན་པོ་བཞི་གི་འགྱུར་ལྡོག་རགས་པ་འདྲ་དང་། དེ་བཞིན་དུ་ལ་འགྲོ་བ་མིའི་སྤྱི་ཚོགས་ཀྱི་འགྱུར་ལྡོག་རགས་པ་འདྲ། དེ་འདྲའི་རིགས་ཅན་གྱི་ད་མི་རྟག་པའི་རྣམ་གཞག་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པ་རེད་དེ། དེ་ནས་ཡིན་ན་ཡང་སངས་རྒྱས་ཀྱི་གསུང་ལ་མ་བརྟེན་ན་ཡང་དེ་འདྲ་བོ་གི་འཇུག་ལྡོག་རགས་པ་དེ་ནི་ང་ཚོས་སོ་སོ་སྐྱེ་བོ་སྤྱིར་བཏང་བ་དེ་དག་གིས་ཀྱང་ཤུགས་ཤུགས་གོ་ཐུབ་པ་དེ་འདྲ་ཅིག་རེད་འདུག་ལེ། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པའི་དེ་ནི་ཕྲ་བའི་མི་རྟག་པ་ཟེར་གྱི་དེ་ལ་ཕྲ་བའི་མི་རྟག་པ་ཅིག་ཡོད་གསུངས་འཕགས་པ་ལྷ་གིས། ཕྲ་བའི་མི་རྟག་པ་ཟེར་གྱི་དེ་ག་འདྲས་ཅིག་རེད་ཟེར་ན། སོ་སོ་སྐྱེ་བོའི་བློ་ངོར་ཅུང་ཟད་འཆར་དཀའ་མོ་ཡོད་རེད་གསུངས་འདུག་དེ་ཕྲ་བའི་མི་རྟག་པ་དེ། ད་དེ་གི་གོ་དོན་ག་རེ་ཡིན་ས་རེད་ཟེར་ཏེ་དཔེར་ན་ང་ཚོ་དང་པོ་ང་ཚོ་གི་འགྲོ་བ་མི་གི་ལུས་འདྲ་བོ་ཅིག་ལ་དཔེ་མཚོན་ནས་བཞག་པ་ཡིན་ན། ད་དང་པོ་འགྲོ་བ་མི་གི་དེ་ནས་ལུས་འདི་ཡང་ཐེངས་དང་པོ་གྲུབ་པ་ནས་བཟུང་སྟེ། དེ་ནས་ཤི་མ་སོང་གི་བར་གྱི་དེའི་ལུས་ཀྱི་དར་རྒུད་ལུས་ཀྱི་འགྱུར་བ་དེ་ལ་བསམ་བློ་ཅིག་བཏང་ན། རགས་པ་རགས་པ་གི་འགྱུར་ལྡོག་དེ་ང་ཚོས་ཧ་གོ་སྲོལ་ཡོད་ན་ཡང་། དེ་ནས་ཤིན་ཏུ་ཕྲ་བའི་དུས་མཐའི་སྐད་ཅིག་མའི་གླང་གི་ད་དུས་ཚོད་ཤིན་ཏུ་ཐུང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 ་གི་ནང་ལ་འགྱུར་ལྡོག་ཤིན་ཏུ་ཕྲ་བ་དེ་དེ་ནི་ང་ཚོ་ཚང་མ་གིས་ཧ་གོ་མི་ཐུབ་པ་འདྲ་བོ་དེ་འདྲ་ཡིན་ས་རེད་ད། དཔེ་ཆ་ལྟ་བ་དང་དེ་བཞིན་དུ་ལ། ཐོས་བསམ་སློབ་གཉེར་རྒྱ་ཆེན་པོ་མཛད་རྒྱུ་དང་། དེ་ནས་དེ་གི་དོན་དག་ལ་བསམ་བློ་ཡང་ནས་ཡང་དུ་གཏོང་བ་ལ་སོགས་པ་དེ་འདྲའི་གི་ད་ཕྲ་བའི་མི་རྟག་པ་དེ་གོ་སྲོལ་ཡོད་རེད། རེད་དེ། དེ་ནས་བློ་རགས་པ་གཅིག་གི་བསམ་བློ་གཏོང་ལུགས་མ་གཏོགས་མེད་མཁན་གཅིག་གི་མི་རྣམས་ཀྱིས་ད་དེ་མི་རྟག་པའི་ནང་ནས་ཕྲ་བའི་ཤིན་ཏུ་ཕྲ་བའི་མི་རྟག་པ་དེ་ཏོག་ཙམ་གོ་དཀའ་བ་དེ་འདྲ་ཅིག་ཡིན་སོང་། དེ་ནས་ད་གོ་དཀའ་ན་ཡང་དོན་དག་དེ་ག་རེ་རེད་བསྡད་ཡོད་རེད་ཟེར་ན་དཔེར་ན་ང་ཚོ། དང་དེ་རིང་མའི་མངལ་དུ་དེ་ནས་ཁུ་ཁྲག་འདུས་པའི་གོང་ཐིགས་པ་གི་སྟེང་དུ་ལ་རྣམ་ཤེས་དེ་ཞུགས། ཞུགས་ནས་ད་རིམ་པ་བཞིན་དུ་མའི་མངལ་དུ་རྣམ་ཤེས་ཉིང་མཚམས་སྦྱར་བ་ནས་བཟུང་སྟེ། དེ་ནས་བྱིས་པ་ཆུང་ཆུང་གཅིག་གི་ལུས་ཀྱི་ཡར་གྲུབ་འོང་ཟེར་ཡོད་རེད། ད་དེ་བྱིས་པ་ཆུང་ཆུང་གཅིག་གི་ལུས་དེ་གྲུབ་ནས་རིམ་པ་བཞིན་དུ་ལོ་དང་ཟླ་བ་དང་ན་ཚོད་ཐོག་ཏུ་ཏོག་ཙམ་འགྲོ་འོང་དུས་དེ་གི་རྐྱེན་བྱས་པ་ལ་བརྟེན་ནས་ད་གཞོན་ནུ་གཅིག་གཞོན་ནུ་གཅིག་གི་ལུས་པོ་གི་ན་ཚོད་འདྲ་པོ་ཅིག་ཡར་གྲུབ་འོང་རེད་ལས། ད་དེ་འདྲའི་གྲུབ་འདུག་ཀྱི་དེ་ལ། དེ་ནས་དང་པོ་ལོ་གཅིག་ལོ་དང་ལོ་གི་འགྱུར་ལྡོག་རེ་རེ་བཞིན་འགྲོ་ནས་དེ་ནས་དེའི་རགས་པའི་འགྱུར་བ་དེ་འོང་དགོས། ལོ་དང་ལོ་གི་འགྱུར་ལྡོག་རེ་རེ་བཞིན་འགྲོ་རྒྱུ་དེ། ལོ་དེ་ཡང་ཟླ་བ་ལ་བརྩི་དགོས་པ་ཡིན་དུས་ཟླ་བ་དང་ཟླ་བ་གི་བར་གྱི་ད་འགྱུར་ལྡོག་རེ་རེ་གི་སྟེང་ནས་དེ་ནས་འགྱུར་ལྡོག་འོང་དགོས་པ། ད་དེའི་ཟླ་བ་གི་འགྱུར་ལྡོག་དེ་ཉི་ཞག་གི་འགྱུར་ལྡོག་གི་སྟེང་ནས་ཡར་འོང་དགོས་སུ་ཡོད་པ་ཡིན་དུས་དེ་ནས་ཉི་མ་དང་ཞག་གི་འགྱུར་ལྡོག་ཤིན་ཏུ་ཕྲ་བ་དེ་གི་སྟེང་ནས་ཡོང་གི་ཡོད་པ། ད་ཉི་ཞག་རེ་རེ་གི་དུས་ཚོད་དེ། དེ་ནས་ཆུ་ཚོད་ཀྱི་དུས་ཚོད་ཀྱི་སྟེང་ནས་ཡར་འོང་དགོས་སུ་ཡོད་པ་ཡིན་དུས་དེང་དུས་ཀྱི་ཆུ་ཚོད་24གི་གླང་གི་ད་འགྱུར་ལྡོག་དེ་གིས་དེ་ནས་ཉི་ཞག་གཅིག་གི་འགྱུར་ལྡོག་དེ་ཡར་གྲུབ་ཡོང་བ། ད་ཆུ་ཚོད་གཅིག་གི་འགྱུར་ལྡོག་ལ་བསམ་བློ་བཏང་ན་དེ་ནས་དེ་སྐར་མ་60གི་འགྱུར་ལྡོག་གི་དབང་གིས་ཡར་འོང་དགོས་པ་ཡིན་དུས་སྐར་མ་60གི་ནང་སྐར་མ་60པོ་གི་དེ་ནས་སྐར་མ་རེ་རེའི་དུས་ཡུན་གང་ལ་ཡང་ང་ཚོའི་ཕུང་པོ་འདི་ལ་འགྱུར་ལྡོག་འགྲོ་གི་ཡོད་པ། དེ་ནས་སྐར་མ་60གི་ནང་གི་སྐར་མ་གཅིག་གི་དུས་ཡུན་གྱི་འགྱུར་ལྡོག་དེ་ལ་ཡང་ད་སྐར་ཆ་རེ་རེ་གི་འགྱུར་ལྡོག་དེ་ལ་བརྟེན་ནས་སྐར་མ་གཅིག་གི་འགྱུར་ལྡོག་རགས་པ་འདི་ཡང་འོང་དགོས་པ་དེ་འདྲ་ཅིག་ཡིན་སོང་། ཆོས་རྗེ་ས་སྐྱ་པཎྜི་ཏས་ཚད་མ་རིགས་གཏེར་གྱི་སྐབས་སུ་ལ་ཡང་དང་པོ་སྐད་ཅིག་མི་འཇིག་ན་རགས་པའི་འགྱུར་བ་ག་ལ་སྲིད་གསུངས་འདུག་དེ་ཡིན་ས་དེ་ལ་དཔེར་ན་སྐར་མ་གཅིག་གི་འགྱུར་ལྡོག་དེ་སྐར་ཆ་སྐར་ཆ་གི་འགྱུར་ལྡོག་དེ་ཕྲ་བ་དེ་ལ་བརྟེན་ནས་སྐར་མ་གཅིག་གི་འགྱུར་ལྡོག་དེ་ཡར་འོང་དགོས་རེད་མ་གཏོགས། དེ་ནི་སྐར་ཆ་ཐུང་ཐུང་གི་ནང་གི་འགྱུར་ལྡོག་དེ་རྩ་ནས་མེད་ན་སྐར་མ་གཅིག་གི་འགྱུར་ལྡོག་རགས་པ་དེ་འོང་ཐུབ་མ་རེད་གསུངས་འདུག་དེ་ཡིན་ཙང་དེ་ད་ང་ཚོ་གི་ཕུང་པོ་འདི་ལ་སྐར་ཆ་རེ་རེ་བཞིན་དུ་ཁོ་རང་འགྱུར་ལྡོག་འགྲོ་སྲིད་ཡོད་རེད། དཔེར་ན། ང་ཚོའི་བློ་གི་རགས་པ་རགས་པ་ཅིག་མ་གཏོགས་ཧ་མི་གོ་བ་རེད་འདུག་ལེ། དེ་ནི་དཔེར་ན་ལོ་ལོ་དང་ཟླ་བ་ཟླ་བ་ཟེར་ནས་བལྟ་འོང་དུས་ད་ཏོག་ཙམ་མི་དེ་གི་ཁ་ངོ་ལ་འགྱུར་ལྡོག་སོང་ཡོད་པ་དང་ལུས་པོ་ལ་ཆེ་ཆུང་ལ་འགྱུར་ལྡོག་སོང་ཡོད་པ་དང་ཡང་ན་ལོ་ན་ཚོད་རྒས་ཞན་ལ་འགྱུར་ལྡོག་སོང་ཡོད་པ་དང་ཡང་ན་ལུས་ན་ཚོད་རྫོགས་ཞན་ལ་འགྱུར་ལྡོག་སོང་ཡོད་པ་འདྲ་བ་དེ་ཚོ་གི་སྐོར་དེ་ཤུགས་ཤུགས་ཀྱིས་གོ་སྲིད་ཡོད་རེད་ལེ། རེད་དེ། དེ་དག་ཐམས་ཅད་ཀྱི་ཕྲ་བའི་འགྱུར་ལྡོག་དེ་ད་ཤིན་ཏུ་ཕྲ་བའི་དུས་ཚོད་ཀྱི་ཐུང་མཐའ་རེ་རེ་གི་ནང་བླངས་འདི་ལ་ཡང་དེ་ནི་དངོས་པོ་འདི་ཚོ་ཚང་མ་དེ་སྐད་ཅིག་ཀྱང་མི་སྡོད་པའི་སྒོ་ནས་རང་གི་ངོ་བོ་དེ་རྣམ་པ་གཞན་དང་གཞན་གྱི་ངོ་བོ་ལ་ཕར་འགྱུར་འགྲོ་གི་ཡོད་པ་དེ་འདྲའི་དེ་ལ་ད་མི་རྟག་པ་བསམ་གྱི་ཡོད་རེད། མི་རྟག་པ། དེ་ཡིན་ས་དུས་སངས་རྒྱས་བཅོམ་ལྡན་འདས་ཀྱིས་སྤྱིར་ན་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱིས་འདུས་བྱས་ཐམས་ཅད་མི་རྟག་པ་གསུངས་པ་ཡོད་རེད་ཟེར་དུས་མི་རྟག་པ་ཟེར་རྒྱུ་གོ་དོན་དེ་དཔེར་ན་ད་ལྟ་ང་ཚོ་གི་ལུས་ཀྱི་ཕུང་པོ་འདི་ལྟ་བུ་ལ་ཆ་མཚོན་ན། དེ་ནི་ལོ་དང་ལོ་གི་སྟེང་ནང་དུ་ལ་འགྱུར་ལྡོག་མང་པོ་འགྲོ། དེ་གི་འགྱུར་ལྡོག་དེ་ཟླ་བ་དང་ཟླ་བའི་འགྱུར་ལྡོག་ལ་བརྟེན། ཟླ་བ་རེ་རེ་གི་ནང་ལ་འགྱུར་ལྡོག་མང་པོ་འགྲོ་བ་དེ་ཉི་ཞག་གི་འགྱུར་ལྡོག་ལ་བརྟེན། ཉི་ཞག་རེ་རེ་གི་ནང་ལ་འགྱུར་ལྡོག་མང་པོ་འགྲོ་རྒྱུ་དེ་ཆུ་ཚོད་ཀྱི་འགྱུར་ལྡོག་ལ་བརྟེན། ཆུ་ཚོད་རེ་རེ་གི་ནང་ལ་འགྱུར་ལྡོག་མང་པོ་འགྲོ་རྒྱུ་དེ་སྐར་མ་མང་པོ་གི་འགྱུར་ལྡོག་ལ་བརྟེན། སྐར་མ་རེ་རེ་གི་ནང་ལ་འགྱུར་ལྡོག་འགྲོ་རྒྱུ་དེ་སྐར་ཆ་རེ་རེ་གི་འགྱུར་ལྡོག་ལ་བརྟེན་པ། ད་སྐར་ཆ་གཅིག་གི་འགྱུར་ལྡོག་དེ་ང་ཚོ་གི་སོ་སོ་སྐྱེ་བོའི་བློ་གི་རགས་པ་ཚོ་ངོས་ཟིན་ཐུབ་པའི་སྒོ་ནས་སྐར་ཆ་གཅིག་ཟེར་དུས་དུས་ཚོད་ཐུང་དང་ངོས་བཟུང་བ་རེད་མ་གཏོགས་ངོ་མ་གསུང་རབ་ནས་བཤད་སྟངས་ལྟར་བྱས་ན་དེ་ཉིད་ཀྱི་ད་དུང་ཤིན་ཏུ་དུས་ཕྲ་བ་དེ་རེད་མི་འདུག་དེ་ཡིན་ཙང་དེ་ལས་ཀྱི་དུས་ཕྲ་བ་བཤད་ན། སྐྱེས་བུ་སྟོབས་དང་ལྡན་པ་ཞིག་གི་སེ་གོལ་གཅིག་ཏུ་སེ་གོལ་གཅིག་ཏུ་ཡོང་ཚད་དེ་ལ་དེ་ནས། སྐྱེས་བུ་སྟོབས་ལྡན་ཞིག་གི་སེ་གོལ་གཅིག་ཐུབ་པའི་ཡོང་ཚད་དེ་ལ་དེ་ནས། སྐད་ཅིག་མ་ཆ་64གི་ཐ་མ་འགྲོ་རྒྱུ་ཡོད་གསུངས་པ་རེད་ད། སྐྱེས་བུ་སྟོབས་ལྡན་ཞིག་གི་སེ་གོལ་གཅིག་ཐུབ་པའི་ཡོང་ཚད་ལ་སྐད་ཅིག་ཆ་64འགྲོ་འོང་དུས་དེའི་སྐད་ཅིག་ཆ་64གི་ནང་གི་ཆ་རེ་རེ་གི་ནང་དུ་ལ་ཡང་དེ་ནས་ཤིན་ཏུ་ཕྲ་བའི་ད་འགྱུར་ལྡོག་དེ་འགྲོ་སྲོལ་ཡོད་གསུངས་རེད། དེ་ཡིན་ས་དེ་ལ་ད་དེ་འདྲའི་དེ་འདྲའི་ཅིག་བཤད་ནས་ང་ཚོ་གི་དཔེར་ན་ལུས་ཡིན་ན་འདྲ། ཚེ་སྲོག་ཡིན་ན་འདྲ། དེ་མ་ཡིན་པ་གི་ཕྱི་སྣོད་ཀྱི་འཇིག་རྟེན་ཡིན་ན་འདྲ། ནང་བཅུད་ཀྱི་བདེ་སྡུག་ཡིན་ན་འདྲ། ཚང་མ་དེ་ལ་དེ་ནི་རང་གི་ངོ་བོ་དེ་ད་ལྟ་གི་གནས་སྐབས་དེ་ལ་དུས་ཕྱི་མ་གི་ནང་ལ་འགྱུར་ལྡོག་རིམ་པ་གི་རིམ་པ་བཞིན་འགྲོ་བསྡད་པ་དེ་འདྲའི་ཅིག་རེད་བསྡད་ཡོད་གསུངས། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་རྒྱུ་དང་རྐྱེན་ལ་བརྟེན་ནས་ཚུར་བཤད་དགོས་པའི་གི་འདུས་བྱས་ཀྱི་ཆོས་ཡོངས་རྫོགས་དེ་དེ་ནི་དེ་ལྟ་བུའི་འགྱུར་ལྡོག་ཅིག་གི་ཀློང་ལ་འདུག་གསུངས་ནས་འདུས་བྱས་ཐམས་ཅད་མི་རྟག་པ་ཡིན་པར་གསུངས་ཡོད་རེད་ཟེར་དུས་འོ་དེ་རེད། ད་དཔེར་ན་དབྱར་དགུན་སྟོན་དཔྱིད་ཀྱི་དུས་ཀྱི་འགྱུར་བ་ཕྱི་སྣོད་ཀྱི་འཇིག་རྟེན་ལ་སོང་ན་བཏང་ན། དབྱར་ཁ་དང་དགུན་ཁ་དང་སྟོན་ཁ་གི་འགྱུར་ལྡོག་རགས་པ་དེ་ང་ཚོའི་བློ་ལ་ཤར་མི་ཁ་དྲང་མོ་ཅིག་མི་འདུག་ལེ། ད་དབྱར་ཁ་རེད་འདུག་ད་སྟོན་ཁ་རེད་འདུག་ད་དགུན་ཁ་རེད་འདུག་བསམ་བསམ་འདྲ་བ་ཅིག་ཤུགས་ཤུགས་ཤར་ཐུབ་སུ་ཡོད་རེད། ཡིན་ན་དེ་དབྱར་ཁ་དང་དགུན་ཁ་དང་སྟོན་ཁ་གི་དུས་ཀྱི་ཤིན་ཏུ་ཕྲ་བའི་འགྱུར་ལྡོག་ཤིན་ཏུ་ཕྲ་བ་དེ། དེ་ནས་ང་ཚོའི་བློ་ལ་ཤར་མི་ཐུབ་ན་ཡང་། འོན་ཀྱང་ལོ་གཅིག་གི་ནང་གི་དབྱར་དགུན་སྟོན་དཔྱིད་ཀྱི་དུས་ཀྱི་རགས་པའི་འགྱུར་ལྡོག་ཡོངས་རྫོགས་དེ་ཤིན་ཏུ་ཕྲ་བའི་དུས་མཐའི་སྐད་ཅིག་མ་རེ་རེ་གིས་བླངས་ནས་ཡོང་བའི་དེ་ནི་ཤིན་ཏུ་ཕྲ་བའི་འགྱུར་ལྡོག་རེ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 ་གི་དབང་གིས་ད་ང་ཚོའི་བློ་ངོ་ལ་ཚུར་རགས་པའི་འགྱུར་ལྡོག་འདྲ་པོ་དེ་ཤར་བར་བྱས་ཡོང་བ་དེ་འདྲའི་གི་རེད། དོན་དག་རྡོག་རྡོག་བྱས་ན། ཕྱི་སྣོད་ཀྱི་འཇིག་རྟེན་ཡོངས་རྫོགས་པོ་དེ་དེ་ནི་ཤིན་ཏུ་ཕྲ་བའི་དུས་མཐའི་སྐད་ཅིག་མ་གཅིག་གིས་བླངས་ནས་དེ་ནི་འགྱུར་ལྡོག་གི་འགོ་བརྩམས་པ་ནས་བཟུང་སྟེ་ད་དངོས་པོ་འདི་ཚང་མ་ལ་འགྱུར་ལྡོག་འདྲ་མི་འདྲ་འགྲོ་གི་ཡོད་པ། ད་ང་ཚོ་ནང་བཅུད་ཀྱི་སེམས་ཅན་གྱི་བདེ་སྡུག་དང་ལུས་དང་དེ་ནི་ཕུང་པོ་ཁམས་དང་སྐྱེ་མཆེད་ལ་སོགས་པ་འདི་དག་ཐམས་ཅད་པོ་དེ་ལ་ཡང་དུས་ཤིན་ཏུ་ཕྲ་བ་གི་ངང་ལ་ད་འགྱུར་ལྡོག་ཤིན་ཏུ་ཕྲ་མོ་ཕྲ་མོ་དེ་འདྲའི་འགྲོ། འགྱུར་ལྡོག་ཕྲ་མོ་ཕྲ་མོ་དེ་དག་འགྲོ་བའི་རྐྱེན་བྱས་པ་ལ་བརྟེན་ནས་ང་ཚོའི་བློ་ངོ་ལ་ད་འགྱུར་ལྡོག་རགས་པ་དེ་ཚོ་ཚང་མ་ནི་ང་ཚོའི་བློ་གི་ཚུར་ངོས་ཟིན་ཡོང་ང་འདྲ་བོ་དེའི་ཚད་ཅིག་ཡིན་ས་རེད། དེ་ཡིན་ས་དུས་དེ་ནི་ད་ལྟ་འདུས་བྱས་ཀྱི་ཆོས་ཡོངས་རྫོགས་པོ་དེ་ལ་རྟག་བརྟན་ཡོད་མ་རེད་གསུང་གི་ཡོད། འདུས་བྱས་ཀྱི་ཆོས་ཡོངས་རྫོགས་པོ་དེ་ལ་དུས་གཏན་དུ་མི་འགྱུར་བའི་སྒོ་ནས་གནས་འདུག་པའི་དེ་འདྲའི་གི་ཆོས་ཡོད་མ་རེད་གསུངས་སོ། འདུས་བྱས་ཀྱི་ཆོས་ཡོངས་རྫོགས་པོ་དེ་དེ་ནི་དུས་ཚོད་ཤིན་ཏུ་ཐུང་ཐག་གི་ནང་ལ་དངོས་པོ་ཁོ་རང་གི་རྣམ་པ་འདྲ་དང་ངོ་བོ་འདྲ་དེ་གཞན་དུ་གཞན་དུ་འགྱུར་གོ་འགྱུར་གོ་བྱས་ནས་འགྲོ་མཁན་ཅིག་རེད་མ་གཏོགས། དེ་ནི་དུས་གཏན་དུ་གཏན་སྡོད་ཀྱི་རང་བཞིན་ཅན་གྱི་རྒྱུ་དང་རྐྱེན་གྱི་དབང་གིས་རྟེན་འབྲེལ་གྱི་དངོས་པོ་དེ་འདྲ་ཡོད་མ་རེད། དེའི་ཕྱིར་ན་ཆོས་ཐམས་ཅད་མི་རྟག་པ། འདུས་བྱས་ཐམས་ཅད་མི་རྟག་པ་རེད་དེ་ཡོད་རེད་ཟེར་ནས་གསུངས་པ་དེ་དེ་ནི་དེ་འདྲ་བོ་ཅིག་རེད། འདུས་བྱས་ཐམས་ཅད་མི་རྟག་པ་ཡིན་པར་གསུངས་ཟེར་དུས། ད་འདུས་བྱས་ཐམས་ཅད་མི་རྟག་པ་ཡིན་པ་དེ་གི་རྒྱུ་མཚན་ལ་བརྟེན་ནས་ཁོ་དགེ་མཚན་གྱི་ཆ་འདྲ་གཅིག་དང་། དེ་ནི་ཉེས་པ་གི་ཆ་འདྲ་རེ་གཉིས་བརྩི་ཡོང་བ་རེད། ད་དགེ་མཚན་གྱི་ཆ་དེ་ག་རེ་ཡོད་རེད་ཟེར་ན། རྒྱུ་དང་རྐྱེན་གྱི་དབང་གིས་འདུས་བྱས་ཀྱི་ཆོས་འདི་ཚོ་ཚང་མ་དེ་གཞན་དུ་གཞན་དུ་འགྱུར་འགྲོ་རྒྱུ་ཡོད་པ་དེའི་རྒྱུ་མཚན་གྱི་དབང་གིས་ང་ཚོ་ལམ་སྒོམ་རྒྱུ། བསོད་ནམས་བསགས་རྒྱུ། དེ་ནི་དེ་ལ་སོགས་པ་གི་དགེ་བའི་རྩ་བ་སོགས་མང་པོ་བསགས། ཡང་ན་ལམ་སྒོམ། དེ་ནི་དེ་འདྲའི་མང་པོ་བྱས་ན་ད་བཟང་ཕྱོགས་ཀྱི་འགྱུར་བ་མང་པོ་མང་པོ་ཅིག་ཡང་རིམ་གྱིས་རིམ་གྱིས་ཡར་བརྩི་ཡོང་བ་རེད། དེ་ང་ཚོ་འདུས་བྱས་ཐམས་ཅད་མི་རྟག་པ་ཡིན་པའི་དགེ་མཚན་གྱི་ཆ་འདྲ་བོ་དེ་རེད། ད་འདུས་བྱས་ཐམས་ཅད་མི་རྟག་པ་ཡིན་པའི་ཉེས་པ་གི་ཆ་འདྲ་བོ་དེ་དཔེར་ན། དེ་ནས་འདུ་ལོང་མེད་ནས་ཤི་འགྲོ་བ་འདྲ་བོ། སྣོད་ཀྱི་འཇིག་རྟེན་ཚང་མ་འགྱུར་ཤོར་ནས་ད་དེ་གི་འགྱུར་ལྡོག་གི་དབང་གིས་ཡང་ནང་བཅུད་ཀྱི་སེམས་ཅན་ལ་དཀའ་ངལ་སྤྲད་ཡོང་བ་འདྲ་བོ། ནང་བཅུད་ཀྱི་སེམས་ཅན་དེ་ཚོ་ཚང་མ་དེ་ཡང་དེ་ནས་དུས་ཚོད་ཐུང་ཐུང་གི་ཐུང་ཐུང་གི་ནང་ལ་འགྱུར་ལྡོག་འདྲ་མི་འདྲ་འགྲོ་ནས། དེ་ནས་མི་འདོད་བཞིན་དུ་རྒས་ཤོར་བ་འདྲ་བོ། མི་འདོད་བཞིན་དུ་ཤི་འགྲོ་བ་འདྲ་བོ། མི་འདོད་བཞིན་དུ་དེ་ནི་ནད་འདྲ་མི་འདྲ་སྣ་ཚོགས་སྐྱེ་ཡོང་བ་འདྲ་བོ་དེ་འདྲ་ཅིག་རེད། དེ་རེད། དེ་ཚོ་ཚང་མ་དེ་མི་རྟག་པ་ཡིན་པའི་རྒྱུ་མཚན་གྱི་དབང་གིས་ང་ཚོ་ལ་དཀའ་ངལ་འཕྲད་དགོས་ཡོད། དེའི་ཕྱིར་ན་འདུས་བྱས་སྤྱིར་བཏང་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱིས་འདུས་བྱས་ཐམས་ཅད་མི་རྟག་པ་ཡིན་པ་གསུངས་ཡོད་རེད་ཟེར་དུས། ད་མི་རྟག་པ་ཡིན་པ་གསུངས་ཡོད་ན་གནད་འགག་ག་རེ་ཡོད་རེད་ཟེར་ན། དེ་ནི་གནད་འགག་དེ་འདྲ་བོ་ཅིག་ཡོད་རེད་ཟེར། དེའི་ཕྱིར་ན་ད་སྐྱེ་འགྲོ་ཚང་མ་དེ་ད་དང་པོ་ཡང་སྐྱེ་བ་དང་། དེ་ནས་བར་དུ་རྒ་བ་དང་། དེ་བཞིན་དུ་ལ་ཐ་མ་འཆི་འགྲོ་བ་ལ་སོགས་པ་སྐྱེ་རྒ་ན་འཆི་གི་སྡུག་བསྔལ་གྱི་འགྱུར་ལྡོག་དང་ཆོས་ཉིད་འདྲ་མི་འདྲ་འོང་རྒྱུ་དེ། དེ་ནི་སྤྱིར་འདུས་བྱས་ཐམས་ཅད་མི་རྟག་པ་ཡིན་པའི་འགྱུར་ལྡོག་ལ་བརྟེན་ནས་འོང་སྲོལ་ཡོད་རེད་ལ། བྱེ་བྲག་ཏུ་ལས་དང་ཉོན་མོངས་པ་གི་འཁོར་བའི་སྡུག་བསྔལ་གྱི་ཕུང་པོ་ཅིག་གྲུབ་ཟིན་པ་ཡིན་ན། ད་དེ་གི་རྐྱེན་བྱས་པ་ལ་བརྟེན་ནས་དེ་ནི་མི་རྟག་པའི་འགྱུར་ལྡོག་ཤིན་ཏུ་མང་པོ་འོང་སྲོལ་ཡོད་གསུངས། འོ་དེ་ནི་འདུས་བྱས་ཐམས་ཅད་མི་རྟག་པ་ཡིན་པར་གསུངས་ཤིང་ཟེར་དུས། བྱེ་བྲག་ཏུ་འཛམ་བུ་གླིང་པའི་ཚེ་ལ་ངེས་པ་མེད་པ་དང་གསུངས་རེད། ད་དེ་ནས་ང་ཚོ་མངོན་པ་དང་དེ་དག་གི་ནང་དུ་གསུང་སྟངས་ལྟར་བྱས་ན། ད་གླིང་བཞི་གསུང་གི་ཡོད་རེད་ལས། ཤར་ལུས་འཕགས་པོ། ལྷོ་འཛམ་བུ་གླིང་། ནུབ་བ་ལང་སྤྱོད། བྱང་སྒྲ་མི་སྙན་ཟེར་གླིང་བཞི་གསུང་གི་ཡོད་རེད། དེ་ནས་བྱང་སྒྲ་མི་སྙན་རེད་ཡིན་ན། བྱང་སྒྲ་མི་སྙན་ན་ཡོད་པའི་མི་དེ་ཚོ་ཚང་མ་རེད། ཚེ་ཚད་ངེས་པ་ཅན་ཡིན་གསུང་གི་ཡོད་རེད། ཚེ་ཚད་ངེས་པ་ཅན་ཡིན། ག་ཚད་ཡོད་རེད་ཟེར་ན། ལོ་ངོ་1000་འདུག་རེད་གསུངས་ཟེར། ད་ལོ་1000་མ་རེད་ཀྱི་བར་དུ་ལ་བར་ལམ་ནས་འཆི་བ་ལ་སོགས་པ་དེ་འདྲས་མེད་གསུངས། སྒྲ་མི་སྙན་མི་དེ་ལ། སྒྲ་མི་སྙན་མ་གཏོགས་པར་འཆི་གསུངས་ཡོད་རེད། སློབ་དཔོན་དབྱིག་གཉེན་གྱིས་མངོན་པ་མཛོད་སྐབས་སུ། སྒྲ་མི་སྙན་མ་གཏོགས་པར་འཆི་ཟེར་འོང་དུས། སྒྲ་མི་སྙན་གྱི་མི་དེ་ཚོ་དེ་ལོ་ངོ་1000་འདུག་ཐུབ་རེད། དེ་མ་ཡིན་པ་གླིང་གཞན་མ་དེ་ཚོ་གི་ཚེ་ཚད་ཚང་མ་དེ་སྤྱིར་བཏང་ནས་ངེས་པ་ཡོད་མ་རེད་གསུངས་ཡོད་རེད། དེ་ནས་སྒྲ་མི་སྙན་ལ་ལོ་1000་འདུག་ཐུབ་རེད་ད། ནུབ་བ་ལང་སྤྱོད་ལ། དེ་ནས་ལོ་ངོ་500་ཡིན་ས་རེད། དེ་ནས་ཤར་ལུས་འཕགས་གླིང་ལ་ལོ་250་གི་ཚེ་ཚད་འདྲ་བོ། ད་ཆ་མཉམ་གྱི་ཚེ་ཚད་འདྲ་བོ་དེ་དེ་ཡིན་ས་རེད། དེ་ནས་འཛམ་བུ་གླིང་པའི་ཚེ་ཚད་ལ། ཚེ་ལོ་100་པའི་དུས་སྐབས། དཔེར་ན་སྟོན་པ་ཤཱཀྱ་ཐུབ་པ་རྒྱ་གར་དུ་བྱོན་པའི་དུས་སྐབས་ཡིན་ན་ཚེ་ལོ་100་པའི་དུས་སྐབས་རེད། ད་ཚེ་ལོ་100་པ་ཟེར་དུས། མི་ཡོངས་རྫོགས་དེ་ཚེ་ལོ་100་ཏག་ཏག་འདུག་ཐུབ་རེད་གསུང་གི་ཡོད་མ་རེད་དེ། ཡིན་ནའང་ཆ་མཉམ་གྱི་དབང་དུ་བྱས་ན་མི་གི་ཚེ་ཚད་ཀྱི་རིང་ཐུང་འདྲ་བོ་དེ་ད་ལོ་100་རེ་ཙམ་འདུག་ཐུབ་པའི་དུས་སྐབས་དེ་འདྲ་ཅིག་གི་ནང་ན་སྟོན་པ་བཅོམ་ལྡན་འདས་བྱོན་པ་རེད་གསུངས། ད་གླིང་བཞི་གི་ནང་ནས་འཛམ་བུ་གླིང་གི་འགྲོ་བ་མི་གི་ཚེ་ཚད་དེ་སྤྱིར་བཏང་ནས་ད་ངེས་པ་ཡོད་མ་རེད་གསུངས་རེད། ཅི་རེད་ཟེར་ན། འགའ་རེ་ནི་མ་ཡི་མངལ་དུ་ཞུགས་ནས་མ་ཡི་མངལ་དུ་ཤི་འགྲོ་བ་དེ་འདྲའི་ཡང་ཡོད་རེད། ཁ་ཤས་ནི་དེ་ནས་མངལ་ནས་ཚུར་བཙས་མ་ཐག་ཏུ་ཤི་འགྲོ་མི་དེ་འདྲའི་ཡང་ཡོད་གསུངས། དེ་ནས་འགའ་ཞིག་ནི་བྱིས་པ་གི་དུས་ཚོད་ལ་ཤི་འགྲོ། འགའ་ཞིག་ནི་ན་གཞོན་གྱི་དུས་ཚོད་ལ་ཤི་འགྲོ། འགའ་ཞིག་ནི་དར་མ། འགའ་ཞིག་ནི་རྒན་པ། འགའ་ཞིག་ནི་རྒན་ཡོལ། འགའ་ཞིག་ནི་ཁོ་རང་དུས་སྐབས་འདི་གི་ཚེ་ཚད་ལས་ལོ་100་དང་དེ་ནི་115་ལ་སོགས་པ་དེ་འདྲའི་115་20་ལ་སོགས་པ་ད་དེང་སང་དེ་ནི་མདོ་འདུ་མ་ཡོང་འདུག་ལེ། ཨོ་དེ་འདྲའི་བྱས་ནས་གང་ལྟར་ཚེ་ཚད་རིང་ཐུང་དེ་ལ་མཐའ་གཅིག་ཏུ་ངེས་པ་འདི་ཟེར་རྒྱུ་ཡོད་མ་རེད་གསུངས་རེད། དེ་མེད་པ་ཡིན་ཚར་དུས་ད་ནམ་ཤི་ཡང་ངེས་པ་འདྲ་བོ་མེད་མཁན་གྱི་རེད་དེ་ཡོད་རེད་ཟེར་གྱི་རེད། མདོར་བསྡུས་བྱས་ན། དེ་ཡིན་དུས་བྱེ་བྲག་ཏུ་འཛམ་བུ་གླིང་པའི་ཚེ་ལ་ངེས་པ་མེད་པ་དང་ཟེར། ཁྱད་པར་དུ་ཁྱེད་རང་གི་ཚེ་དང་ལས་དང་བསོད་ནམས་ཀྱི་འཕེན་པ་གསུམ་ཀ་ཟད་པའི་སྟོབས་ཀྱིས་ཚེ་ཡི་དུས་བྱས་ན་ད་ལྟ་སྲིད་པ་བར་དོ་ན་ཡོད་པ་ཤས་ཆེ་བ་ཡིན་གསུངས། ད་ཁྱད་པར་དུ་དེ་ནི་ཚེ་ལས་འདས་པ་ཁྱོད་རང་ལ་ཆ་མཚོན་ན། ད་གཅིག་ནི་ཚེ་ཟད་པ་དང་། གཉིས་ནི་ལས་ཟད་པ་དང་། གསུམ་ནི་བསོད་ནམས་ཟད་པ། དེ་གི་རྐྱེན་བྱས་པ་ལ་བརྟེན་ནས་འདི་ནི་ཚེ་འདི་ལས་རིན་ཐང་སྲོག་གི་དབང་པོ་འདྲ་བ་དེ་འགག་ཤོར། དེ་ནི་ཚེ་འདི་ལས་ལུས་དང་རྣམ་ཤེས་གཉིས་པོ་དེ་ཁ་བྲལ་ཤོར་ནས་དེ་གི་རྒྱུ་མཚན་གྱི་དབང་གིས་ད་ད་ལྟ་བར་དོ་གི་གནས་སྐབས་སུ་ཡོད་པ་དེ་ཕལ་ཆེར་ད་དེ་འདྲ་ཅིག་ཡིན་གྱི་རེད་ཟེར། ཤས་ཆེ་བ་ཡིན་ཟེར་ཏེ་ཕལ་ཆེར་ད་དེ་འདྲ་ཅིག་ཡིན་སྲིད་ཟེར་རྒྱུ་གི་དོན་དག་འདྲ་བོ་རེད། འདི་ཤས་ཆེ་བ་ཡིན་ཟེར་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། ཆོས་རྗེ་འཇམ་མགོན་བླ་མ་ས་སྐྱ་པཎྜི་ཏ་གིས་གསུངས་འདུག་ད་མི་དེ་དེ་ནས་ཤི་བའི་གི་རྐྱེན་འདྲ་བོ་འཛོམས་སྟངས་དེ་ལ་མི་འདྲ་བ་ཡོད་རེད་གསུངས་འདུག་དཔེར་ན་འགའ་རེ་ལ་ཚེ་དང་ལས་དང་བསོད་ནམས་ཀྱི་འཕེན་པ་གསུམ་ཀ་དེ་ཟད་ནས་དེ་ནས་ཤི་འགྲོ་བ་ཅིག་ཡོད་རེད་གསུངས། ད་འགའ་རེ་ལ་དེ་ནས་ཚེ་གི་འཕེན་པ་དེ་ཟད། ལས་དང་བསོད་ནམས་གཉིས་པོ་དེ་མ་ཟད་ཀྱང་འོང་ཤི་འགྲོ་བ་དེ་འདྲ་ཡང་ཡོད་གསུངས། འགའ་ཞིག་ལ་ལས་ཟད་ནས་ཚེ་དང་བསོད་ནམས་མ་ཟད་ནས་ཤི་འགྲོ་བ་དེ་འདྲ་ཡང་ཡོད་གསུངས། འགའ་ཞིག་ལ་བསོད་ནམས་ཟད་ལ་གཞན་གཉིས་པོ་མ་ཟད་པའི་སྒོ་ནས་ཤི་འགྲོ་བ་དེ་འདྲ་ཡང་ཡོད་གསུངས། དེ་འདྲ་གསུངས་འདུག་དེ་ཆོས་ཀྱི་ས་པཎ་གསུངས་ན། ད་གང་ཟག་སོ་སོ་དཔེར་ན་ནད་འདྲ་ལ་ཐུན་མོང་ཕོག་དེ་འདྲ་ན་འོང་དུས། འགའ་རེ་ལ་ཚེ་ཟད་ནས་ལས་དང་བསོད་ནམས་མ་ཟད་པ་དེ་འདྲ་ཡོད་རེད། དེ་འདྲའི་རིགས་ཅན་ལ་ཚེ་གཞུང་འདོན་རྒྱུ་འདྲ་དང་། ཚེ་མདོ་འདོན་རྒྱུ་འདྲ་དང་། ཚེ་གཟུངས་འདོན་རྒྱུ་འདྲ་དང་། དེ་ནས་དེ་འདྲའི་གི་རིམ་གྲོ་མང་པོ་བསྒྲུབས་ན་ད་དེ་ཚོ་ཕན་ཐོགས་ཆེན་པོ་ཡོད་རེད་གསུངས་འདུག་དེ་ནས་ཁ་ཤས་ལ་བསོད་ནམས་ཟད་མེད། ཚེ་ཟད་མེད། ལས་ཟད་དུ་ཡོད་པ་བྱས་ན། ད་དུས་རྒྱུན་དུ་ཁོ་རང་དེ་ནས་གདམས་པ་ཡག་པོ་ལེན། དེ་ནས་དགེ་ཚུལ་སློང་གི་གདམས་པ། ཡང་ན་དགེ་བསྙེན་གྱི་གདམས་པ་ལྟ་བུ། དེ་ནས་ཡང་ན་སྤྱོད་པ་བཟང་པོ་བྱས་ནས་གཞན་ལ་ཕན་ཐོགས་པ་གི་ལས་དགེ་བ་དེ་འདྲའི་བཟང་པོ་བསགས་པ་ཡིན་ན། འོང་དེ་གི་རྐྱེན་བྱས་པ་ལ་བརྟེན་ནས་དེ་ནས་ནད་པ་ལ་ཕན་ཐོགས་པ་དེ་འདྲའི་ཡོད་རེད་གསུངས། དེ་ནས་འགའ་ཞིག་ལ་བསོད་ནམས་ཟད་པ་ཡིན་དུས། དེ་ནས་ཚེ་དང་ལས་གཉིས་པོ་དེ་ཟད་མེད་ཀྱང་བསོད་ནམས་ཟད་པའི་གི་རྐྱེན་བྱས་པ་ལ་བརྟེན་ནས་ན་བ་དང་འཆི་བ་དེ་འདྲ་ཡོད་རེད། དེ་འདྲའི་རིགས་ཅན་གྱི་ནད་པ་འདྲ་ཡིན་པ་བྱས་ན། དེ་ནས་ཚེ་འདི་ལ་དཔེར་ན་དགེ་འདུན་ལ་བསྙེན་བཀུར་རྒྱ་ཆེན་པོ་ཕུལ་རྒྱུ་འདྲ་དང་། དེ་ནས་དེ་བཞིན་དུ་ལ་ཚེ་ཐར་དང་སྲོག་བླུ་མང་པོ་བྱེད་རྒྱུ་གི་བཟོ་ལྟ་འདྲ་བོ། བསོད་ནམས་དང་བསོད་ནམས་བསགས་པའི་གི་རིམ་པ་ལ། དེ་བཞིན་དུ་ལ་དེ་ནས་ད་ལྟ་དཀོན་མཆོག་ལ་མཆོད་པ་རྒྱ་ཆེན་པོ་ཕུལ་རྒྱུ་འདྲ། སྤྲང་པོ་ལ་སྦྱིན་པ་རྒྱ་ཆེན་པོ་གཏོང་རྒྱུ་འདྲ། དེ་འདྲའི་རིགས་ཅན་གྱི་བསོད་ནམས་རྒྱ་ཆེན་པོ་བསགས་ན། དེ་ནས་དེ་གི་རྐྱེན་བྱས་པ་ལ་བརྟེན་ནས་ཡང་ནད་པ་དེ་ཡར་དྲག་ཐུབ་པ་དེ་འདྲ་ཡང་ཡོད་རེད་གསུངས་རེད། ད་དེ་གི་རིམ་གྲོ་དེ་ཚོ་མ་བསྟེན་པ་ཡིན་ན་དེ་ནས་ཡང་འཆི་འཕོ་འགྲོ་སྲིད་ཟེར། དེ་ཡིན་ཙང་དེ་ཁྱེད་རང་ཚེ་དང་ལས་དང་བསོད་ནམས་ཀྱི་འཕེན་པ་གསུམ་ཀ་ཟད་པས་ཟེར་དུས་ངེས་པ་རང་མེད་རེད་ད། ངེས་པ་མེད་རེད། ཁོ་རང་འཆི་འགྲོ་བའི་ཚེ་ན། ཚེ་ཟད། བསོད་ནམས་ཟད། ལས་ཟད་ནས་གསུམ་ཀ་ཟད་པའི་སྟོབས་ཀྱིས་ཤི་འགྲོ་མི་དེ་འདྲ་ཡང་ཡོད་རེད། ཡིན་ན་ཡང་གསུམ་པོ་གང་རུང་གཅིག་ཟད་ནས་དེ་ནས་གཞན་མ་ཡང་ཤོ་ཐང་འདྲ་བོ་དེ་མ་ཐོན་ནས་ཤི་འགྲོ་མི་དེ་འདྲ་ཡང་ཡོད་རེད། དེ་ཡིན་ཙང་དུས་ཚེ་དང་ལས་དང་བསོད་ནམས་ཀྱི་འཕེན་པ་གསུམ་ཀ་ཟད་པའི་སྟོབས་ཀྱིས་གསུངས། ཆོས་ཀྱི་ས་སྐྱ་པཎྜི་ཏས་གསུངས་སྟངས་བྱས་ན། དེ་ནས་དཔེར་ན་ནད་པ་འདྲ་ཐུན་མོང་ཐུན་མོང་དེ་འདྲ་ཡོད་འོང་བ་བྱས་ན། དེ་ནས་སྨན་ཁང་གི་ནང་ནས་ཡར་བཅོས་རྒྱུ་མེད་མེད་དེ་འདྲའི་རིགས་དེ་ཡོད་ན་ཡང་། ཚེ་ཐར་དང་སྲོག་བླུ་མང་པོ་བྱེད་རྒྱུ་འདྲ་བོ་དང་། ཡང་ན་དེ་ནས་དབང་བསྐུར་རྒྱུ་དང་རིམ་གྲོ་སྒྲུབ་རྒྱུ་འདྲ་དེ་འདྲའི་མང་པོ་བྱེད་རྒྱུ་འདྲ་དང་། ཡང་ན་དགེ་འདུན་གྱི་སྡེ་ལ་བསྙེན་བཀུར་རྒྱ་ཆེན་པོ་དང་། དཀོན་མཆོག་ལ་མཆོད་པ་རྒྱ་ཆེན་པོ་དང་། སྤྲང་པོ་ལ་སྦྱིན་པ་རྒྱ་ཆེན་པོ་གཏོང་རྒྱུ་ལ་སོགས་པ་དེ་འདྲའི་བྱས་ན། འོང་དེའི་གི་རྐྱེན་གྱིས་ཡར་དྲག་ཐུབ་པ་དེ་འདྲའི་ཡོད་གསུངས། ཆོས་རྗེ་བླ་མས་དེ་འདྲ་གསུངས་འདུག་དེ་ཡིན་ཙང་དེ་ལ་དཔེར་ན་དེང་སང་ནད་པ་འགའ་རེ་ལའང་དེ་འདྲའི་འདུག་ལེ། ད་སྨན་ཁང་ནང་ལ་འགྲོ་ནས་ཤི་ཐག་བཅད་ནས་ཡུན་རིང་པོ་རེད་ཚར་དུས་འོང་ཡར་དྲག་ནས་དེ་ནས་ཤི་མི་ཐུབ་པ་འདྲ་བོ་དེ་འདྲ་ཡང་མང་པོ་འདུག་ལེ། ད་དེ་འདྲའི་རིགས་ཅན་དེ་ཚོ་དེ་དེ་ནས་ཚེ་དང་ལས་དང་བསོད་ནམས་ཀྱི་འཕེན་པ་འདྲ་བོ་དེ་གསུམ་ཀ་མི་ཟད་འོང་དུས། ད་བསོད་ནམས་ཡག་པོ་བསགས། དེ་གི་རྐྱེན་བྱས་པ་ལ་བརྟེན་ནས་འོང་མུ་མཐུད་ནས་འཚོ་ཐུབ་པ་འདྲ་བོ། ལས་ཡག་པོ་བསགས་པ་ཡིན་ན་དེ་གི་རྐྱེན་བྱས་པ་ལ་བརྟེན་ནས་མུ་མཐུད་ནས་འཚོ་ཐུབ་པ་འདྲ་བོ། དེ་ནས་ཨོ་དེ་འདྲ་ཡོད་སྲིད་ས་རེད། ཡང་ན་ད་ཚེ་ཟད་ནས་དེ་འདྲ་རེད་དེ་ཡོད་ཁ་བྱས་ན་ཚེ་གཟུངས་འདོན། སྨན་གཟུངས་འདོན། དེའི་གི་འདི་ལ་ཚེ་ཆོག་འདོན། དེ་འདྲ་བྱས་ན་འོང་དེ་གི་རྐྱེན་གྱིས་ཡང་འཚོ་ཐུབ་པ་འདྲ་བོ་དེ་འདྲ་འོང་སྲིད་ས་རེད། རྒྱུ་མཚན་དེའི་ཕྱིར་ན་ཁྱད་པར་དུ་ཁྱེད་རང་གི་ཚེ་དང་ལས་དང་བསོད་ནམས་ཀྱི་འཕེན་པ་གསུམ་ཀ་ཟད་པའི་སྟོབས་ཀྱིས་ཟེར་དུས་དེ་གསུམ་ཀ་ཟད་ལས་ངེས་པ་རང་མི་འདུག་སྟེ། ཡིན་ན་ད་ཤི་འགྲོ་ཕལ་ཆེ་བ་དེ་ལ་ཁོ་རང་འཆི་འཕོ་འོང་དུས་ཚེ་དང་ལས་དང་བསོད་ནམས་ཀྱི་འཕེན་པ་གསུམ་ཀ་ཟད་པའི་སྟོབས་ཀྱིས་དེ་ནི་ཚེ་ཡི་དུས་བྱེད་འགྲོ་རྒྱུ་དེ་དེ་ནི་ཤས་ཆེ་བ་འདྲ་བོ་ཅིག་རེད་ཟེར་གྱི་རེད་ད། ཨེ་འདི་ཚེ་ཡི་དུས་བྱས་ནས་ད་ལྟ་སྲིད་པ་བར་དོ་ན་ཡོད་པ་ཤས་ཆེ་བ་ཡིན་གསུངས་རེད། ད་ང་ཚོ་ད་ལྟ་གཅོད་ཀྱི་དགོངས་པ་ལྟར་དུ་བྱས་ན་དང་པོ་ཤི་བའི་སྐབས་སུ་དེ་ན་ལས་དེ་ནི་འབྱུང་བ་གི་ཐིམ་རིམ་གྱི་ད་བསམ་བློ་བཏང་དགོས་རེད། འབྱུང་བ་གི་ཐིམ་རིམ་བསམ་བློ་བཏང་དུས། འབྱུང་བ་ཐིམ་དང་དབང་པོ་ཐིམ། ཕྲ་བ་ཐིམ་དང་རགས་པ་ཐིམ། ཐིམ་པའི་རྗེས་ལ་ཆོས་ཉིད་ཀྱི་རང་བཞིན་གྱིས་ནི་འོད་གསལ་འཆར་ཟེར་གསུངས་འགྲོ་དུས་ཤི་བའི་སྐབས་དེ་ན་ད་འབྱུང་བ་གི་ཐིམ་རིམ་གྱི་དང་པོ་ཡག་པོ་ཅིག་གོ་ན་དེ་ནི་དེ་གི་ཏོག་ཙམ་བསམ་བློ་བཏང་ས་འདྲ་བོ་རག་རེད་ད། ཅི་རེད་ཟེར་ན་ད་དཔེར་ན། དེ་ནས་མི་དེ་ཤི་འོང་དུས་དང་པོ། ས་ཆུ་ལ་ཐིམ་པ་ཟེར་བ་ཅིག་ཡོང་སྲོལ་ཡོད་རེད། དེ་ནས་ཆུ་མེ་ལ་ཐིམ་པ། མེ་རླུང་ལ་ཐིམ་པ། རླུང་རྣམ་ཤེས་ལ་ཐིམ་པ། དེ་ནས་རྣམ་ཤེས་འཆི་བ་འོད་གསལ་གྱི་སྟེང་དུ་ཐིམ་པ་ཟེར་ནས་ད་དེ་འདྲའི་ཐིམ་རིམ་མང་པོ་བྱུང་སྲོལ་ཡོད་རེད། ད་ས་ཆུ་ལ་ཐིམ་པ་ཟེར་འོང་དུས། དེ་དུས་ས་ཆུ་ལ་ཐིམ་ཟེར་དུས། ཕྱི་སྣོད་ཀྱི་འཇིག་རྟེན་གྱི་ནང་དུ་ཡོད་ནི་རྒྱུ་གི་ས་དེ་ཆུ་ལ་ཐིམ་འགྲོ་རེད་ཟེར་ནས་དེའི་སྐད་ཆ་མ་རེད། ས་ཆུ་མེ་རླུང་ཐིམ་རིམ་བཤད་ནི་རྒྱུ་གི་དེའི་ས་ཆུ་ལ་ཐིམ་ཞེས་པའི་ས་དེ། གང་ཟག་རང་རང་གི་རྒྱུད་ཀྱི་ལུས་པོ་གི་སྟེང་གི་དེ་ནས་སྲ་མཁྲེགས་ཀྱི་ད་ལྟ་ཆ་ཤས་ཡོད་རེད་ལས། འོ་དེ་ལ་གསུང་གི་ཡོད་རེད། དེ་ནས་ས་ཆུ་ལ་ཐིམ་ཞེས་པའི་ཆུ་དེ་ཁ་རོག་ཕྱི་རོལ་དུ་འབབ་འདུག་རྒྱུ་གི་ཆུ་འདི་རེད་མ་ཡིན་པ། གང་ཟག་རང་གི་རྒྱུད་ཀྱི་ལུས་པོ་གི་སྟེང་དུ་ཡོད་འདུག་རྒྱུ་གི་ཁྲག་དང་ཐིགས་པ་ལ་སོགས་པ་དེ་གི་ཆུ་ཡོད་རེད་ལས། འོ་དེ་ལ་གསུང་གི་ཡོད་རེད། དེ་ནས་ཆུ་མེ་ལ་ཐིམ་ཞེས་པའི་མེ་དེ་ཕྱི་གི་མེ་འབར་འདུག་རྒྱུ་དེ་གི་བཟོ་ལྟ་དེ་མ་ཡིན་པ། གང་ཟག་རང་རང་སོ་སོ་གི་རྒྱུད་ཀྱི་ལུས་པོ་གི་ནང་གི་དེ་ནས་ང་ཚོ་མེ་གི་དྲོད་ཡོད་པ། འོ་དེ་ལ་གསུང་གི་ཡོད་རེད། དེ་ནས་མེ་རླུང་ལ་ཐིམ་ཟེར་རྒྱུ་གི་རླུང་དེ་ཡང་གང་ཟག་རང་གི་རྒྱུད་ཀྱི་ལུས་པོ་གི་སྟེང་དུ་རྒྱུ་འགྲོ་བྱེད་ཀྱི་ཡོད་པའི་རླུང་། རླུང་རྣམ་ཤེས་ལ་ཐིམ་ཟེར་རྒྱུ་དེ་གང་ཟག་རང་གི་རྒྱུད་ཀྱི་ད་ནང་གི་རྣམ་ཤེས་རགས་པ། འོ་དེ་ལ་གསུངས་དང་སུ་ཡོད་རེད། ད་ང་ཚོ་ཤི་བའི་ཚེ་ན། དང་པོ་དེ་ས་ཆུ་ལ་ཐིམ་པ་དེ་གི་ཐིམ་རིམ་དེ་འོང་སྲིད་ཡོད་གསུངས་དེ་གསུངས་འདུག་ད་ས་ཆུ་ལ་ཐིམ་པའི་གི་སྐབས་ན་དེ་ནས་རྟགས་མཚན་འདྲ་བོ་དེ་ག་རེ་ཡོད་རེད་ཟེར་ན། རྐང་པ་གི་སྟེང་དུ་ད་ལུས་པོ་ཡར་བསྐྱོད་བསྐྱོད་བྱས་ནས་དེ་ནས་གཏན་ནས་འདུག་རྒྱུ་མེད་མེད། རྐང་པ་གི་ཞེན་པ་དེ་གི་ལུས་དེ་མི་ཐིམ་མེད་དེ་འདྲ་ཅིག་རེད་འོང་རེད་གསུངས་རེད་ད། རྟགས་མཚན་གཅིག་དེ་ནས་མགོ་འདི་འདྲ་བྱས་ནས་ཡར་འདུག་དུས་ད་ལྟ་ཡི་ག་བྱས་ན་ང་ཚོ་ཁོ་སྐེ་གི་འཇེམ་པ་འདྲ་བོ་དེ་གི་སྟེང་ནས་མགོ་དེ་ཡར་ཏག་ཏག་འཁྱུག་སྲིད་ཡོད་རེད། ཡིན་ན་ད་ངོ་མ་ཤི་ས་ལས་ཐོག་ནས་ས་གི་ནུས་པ་དེ་ཚོ་ཚང་མ་དེ་ཕར་མེད་ལེ་རེད། དེ་ནས་དེ་འདྲས་ཐོན་འོང་དུས་དེ་གི་རྐྱེན་བྱས་པ་ལ་བརྟེན་ནས་ད་མགོ་དེ་ཁོ་ག་ན་ཡིན་ན་ཡོད་འགྲོ་ལེ་རེད་མ་གཏོགས་པ་གི་དེ་ནས་མགོ་དེ་ཡར་སྐེ་འཇེམ་དེ་གི་མགོ་དེ་ཡར་ཏག་ཏག་ཅིག་ཤོར་མི་ཐུབ་མི་དེ་འདྲས་རེད་འགྲོ་སྲིད་ས་རེད། དེ་ནས་རྐང་པ་གི་སྟེང་ལ་ཡར་ཅིག་ལོང་ཁ་བྱས་ན་ལུས་པོ་དེ་ག་ན་ཡིན་ན་ཡོད་འགྲོ་ལེ་རེད་མ་གཏོགས་རྐང་པ་གི་སྟེང་ལ་ལུས་དེ་མི་ཐིམ་མི་ཅིག་རེད་འོང་སྲིད་ས་རེད། ད་དེ་འདྲའི་རེད་འོང་གི་གནས་སྐབས་ན་དེ་ནི་ས་ཆུ་ལ་ཐིམ་པ་ཟེར་དུས་དངོས་སུ་པ་གཅིག་གཅིག་ཐིམ་འགྲོ་རྒྱུ་འདྲ་བོ་དེ་འདྲ་ཡོད་མ་རེད་དེ། དོན་དག་དེ་ལུས་པོ་གི་སྟེང་ལ་ཡོད་འདུག་རྒྱུ་གི་སྲ་མཁྲེགས་ཀྱི་ད་བདག་ཉིད་ཅན་གྱི་ལུས་ཀྱི་ཆ་ཤས་འདྲ་བོ་གི་ནུས་པ་ཡོངས་རྫོགས་དེ་ཕར་མེད་ལེ་རེད་འོང་སྲིད་ཡོད་རེད། འོ་དེ་རེད། དེ་ནས་ལག་པ་གི་ནང་ལ་དཔེར་ན་ཟ་མ་འདྲ་ལ་ཇི་ལྟར་སྤྲད། སྣོད་འདྲ་ལ་ཇི་ལྟར་སྤྲད་བཞག་པ་ཡིན་ན་ད་དེ་གི་ཟས་སྣོད་དེ་ཚོ་ཚང་མ་དེ་ལག་པ་གི་མི་ཐིམ་མི་རེད། དེ་ནས་དཔེར་ན་ནད་པ་ཐོག་མ་འགའ་རེ་ལ་དེ་ནས་ཇི་ལྟར་ཟ་མ་འདྲ་ལག་ནང་ལ་སྤྲད་བཞག་དེ་འདྲ། ཡང་ན་སྣོད་འདྲ་ལག་ནང་ཇི་ལྟར་སྤྲད་བཞག་པ་ཡིན་ན་ད་ལག་པ་གི་འཇུ་མི་ཐུབ་ནས་མི་ནས་ཤོར་འགྲོ་དེ་འདྲ་ཡོད་རེད་ལས། འོ་དེ་གི་བཟོ་ལྟ་འདྲ་བོ་ད་དེ་ཚོ་ཧ་ལམ་ལུས་པོ་གི་སྟེང་གི་སྲ་མཁྲེགས་ཀྱི་ས་གི་ཆ་ཤས་དེ་དེ་ནས་ནུས་པ་ཡོངས་རྫོགས་ཉམས་ནས་ད་ཐིམ་འགྲོ་གི་རྟགས་འདྲ་བོ་ཡིན་གསུང་གི་ཡོད་རེད། དེ་ནས་དེའི་རྒྱུན་དུ་ལ་སེམས་ཀྱི་སྣང་བ་ལ་དེ་ནས་ལུས་དམར་ཐིག་ཐིག་དེ་འདྲ་བ། དེ་ནས་ཕར་ས་དང་ས་སྲིན་དེ་ཚོ་ལ་ཕར་ཐིམ་སོང་སྣང་བ་འདྲ་བོ་དེ་འདྲའི་འཁྲུལ་སྣང་འོང་སྲིད་ས་རེད། ད་འདི་དག་གི་སྐབས་སུ་ལ། དེ་ནས་ཁ་གི་ད་ལྟ་ཡང་དེའི་རྒྱུན་དུ་དཔེར་ན་ད་དུང་ས་ཆུ་ལ་ཐིམ་འོང་དུས་དེ་ནས་རྒྱ་ལས་ད་རྒྱ་ངན་དེ་འདྲ་ལ་ཡང་མཐོན་པོ་མཐོན་པོ་ཡར་གང་དུ་ལ་མ་གཏོགས་པ་གི་དེ་ནས་མགོ་སྔས་ཅི་ཙམ་མཐོན་པོ་གང་གང་ན་ད་དུང་མགོ་སྔས་དམའ་དེ་འདྲ་མགོ་སྔས་དམའ་དེ་འདྲ་ཟེར་ནས་དེ་ནས་མང་པོ་བཤད་འོང་ལེ་འདྲ། དེ་ནས་ཡང་ཅིག་འདི་ནས་ཏོག་ཙམ་ཕར་རྒྱ་འདི་ཕར་ཧོན་གང་ལ་ཡིན་ན་ད་དེ་གི་རྐྱེན་བྱས་པ་ལ་དེ་ནས་ག་ཤེད་ཅིག་ལྷུང་འགྲོ་སྲིད་ཡོད་གི་འཁྲུལ་སྣང་བཟོ་ལྟ་འདྲ་བོ། དེ་ནས་ང་ཡར་ལྷུང་རོགས་ཅིག་ཟེར་ཡར་ལྷུང་འདུག་དགོས་ལ་བཟོ་ལྟ་འདྲ་བོ་དེ་འདྲས་རེད་འོང་སྲིད་ས་རེད། དེ་ནས་ད་ལྟ་ལག་པ་གི་གོས་དེ་ཚོ་ཚང་མ་དེ་ཕར་བསལ་ནས་ཅིག་ཡར་བསྐྱོད་བསྐྱོད་བྱེད་འདུག་གི་བཟོ་ལྟ་འདྲ་བོ། དེ་ནས་དེ་འདྲས་འོང་སྲིད་ས་རེད། དེ་ནས་ནང་གི་སྣང་བ་ལ་ཡང་ད་དུ་བ་ལྟ་བུ་གི་འཁྲུལ་སྣང་། དེ་ནས་དེ་འདྲས་ཀྱི་སྣང་བ་ད་འདྲ་མི་འདྲ་འོང་རེད་གསུངས་འདུག་ལེ། འོ་དེ་རེད། དེ་ཡིན་དུས་ལ་དེ་ས་ཆུ་ལ་ཐིམ་པའི་རིམ་པ་ཟེར་གྱི་དེ་རེད། ད་རྡོག་རྡོག་བྱས་ན་ང་ཚོ་གི་སྟེང་ལུས་པོ་གི་སྟེང་ད་ལྟ་དཔེར་ན་ལག་པ་གི་ག་རེ་འཇུ་དགོས་ན་འཇུ་ཐུབ་སུ་ཡོད་རེད། རྐང་པ་གི་སྟེང་ལུས་པོ་ག་རེ་བྱས་ན་འཚོ་དགོས་ན་འཚོ་ཐུབ་སུ་ཡོད་རེད། སྐེ་འཇེམ་གྱི་སྟེང་དེ་ན་ལས་མགོ་དེ་ག་རེ་བྱས་ནས་ཡར་གང་ན་ཁོ་ར་ཏག་ཏག་འཁྱུག་སུ་ཡོད་རེད། ད་ས་ཆུ་ལ་ཐིམ་ནས་ལུས་པོ་གི་སྟེང་གི་སྲ་མཁྲེགས་ཀྱི་རང་བཞིན་ཅན་གྱི་ནུས་ཤུགས་འདྲ་དེ་ཡོངས་སུ་ཉམས་འོང་དུས་དེ་ནི་དེ་ཚོ་ཚང་མ་གི་ནུས་པ་དེ་ཡོངས་སུ་ཤོར། དེ་ཤོར་བའི་རྐྱེན་བྱས་པ་ལ་བརྟེན་ནས་ལུས་ཀྱི་དེ་ནས་རྩ་དང་རླུང་དང་དེ་ཚོ་ཚང་མ་ལ་གནོད་སྐྱོན་མང་པོ་ཕོག་ཕོག་པའི་རྐྱེན་བྱས་པ་ལ་བརྟེན་ནས་སོ་སོ་གི་སེམས་ཀྱི་ནང་དུ་ལ་དེ་ནས་དུ་བ་ལྟ་བུ་གི་ཉམས་སྣང་། ཉམས་སྣང་ཟེར་གི་རེད། ད་འཁྲུལ་བའི་སྣང་བ་དེ་ནི་འདྲ་མི་འདྲ་འོང་རྒྱུ་ཡོད་གསུངས། འོ་དེ་གསུངས་འདུག་ད་དེ་ང་ཚོ་གཅིག་རེད། ད་དེ་དཔེར་ན་རིམ་པ་བཞིན་དུ་ད་ཤི་འགྲོ་བའི་གི་མི་དེ་ལ་བསམ་བློ་གཏོང་དགོས་པ་བྱས་ན་དེ་ནས་ག་ལེ་ག་ལེ་བྱས་ནས་ཁོ་རང་ཤི་འོང་དུས་ད་དང་པོ་ལུས་པོ་དེ་ཚོ་ཚང་མ་འགུལ་རྒྱུ་མེད་མི་རེད། དེ་ནས་ལག་པ་དེ་ཡག་པོ་འགུལ་རྒྱུ་མེད་མི་རེད། དེ་ནས་སྐེ་གི་སྟེང་ལ་མགོ་དེ་ཡག་པོ་མི་གཅོག་མཁན་རེད། དེ་ནས་རྐང་པ་གི་སྟེང་དུ་ན་ལུས་པོ་དེ་ཚོ་ཚང་མ་དེ་ཡང་བཟོ་བཟོ་བྱས་ནས་འདུག་མི་ཐུབ་མི་རེད། དེ་འདྲ་རེད་འོང་རེད། ད་དེ་ཧ་ལམ་ང་ཚོ་ཐིམ་རིམ་བཞི་གི་ནང་ནས་ས་ཆུ་ལ་ཐིམ་པའི་གི་རིམ་པ་འདྲ་བོ་དེ་འདྲ་ཡིན་གསུངས། དེ་ནས་ས་ཆུ་ལ་ཐིམ་ནས་ཏོག་ཙམ་འཁྲུལ་སྣང་འདྲ་ཤར་འོང་དུས་ད་དུ་བ་ལྟ་བུ་ཉམས་འོང་རྒྱུ་ཡོད་གསུངས་འདུག་ལེ། འོ་དེ་རེད། དེ་ནས་དེའི་གི་འོ་དེ་ལ་ད་ཆུ་མེ་ལ་ཐིམ་པ་ཟེར་མི་དེ་འོང་སྲིད་ཡོད་རེད། ད་ཆུ་མེ་ལ་ཐིམ་པའི་སྐབས་སུ་ན་ དེ་ནས་ཁ་སྣ་དེ་ཚོ་ཧ་ཅང་གི་སྐམ་དེ་འདྲས་འོང་སྲིད་ཡོད་རེད། ད་དཔེར་ན་ནད་པ་ཐོག་མ་འགའ་རེ་ལ་ང་ཚོ་དེ་ནས་ཁ་སྐམ་འགྲོ་ཟེར་ནས་དེ་ནས་ཆུ་དེ་ཚོ་ཚང་མ་དགོས་འདུག་གི་འདྲ། ད་ཆུ་མང་པོ་འཐུང་དུ་དགོས་མི་འདྲ། དེ་ནས་སྣ་དེ་ཚོ་ཚང་མ་སྐམ་བསྡད་ལེ་འདྲ། དེ་ནས་ཁ་སྣ་དེ་ཚོ་ཚང་མ་སྒོག་བསྡད་ལེ་འདྲ། དེ་ནས་དེ་འདྲས་རེད་ཀྱི་ཡོད་རེད་ལེ། འོ་ད་དེ་འདྲས་རེད་འོང་རྒྱུ་དེ་གཙོ་བོ་དེ་ནས་ཆུ་མེ་ལ་ཐིམ་པའི་རྟགས་ཡིན་གསུང་གི་ཡོད་རེད། དེ་ནས་རྣ་མཆོག་གི་ནང་ལས་ཅི་ལྟར་འབོད་སྐད་མང་པོ་བྱས་བསྡད་ཡོད་ན་སྒྲ་དེ་དེ་ནས་སྐྲག་མ་མི་གོ་ལེ་རེད་འདུག་ཟེར་ས་རེད། དེ་ནས་གཉིས་པ་གི་ནང་ནས་ཅི་ལྟར་སྐད་ཆ་བཤད་དྲན་ནས་ཡང་སྐད་ཆ་བཤད་འོང་ན་ཡང་ད་དྲན་པ་གི་ཕུག་དེ་ན་ལས་དེ་ནས་པམ་འདྲ་དེ་སྐྲག་མ་མེད་ཚར་དུས་དེ་གི་རྐྱེན་བྱས་པ་ལ་བརྟེན་ནས་དེ་ནས་སྒྲ་དེ་ཚོ་ཡག་པོ་གོ་རྒྱུ་མེད་པའི་སྐད་ཆ་དེ་ཚོ་ཡག་པོ་བཤད་མི་ཐུབ་པ་དེ་འདྲས་འོང་གསུངས་འདུག་དེ་ནས་ལྕེ་དེ་ཡང་ནང་ལ་འཕོངས་འཁོར་ནས་དེ་ནས་ལྕེ་རྩེ་དེ་མཐོང་རྒྱུ་མེད་མེད། འོ་དེ་འདྲས་ཡང་རེད་འགྲོ་རེད་གསུངས། དེ་ནས་ཧ་ཅང་གི་དཀའ་ཚེགས་ཆེན་པོ་བྱས། དེ་བཞིན་དུ་ལ་དེ་ནས་དེ་འདྲས་བྱས་ནས་ད་དཀའ་ངལ་ཆེན་པོ་བྱུང་རྒྱུ་ཡོད་གསུངས། ད་དེ་གི་དཀའ་ངལ་དེ་ང་ཚོ་དཔེ་ཆ་གི་ནང་ན་ཁ་རུ་དེ་འདྲ་ཡོང་རྒྱུ་ཡོད་རེད་ཟེར་བ་ཙམ་མ་ཡིན་པ། དངོས་སུ་ནད་པ་ཚབས་ཆེན་མོ་དང་ནད་པ་ཐོག་མ་དེ་ཚོ་གི་དེ་ནས་གློ་ཡར་སོང་ནས་ཕར་ཤི་བའི་རིམ་པ་དེ་ཚོ་ལ་དེ་ནས་ཤི་ནས་ཁ་རུ་བལྟ་འདུག་དུས་དེ་ནས་ཤུགས་ཤུགས་དེ་འདྲ་རེད་སྲིད་ས་རེད་བསམ་ས་འདྲ་བོ་ང་ཚོས་དཔག་ཐུབ་འདུག་དེར་ད། དེ་ནས་དེའི་ཚེ་ན་ད་ཤེས་པ་དེ་འཚུབ་པོ་རེད། ད་བློ་དེ་ཕར་འཚབ་འཚུབ་ཅན་དེ་འདྲ་བོ་རེད། དེ་ནས་མི་སུ་གི་ཁ་གྲག་རྒྱུ་འདྲ་བོ་དེ་འདྲ་ཏོག་ཙམ་ཏོག་ཙམ་གོ་འོང་ན་སྤྲོ་ལངས་འདུག་གི་རེད། ཚིག་པ་ཟ་འདུག་གི་རེད། དེ་ནས་དེ་འདྲ་རེད། དེ་ནས་སེམས་ཀྱི་སྣང་བ་ལ་ཡང་ད་འཁྲུལ་སྣང་འདྲ་མི་འདྲ་ཤར་ནས་དཔེར་ན་སྨིག་རྒྱུ་གི་སྣང་བ་འདྲ་བོ་དེ་ཚོ་གི་ཉམས་ཤར། དེ་ནས་རབ་རིབ་གཡོ་བསྡད་པ་ལྟ་བུ་དེ་འདྲའི་གི་འཁྲུལ་སྣང་དེ་འདྲ་ཤར་རྒྱུ་ཡོད་གསུངས། འོ་དེ་འདྲ་གསུངས་འདུག་ད་དེ་ནས་དེ་བཞིན་དུ་ལ་མིག་དེ་གྱེན་ལ་ལྡོག་འགྲོ་ཟིན་འདུག་དེའི་ཚེ་ན་མིག་གྱེན་ལ་ལྡོག་ད་མིག་དེ་ཏག་ཏག་ཞིག་འདུག་རུང་མི་བྱེད་ན་ཡང་དེ་ནས་ཡིན་ན་ཡང་རི་ཤོར་འདྲ་འགྲོ་མི་བྱེད་རེད་ཡོད་རེད་ལེ། ད་དེ་ཅི་རེད་ཟེར་ན་རྩ་སྦ་སེང་ཏ་ཟེར་གྱི་དེ་ན་ལ་ཡོད་སྲིད་ཡོད་ས་རེད། རྩ་སྦ་སེང་ཏ་ཟེར་ད་ཁོ་རང་མིག་དེ་ཏག་ཏག་ང་ཚོས་ག་ན་ཁུག་དགོས་ན་ཁོ་ལོ་ཟེར་ཁོ་རྩ་སྦ་སེང་ཏ་ཟེར་གྱི་ཡོད་སྲིད་ཡོད་ས་རེད། ད་ཆུ་དེ་མེ་ལ་ཐིམ་ནས་ལུས་པོ་གི་སྟེང་གི་ཆུ་གི་འབྱུང་བ་ཆུ་གི་ནུས་པ་ཡོངས་རྫོགས་དེ་མི་ཐོན་མི་བྱེད། འབྱུང་བ་ཆུ་གི་ནུས་པ་ཡོངས་རྫོགས་དེ་གཅིག་ཉམས། དེ་ནས་ཆུ་མེ་ལ་ཐིམ་འོང་དུས་རྩ་སྦ་སེང་ཏ་གི་ནུས་པ་དེ་ཉམས་ཤོར་སོང་ས་རེད། རྩ་སྦ་སེང་ཏ་ཟེར་གྱི་ནུས་པ་དེ་ཉམས་འོང་དུས་དེ་ནས་ང་ཚོ་ནད་པ་ཐོག་མ་དེ་ཚོ་གཉིད་ཡག་གི་མགོ་ལ་ཡང་རྫུ་ཅིག་བྱས་ནས་དེ་ནས་ཅིག་རེད་འདུག་ད་ལས། འོ་ད་དེ་གི་རིམ་པ་དེ་ཆུ་མེ་ལ་ཐིམ། ཆུ་མེ་ལ་ཐིམ་པའི་རྐྱེན་བྱས་པ་ལ་བརྟེན་ནས་ད་ལྟ་མིག་དེ་གི་ག་ན་ཡིན་ན་ལྟ་ཐུབ་ཟེར། མིག་དེ་ཏག་ཏག་བྱས་ནས་ཚུར་འོང་ཐུབ་ཟེར། རྩ་གི་བྱེད་ལས་དང་ནུས་པ་དེ་ཚོ་ཡོངས་རྫོགས་ཅིག་ཉམས་འོང་དུས་དེ་གི་རྐྱེན་བྱས་པ་ལ་བརྟེན་ནས་དེ་ནས་མིག་དེ་ཡར་གྱི་མགོ་ལ་ལྡོག་འགྲོ་བ། ད་མི་དེ་ཚོ་ཤི་ཚར་དེ་ན་མིག་དེ་ཏག་ཏག་ཚུར་མི་ལྟ་ནས་ཡར་དེ་ནས་གཉའ་ཡིན་ན་རྫོགས་པ་ཡིན་ད་ལས། འོ་དེ་གི་བཟོ་ལྟ་འདྲ་བོ་རེད་འགྲོ་ཟེར་ས་རེད། དེ་ནས་དེ་ཐེངས་རེ་གཉིས་པ་དེ་རེད། ད་དང་པོ་ས་ཆུ་ལ་ཐིམ་འོང་རེད། དེ་ནས་ཆུ་མེ་ལ་ཐིམ་འོང་། ཆུ་མེ་ལ་ཐིམ་པའི་གནས་སྐབས་དང་ལུས་པོ་གི་སྟེང་གི་ད་འབྱུང་བ་ཆུ་གི་ད་བརླན་གཤེར་གྱི་ནུས་པ་ཡོངས་རྫོགས་པོ་དེ་མེད་མི་རེད། འོ་དེ་འདྲ་རེད་མི་ཟེར་ས་རེད། དེ་ནས་མེ་རླུང་ལ་ཐིམ་པ་ཟེར་མི་དེ་རེད་འོང་། ད་མེ་རླུང་ལ་ཐིམ་པ་ཟེར་མི་དེ་རེད་འོང་དུས། དེ་ནས་ད་ལྟ་མེ་རླུང་ལ་ཐིམ་པ་དེ་རེད་འོང་དུས། ལུས་པོ་གི་སྟེང་གི་དྲོད་ཀྱི་འབྱུང་བ་དྲོད་ཀྱི་འབྱུང་བ་མེ་གི་ད་ནུས་པ་ཡོངས་རྫོགས་དེ་ཕར་ཉམས་འོང་ཟེར་རེད། དེ་ནས་དེ་ཕྱི་རོལ་དུ་ཐོན་འགྲོ་ཟེར་ས་རེད། དེ་ནས་དཔེར་ན་ལུས་པོ་གི་སྟེང་ལ་དུས་རྒྱུན་དུ་ཤིག་སོགས་མ་འདྲ་དེ་དག་ཡོད་མེད་ཁ་བྱས་ནའང་ད་ལུས་པོ་གི་སྟེང་གི་མེ་དྲོད་འདྲ་དེ་ཚོ་གྲང་མོ་མེད་མི་རེད་ཚར་དུས་དེ་ཤིག་དེ་ཚོ་ཚང་མ་ཡང་ཕྱི་ལ་འགྲོ། སོག་མ་དེ་ཚོ་ཚང་མ་ཡང་དེ་གི་སྟེང་ལ་འོང་རྒྱུ་མེད་མི་རེད། དེ་ནས་ཤིག་དེ་ཚོ་ཡང་ལུས་པོ་གི་སྟེང་ལ་ཡག་མོ་མི་འདུག་དེ་འདྲ་རེད་འགྲོ་གསུངས་འདུག་དེ་ནས་ཟ་མ་ཅིག་ཟ་དགོས་ག་བྱས་ན་ཟ་མ་དེ་ཚོ་ཁོག་པ་གི་ནང་ལ་ཡག་པོ་འགྱུར་རུང་མི་བྱེད། དེ་ནས་སྣ་ནང་ནས་དྲི་ཡག་པོ་ཚོར་རྒྱུ་མེད་མི་རེད། དེ་ནས་ཁ་དང་སྣ་དེ་ཚོ་གི་ནང་རླུང་སིལ་སིལ་དེ་ཕར་ཕྱི་ལ་ཕར་འགྲོ་དེ་ལ་མ་གཏོགས་པ་གི་དེ་ནས་ནང་ལ་གྲང་མོ་ཡར་འགྲོ་མི་ཐུབ་མི་དེ་འདྲ་རེད། དེ་ནས་དེ་གི་འདི་ལ་ཡན་ལག་གི་ད་ལྟ་མེ་གི་འབྱུང་བ་མེ་གི་ནུས་པ་དེ་ལུས་པོ་གི་ནང་ལ་ནུས་པ་ཉམས་འོང་དུས་དེ་ནས་ཡན་ལག་རྐྱང་རྐྱང་མང་པོ་བྱེད་འདུག་གི་མི་བཟོ་ལྟ་འདྲ་བོ་དེ་འདྲ་རེད། དེ་ནས་སྣང་བ་འདི་ལས་འདི་ལས་ཞེན་བལྟ་འོང་དུས་སྐོར་རེ་གསལ་ལ་སྐོར་རེ་མི་གསལ་བ་འདྲ་བོ། སྐོར་རེ་མཐོང་ལ་སྐོར་རེ་མི་མཐོང་བ་འདྲ་བོ། དེ་ནས་མི་གཞན་ལ་འདི་ལས་ཞེན་ཅིག་ལྟ་ཁ་བྱས་ན་ད་ཚང་མ་ངོ་མི་ཤེས་མཁན་གྱི་བཟོ་ལྟ་འདྲ་བོ། དེ་ནས་སྲིན་བུ་མེ་ཁྱེར་གྱི་ཉམས་ཟེར་དུས་ད་ད་ན་ལས་འདི་སྣང་བ་དམར་ཙིག་ཙིག་དེ་འདྲ་ལས་འཁྲུལ་སྣང་དེ་འདྲ་མང་པོ་འོང་རྒྱུ་ཡོད་གསུངས་འདུག་ད་ཤེས་པའི་གནས་སྐབས་ན་ད་དེ་མེ་རླུང་ལ་ཐིམ་པ་ཟེར་བ་དེ་རེད། མེ་རླུང་ལ་ཐིམ་པ་ཟེར་དུས་གཙོ་བོ་དེ་ང་ཚོ་ཤེས་པའི་གནས་སྐབས་ཀྱི་ལུས་པོ་གི་སྟེང་གི་འབྱུང་བ་མེ་གི་དྲོད་ཀྱི་ནུས་པ་འདྲ་བོ་དེ་ད་ལུས་པོ་གི་སྟེང་གི་ནུས་པ་ཡོངས་རྫོགས་དེ་ཉམས་ནས་ད་རླུང་གི་ནུས་པ་ཚད་ཀྱི་མ་གཏོགས་དེ་ནི་ནུས་པ་གཞན་དག་དེ་ཚོ་མི་འདུག་མཁན་རེད་ནས་འོ་དེ་འདྲའི་རེད་འགྲོ་ཟེར་ས་རེད། ད་དེ་ལས་དེ་ནི་འབྱུང་བ་མེ་ལ་ཐིམ་པ་མ་རེད་གོ། མེ་ཆུ་ལ་མེ་རླུང་ལ་ཐིམ་པ་གསུང་གི་ཡོད་རེད། ད་དེ་རིམ་གྱིས་རིམ་གྱིས་ང་ཚོ་ཤེས་པའི་གི་སྲོག་ཆགས་ཅིག་ལ་བསམ་བློ་བཏང་ན་དེ་གི་དེ་རིང་དེ་ཚོ་ཚང་མ་དེ་བཙལ་དགོས་ཟེར་ས་རེད། ད་དཔེར་ན་རླངས་འཁོར་གདོང་ཐུག་སྒོ་ནས་ཤི་འགྲོ་རྒྱུ་འདྲ་ལས་མཚོན་སྣུམ་རིགས་བྱས་ནས་ཤི་འགྲོ་རྒྱུ་འདྲ་ལས་དེ་ནི་དུག་ཕོག་ནས་ཤི་འགྲོ་རྒྱུ་འདྲ་གློ་བུར་དུ་ད་དེ་འདྲ་ཤི་སོང་ལ་ཡིན་ན་དེ་དེ་རིང་དེ་ཚོ་ཚང་མ་དེ་རིམ་གྱིས་དུ་ཡུན་རིང་པོ་ལ་ཡོང་ངེས་པ་ཡོད་སྲིད་མི་འདུག་ལས། ད་ཁ་རོ་དེ་རིང་ནད་པ་ཅིག་རིམ་གྱིས་རིམ་གྱིས་ཁོ་རང་རང་གི་ཉལ་ས་ནང་དེ་ན་ལས་མེད་དེ་ནས། ད་ང་ཚོས་ཟེར་སྟངས་བཤད་ན་ཕར་བདེ་མོ་བྱས་ནས་ཤི་དེ་ཟེར་གྱི་འདྲ་ཡོད་རེད་ལ། འོ་དེ་ཤི་ནས་དེ་འདྲ་ཅིག་རིམ་བཞིན་དུ་མི་གཅིག་ཤི་བའི་དེ་ནས་རིམ་པ་ནས་དེ་བསམ་བློ་གཏོང་དགོས་བཤད་ན་དེ་གི་ཐེ་རེ་དེ་ཚོ་ཚང་མ་དེ་དེ་འདྲ་འོང་སྲིད་ཡོད་ས་རེད། དེ་ནས་ལྷག་པར་དུ་ལོ་རྒན་པོ་དེ་ཚོ་ཡིན་ཁ་བཤད་ན་ནི་ཡང་ཅུང་ཙེ་དེ་ནས་ཀ་ཁ་འདྲ་དེ་ཆུང་སྲིད་ཡོད་ས་རེད་བསམ་ས་འདྲ་བོ་ཅིག་གསུངས་འདུག་ད་ལོ་ན་མཐོན་པོ་རེད་ཚར་དུས། དེ་ནས་ང་ཚོ་ལོ་དར་མ་གི་སྐབས་འདྲ་བོ་དང་བྱིས་པ་ལོ་ཆུང་གི་སྐབས་འདྲ་དེ་ཚོ་གི་སྐབས་སུ་ད་དེ་ཐེ་རེམ་དེ་འགག་འོང་དུས་ལུས་པོ་གི་སྟེང་གི་དེ་ནས་ཆུ་ཡིན་ན་འདྲ། ས་ཡིན་ན་འདྲ། མེ་ཡིན་ན་འདྲ། རླུང་ཡིན་ན་འདྲ། དེ་ཚོ་ཚང་མ་དེ་ཡང་བསགས་པ་ནུས་ཤུགས་ཆེན་པོ་གི་སྐབས་འདྲ་ཡིན་དུས། ད་དེ་ཚོ་གི་ནུས་ཤུགས་དེ་ཡོངས་སུ་ཉམས་འོང་དུས་དེ་གི་རྐྱེན་བྱས་པ་ལ་བརྟེན་ནས་ཀ་ཁ་འདྲ་དེ་ཡང་ཅུང་ཟད་ཆེ་སུ་ཡོད་ས་རེད། འོ་དེ་ནི་གསུངས་འདུག་དེ་ནས་དེ་གི་སྟེང་དེ་ན་རླུང་རྣམ་ཤེས་ལ་ཐིམ་པ་གསུངས་འདུག་ད་རླུང་རྣམ་པར་ཤེས་པ་ལ་ཐིམ་ཟེར་འོང་དུས་ག་རེ་རེད་ཟེར་ན། རླུང་རྣམ་ཤེས་ལ་ཐིམ་པའི་སྐབས་སུ་ད་གཉིད་པ་གི་ནང་ནས་སྐད་སྒྲ་མང་པོ་གྲགས་ནས། དཔེར་ན་གྲེ་བ་གི་ནང་ནས་ངར་སྒྲ་དེ་འདྲ་མང་པོ་གྲགས་འོང་གསུངས། ད་དེ་ཤི་འདི་ནད་པ་འགའ་རེ་ནད་པ་ཐུན་མོང་ཐུན་མོང་དེ་འདྲ་རེད་ཚ་འགའ་རེ་དེ་འདྲ་རེད་འགྲོ་གི་འདུག་ལས། ཅི་རེད་ཟེར་ན། གཉིད་པ་གི་ནང་ནས་དེ་ནས་ཨོ་ཡ་ངུ་རྒྱུ་འདྲ་དང་མི་འཇོན་རྒྱུ་འདྲ་དང་དེ་འདྲ་བྱས་ཡོང་དུས། དེ་ནས་གཉིད་པ་གི་ནང་ནས་ཕར་སྐད་སྒྲ་ཅུང་ཅུང་གྲགས་འདུག་རེད་མ་གཏོགས་པ་སྐད་ཀྱང་ཅིག་བཤད་རྒྱུ་མེད་མི་བཟོ་ལྟ་འདྲ་བོ་དེ་འདྲ་ཡོད་ད་ལས། འོ་དེ་བྱས་ནས་གྲེ་བ་གི་ནང་ནས་ངར་སྒྲ་མང་པོ་གྲགས་འདུག་དགོས་མི་དེ་འདྲ་རེད་ཡོང་རེད་གསུངས་འདུག་དེ་ནས་ཁ་དང་སྣ་དེ་ཚོ་གི་ནང་དུ་རླུང་དེ་མི་ཕྱི་ལ་ཤུགས་ཆེན་པོ་འོང་འདུག་རེད་མ་གཏོགས་པ་གི་རླུང་གི་ནི་རླུང་དེ་ཡང་ནང་ལ་ཡང་རྔུབ་རྒྱུ་དེ་ཡང་ཤུགས་ཆེན་པོ་དེ་འདྲ་མེད་མི་ཅིག་རེད་འགྲོ་རེད་གསུངས་འདུག་དེ་ནས་གཟུགས་སྒྲ་དྲི་རོ་རེག་བྱ་ལྔ་གི་ནང་ནས་ད་རོ་གི་མྱོང་བ་འདྲ་བོ་དེ་ད་ལྕེ་ནང་ལ་ཁོ་ཁ་ནང་ལ་ལྕེ་བཞག་དེ་ལ་ཡིན་ན། དེ་ནས་རོ་གི་ནུས་པ་འདྲ་བོ་དེ་རྩ་ནས་ཉམས་སུ་མྱོང་རྒྱུ་མེད་མི་དེ་འདྲའི་ཅིག་རེད་འགྲོ་ཟེར་ས་རེད། དེ་ནས་འཁྲུལ་སྣང་ལ་སྒྲོན་མེ་ལྟ་བུ་ད་དམར་ཡག་ཡག་གི་སྣང་བ་ཅིག་མ་གཏོགས། ད་ལྟ་ང་ཚོ་དངོས་སུ་ད་འདིའི་འཇིག་རྟེན་འདི་གི་སྣང་བ་འདྲ་དེ་ཕར་མེད་མི་རེད། དེ་ནས་འཁྲུལ་པའི་སྣང་བ་ཁ་ནས་དམར་ཡག་ཡག་གི་སྣང་བ་འདྲ་འོང་ལེ་རེད་མ་གཏོགས། དེ་ནས་སྣང་བ་གཞན་མེད་མི་འོ་དེ་འདྲ་རེད་འགྲོ་རེད་གསུངས། དེ་ནས་དེའི་ཚེ་ན་ད་ང་ཚོ་གི་དངོས་ཡོད་ཀྱི་འཇིག་རྟེན་ཟེར་དགོས་རེད། ད་དངོས་ཡོད་ཀྱི་འཇིག་རྟེན་ཟེར་དགོས་ཟེར་དུས་ག་རེ་ཟེར་དགོས་ཟེར་ན། ང་ཚོ་འཇིག་རྟེན་མི་ཡུལ་གྱི་ད་ལྟའི་འཇིག་རྟེན་མི་ཡུལ་གྱི་སྣང་བ་ཡོངས་རྫོགས་དེ་ཕར་མེད་ལེ་རེད། དེ་ནས་དེའི་གི་འཁྲུལ་སྣང་གི་ཀློང་དེ་ན་ལ་སྣང་བ་སྣ་ཚོགས་པ་དེ་འདྲའི་རྨི་ལམ་གྱི་སྣང་བ་ཤར་སྟངས་ནང་བཞིན་རེད་ནས་འཁྲུལ་སྣང་གི་རྨི་ལམ་གྱི་སྣང་བ་སྣ་ཚོགས་ཤར། དེ་ནས་དེ་འདྲ་རེད་འགྲོ་རེད་གསུངས་རེད། དེ་ནས་ཧ་ཅང་གི་སྡིག་པ་ཚབས་ཆེན་པོ་དེ་འདྲ་བསགས་འདུག་མཁན་ཡིན་ཁ་བྱས་ན། དེ་ནས་གཤིན་རྗེ་གི་བང་ཆེན་དེ་ཚོ་གི་དེ་ནས་ད་ལྟ་འཇིགས་སྐྲག་གི་སྣང་བ་མང་པོ་ཡང་ཤར་རྒྱུ་ཡོད་པ། གཤིན་རྗེ་གི་ལས་མཁན་དེ་ཚོ་གི་སྣང་བ་འདྲ་ད་འཁྲུལ་སྣང་དེ་འདྲ་མང་པོ་འོང་སྲིད་ཡོད་ས་རེད། དེ་ནས་རྣལ་འབྱོར་པ་འདྲ་སྒོམ་ཉམས་ལེན་དེ་འདྲ་ཡག་པོ་བྱེད་ཐུབ་མཁན་ཡིན་ཁ་བྱས་ན་ནི་དཔའ་བོ་དང་དཔའ་མོ་ལ་སོགས་པ་དེ་འདྲ་གི་དེ་ནས་སྲུང་མ་བྱེད་མི་གི་རྣམ་པ་འདྲ་བ་དེ་འདྲ་གི་ཡང་སྣང་བ་ཡག་པོ་འོང་སྲིད་ཡོད་ས་རེད། དེ་ནས་དད་པ་དང་དམ་ཚིག་ཅན་འདྲ་བ་དེ་འདྲ་ཡིན་ཁ་བྱས་ན་ནི་ལྷ་དང་བླ་མ་གི་སྣང་བ་འདྲ་བ་དེ་འདྲ་ཡང་འོང་སྲིད་ཡོད་ས་རེད། དེ་ནས་ཉམས་དགའ་བོ་གི་སྣང་བ་དེ་འདྲ་ཡང་འོང་རྒྱུ་ཡོད་གསུངས། འོ་དེ་གསུངས་འདུག་དེ་དེ་ཡིན་དུས་རྒྱལ་སྲས་ཞི་བ་ལྷ་ཆེན་པོས་བདེ་ནས་བདེ་བར་འགྲོ་བ་ལ་སེམས་ཤེས་སུ་ཞིག་སྒྱིད་ལུག་འགྱུར་ཞེས་གསུངས་པ་ལྟར་དུ། དེ་ནས་ཆོས་ཡག་པོ་ཅིག་སྒྲུབ། སྡོམ་པ་དང་དམ་ཚིག་ཡག་པོ་བྱས་ནས་སྲུང་། དེ་ནས་དེ་གི་སྟེང་དུ་སོ་སོ་གི་ནུས་པ་གང་ཡོད་ཀྱི་སྟེང་ནས་དགེ་ཚོགས་བསགས། དེ་ནས་སྒོམ་ཉམས་ལེན་དེ་ཚོ་སོ་སོ་སེམས་ལ་ཁོ་རང་བྲོ་བ་ཐོན་ཁ་ཁ་ནུས་པ་ཐོན་ཁ་ཁ་ཅིག་བྱས་ནས་སྒོམ་སྒྲུབ་ཉམས་ལེན་ཡག་པོ་བྱས་ན། ད་འཆི་བའི་མནར་གཅོད་ཀྱི་སྡུག་བསྔལ་འདི་ལྟ་བུ་ཅིག་སོ་སོ་གི་ལུས་སེམས་ཀྱི་ཐོག་ལ་བབས་འོང་དུས། དེ་ནས་གཞི་ནས་ད་ང་ཚོ་ཕན་ཐོགས་ཡོད་པ་འདྲ་བོ་དེ་འདྲ་ཡིན་སྲིད་ས་རེད། ད་ཕན་ཐོགས་ཡོད་པ། ད་ཚེ་འདི་ལ་རྒྱུ་ལོངས་སྤྱོད་སྒྲུབ་རྒྱུ་འདྲ་དང་ཚོང་བྱེད་རྒྱུ་སོ་ནམ་བྱེད་རྒྱུ། དེ་ནས་དེ་གི་དོན་དག་ལ་དཀའ་ལས་མང་པོ་མྱོང་རྒྱུ་འདྲ་དེ་འདྲ་བྱས་ན་ཚེ་འདི་གི་འཚོ་ཐབས་རེད། ད་དེ་ཡང་མི་དགོས་ཟེར་རྒྱུ་ཡོད་མ་རེད་ལས། ཁོ་ཚེ་འདི་གི་འཚོ་ཐབས་རེད། དེ་ནས་ཡིན་ན་ད་ཡོངས་རྫོགས་དེ་ཚེ་འདི་འཚོ་ཐབས་བདེ་ཐང་འདུག་ཐབས་གཅིག་པུ་གི་དོན་དག་ལ་མ་གཏོགས་སྐྱེ་བ་རྗེས་མ་ལ་འགྲོ་ཆས་འདྲ་བོ་གི་གྲ་སྒྲིག་རྩ་ནས་མ་གནང་བ་ཡིན་ན། དེ་ནས་ང་ཚོ་སྐྱེ་བ་རྗེས་མ་ལ་ལོ་ངོ་ཁ་ཤས་ཀྱི་རྗེས་ནས་འགྲོ་ཁ་ཁ་རེད་བསྡད་ཡོད་དུས། དེའི་ཚེ་ན་དེ་ནས་མནར་གཅོད་ཀྱི་སྡུག་བསྔལ་དཀའ་ངལ་ཆེན་པོ་ཅིག་འཕྲད་ཡོང་དུས། དེ་ནས་ཐབས་མེད་ང་འདྲ་གཅིག་པོ་གཅིག་ཀྱང་མེད་སོང་བ་ཡིན་ན། དེའི་རྒྱུ་མཚན་གྱི་དབང་གིས་ཡང་མི་འགྲིག་པ། དེ་ཡིན་དུས་དུས་རྒྱུན་དུ་ད་བསམ་བློ་བཏང་རྒྱུ་དེ་ཚོ་ཡང་ཅུང་ཟད་གལ་ཆེ་བ་དེ་འདྲ་ཅིག་རེད་འདུག་ལས། དེ་ནས་དཔེ་ཆ་བལྟས་པ་ཡིན་མཛད་ན་ཡང་བསམ་བློ་ཞིབ་ཚགས་བྱས་ནས་ཡག་པོ་གཏོང་མ་ཐུབ་པ་ཡིན་ན་མཐའ་གཅིག་ཏུ་ལ་དེ་ནས་ཕན་ཐོགས་ལ་ངེས་པ་ཡོད་མ་རེད་གསུངས་འདུག་ད་ཅི་རེད་ཟེར་ན། དེ་ནས་མཁས་པ་ཆེན་པོ་དེ་ཚོ་ཡི་ཁ་བྱས་ན་ཡང་། སེམས་ཀྱི་སྟེང་གི་གདམས་ངག་ངོ་མ་དེ་ཉམས་ལེན་ཡག་པོ་གནང་མེད་ན། དེ་ནས་འཆད་རྩོད་རྒྱ་ཆེན་པོ་ག་འདྲ་བྱས་བསྡད་ཡོད་ན་ཡང་ངོ་མ་ཤི་ཁ་ལ་ཐུག་འོང་དུས་དེ་འདྲ་ཕན་མི་ཐོགས་མི་དེ་འདྲ་ཡོང་ཡོད་རེད་གསུངས། ད་རང་གིས་རང་ལ་དྲང་མོ་ཅིག་བཟོ་རྒྱུ་འདྲ་བྱེད་མི་ཐུབ་ནས་ཤི་བ་ཐ་མ་པ་ཅིག་ཤི་བ་དང་ཁྱད་མེད་པའི་བཟོ་ལྟ་འདྲ་བོ་དེ་འདྲ་བྱས་ནས་ཤི་འགྲོ་མི་ཡོད་རེད་གསུངས། ད་དེ་ཚེ་སྒོམ་ཉམས་ལེན་འདྲ་བྱས་སོ་སོ་གི་སེམས་ཀྱི་སྟེང་ལ་འགྱུར་ལྡོག་འདྲ་ཡག་པོ་གཏོང་ཐུབ། དེ་འདྲ་རེད་བསྡད་ཡོད་ན་ནི་དེ་ནི་ཤི་བའི་གནས་སྐབས་དེ་ན་ལ་ཡང་ཕན་ཐོགས་ཡག་པོ་ཡོད་སྲིད་ས་རེད། འོ་དེ་བྱེད་དུས་དེ་ས་ཆུ་ལ་ཐིམ་པ། ཆུ་མེ་ལ་ཐིམ་པ། མེ་རླུང་ལ་ཐིམ་པ། རླུང་རྣམ་ཤེས་ལ་ཐིམ་པ་ཟེར་ཡོང་དུས། ད་དེ་ཐིམ་རིམ་བཞི་པོ་དེ་གི་ང་ཚོ་ཤི་གི་རྟགས་མཚན་འདྲ་བོ་དེ་དེ་འདྲ་བོ་ཅིག་ཡོང་སྲིད་ཡོད་རེད། ད་ག་ལེ་ཁྱེད་རྣམ་པ་མ་འོངས་པ་ལ་དཔེར་ན་ནད་པ་ཐུང་ངུ་དེ་འདྲ་འདྲ་ལ་དེ་ནས་ལྟ་དགོས་པ་འདྲ་དེ་འདྲ་བྱུང་ན། ད་དེ་གི་སྐབས་དེ་ན་ལ་འདི་གི་འགྱུར་ལྡོག་དེ་ཚོ་རེ་རེ་གི་ཅིག་བལྟས་ན། དེ་ནས་ས་ཆུ་ལ་ཐིམ་པ་དེ་གི་རྟགས་ཚང་མ་དེ། ཆུ་མེ་ལ་ཐིམ་པ། མེ་རླུང་ལ་ཐིམ་པ། རླུང་རྣམ་ཤེས་ལ་ཐིམ་པ། དེ་ཚོ་གི་རྟགས་མཚན་འདྲ་བོ་དེ་ཡོངས་རྫོགས་དེ་ད་ལུས་པོ་གི་སྟེང་ལ་རིམ་གྱིས་ད་ཤི་འགྲོ་ནས་ག་ལེ་ག་ལེ་བྱས་ནས་ཤི་བའི་མི་གཅིག་ཡིན་ཁ་བྱས་ན། ད་འདི་གི་རྟགས་མཚན་འདྲ་བོ་དེ་རེ་རེ་གི་ཡོང་འདུག་མི་གཅིག་རེད་དེ་འདུག་ལས། འོ་དེ་རེད། ད་ཐིམ་རིམ་འདྲ་བོ་གཅིག་དེ་ཡོད་སོང་། དེ་ནས་ད་རླུང་རྣམ་ཤེས་ལ་ཐིམ་ཚར་འོང་དུས་ད་ཐིམ་རིམ་ཕྲ་བ་འདྲ་བོ་དེ་རེད། ད་ཐིམ་རིམ་ཕྲ་བ། དེ་ནས་ཐིམ་རིམ་ཕྲ་བ་དེ་ལ་ག་རེ་ཡོད་རེད་ཟེར་ན། ཕྱི་གི་དབུགས་རགས་པ་ཡོངས་རྫོགས་དེ་ཕར་ཆད་ཚར་དུས། དེ་ནས་ཁམས་བྱང་ཆུབ་ཀྱི་སེམས་དེ་ཚོ་ད་ལུས་པོ་གི་སྟེང་དེ་ན་ལས། དེ་ནས་ང་ཚོ་གི་ལུས་འདི་ད་ཕ་མ་གི་ཁུ་ཁྲག་གི་ཐིགས་པ་གི་རྐྱེན་བྱས་པ་ལ་བརྟེན་ནས་ལུས་པོ་འདི་ཡར་གྲུབ་འོང་ཟེར་རེད་ལས། དེ་གྲུབ་འོང་དུས་དེ་ནས་མ་ལས་ཐོབ་པའི་རགས་ལྟ་གཅིག་དང་ཕ་ལས་ཐོབ་པའི་གི་ད་ལྟ་བྱང་སེམས་དཀར་ཆ་ཅན་དུ་བྱས་ཏེ་གཉིས་ད་སོ་སོ་གི་ལུས་ཀྱི་སྟེང་ལས་དེ་ནས་གཞི་གཅིག་ཏུ་ཟ་འདྲེས་བྱས་ནས་ཡོད་རེད། དེ་ཡོད་འོང་དུས་ད་ཕྱི་དབུགས་རགས་པ་དེ་ཚོ་ཚང་མ་དེ་ཆད་ཚར་དུས་མ་ལས་ཐོབ་པའི་རགས་ལྟ་ཁྲག་གི་ཐིགས་པ་ཡོངས་རྫོགས་དེ་ཡར་གྱེན་དུ་འགྲོ་ནས། དེ་ནས་དེ་ཡར་རྩ་ནང་ནས་གྱེན་དུ་འགྲོ་འོང་དུས་དེ་ནས་སྣང་དམར་ལམ་པ་ཟེར་དེ་དེ་ནས་ཆགས་འོང་སོང་། དེ་ནས་ད་ལྟ་གཟུང་བ་ཡུལ་གྱི་སྟེང་དུ་ཕར་ཞེན་འདུག་ས་གི་ད་གཟུང་རྟོག་ཡོངས་རྫོགས་དེ་སྐབས་དེ་དུས་འགག་དེ་ནས་ཞེ་སྡང་གི་རྟོག་པ་ཚང་མ་དེ་དེའི་ཚེ་ན་འགག་ནས། ད་ནང་སེམས་ཀྱི་སྟེང་གི་ཞེ་སྡང་གི་རྟོག་པ་དང་ད་གཟུང་རྟོག་རགས་པ་ཕྲ་མོ་དེ་ཚོ་ཚང་མ་དེ་ཕར་འགག་ནས། དེ་ནས་ཡུལ་འདི་གི་སྟེང་དེ་ལ་ཞེན་པ་འདི་རེད་བསམ་ས་འདྲ་རྩ་ནས་མེད་མཁན། དེ་ནས་ཞེ་སྡང་གི་བསམ་བློ་དང་འཁོན་འཛིན་གྱི་བསམ་བློ་འདྲ་དེ་ཚོ་ཚང་མ་དེ་ད་གཏན་ནས་ཕར་འགག་ནས། དེ་སེམས་ཀྱི་ས་ཆ་གི་སྟེང་དེ་ན་ཚུར་འོང་ལེ་རེད་མ་གཏོགས་དེ་གི་ནང་དོན་དེ་མེད་མི་ཅིག་རེད་འོང་རེད་བསམ། དེ་ནས་དེའི་གི་འོག་ལས་ཕྱི་དབུགས་ཕྲ་བ་དེ། ཕྱི་གི་དབུགས་དེ་དབུགས་ཆད་འོང་དུས་ད་ང་ཚོ་དབུགས་རགས་པ་དང་དབུགས་ཕྲ་བ་ཟེར་གཉིས་ཡོད་རེད། ད་དབུགས་ཤིན་ཏུ་ཕྲ་བ་དེ་འདྲ་གཅིག་ཆད་འོང་དུས། དེ་དུས་ད་ཕ་ལས་ཐོབ་པའི་བྱང་སེམས་ཀྱི་དཀར་ཆ་དེ་ང་རང་གི་ལུས་ཀྱི་སྟེང་ལ་ཡོད་དུས། དེ་ནས་དེའི་བྱང་སེམས་ཀྱི་དཀར་ཆ་དེ་ཐུར་ལས་མར་བབས་འོང་ཟེར་ས་རེད། དེའི་བྱང་སེམས་ཀྱི་དཀར་ཆ་དེ་ཐུར་ལས་མར་བབས་འོང་དུས་སྣང་བ་དཀར་ལམ་པ་ཟེར་མི་ཅིག་ད་དེ་ནས་དཀར་བོང་བོང་གི་རྣམ་པ་འདྲ་བོ་དེ་འདྲའི་འཁྲུལ་སྣང་ཤར་འོང་ཟེར་ས་རེད་ད། དེའི་ཚེ་ན་ད་འཛིན་རྟོག་གི་རྟོག་པ་ཡོངས་རྫོགས་དེ་འགག་དེ་ནི་འདོད་ཆགས་ལས་བྱུང་བའི་རྟོག་པ་ཡོངས་རྫོགས་པོ་དེ་འགག་འོང་རེད་གསུངས་རེད་ད། འདོད་ཆགས་ཀྱི་རྣམ་རྟོག་ཡོངས་རྫོགས་དེ་མེད་མི་རེད། དེ་ནི་ཡུལ་ཅན་གྱི་བློ་གི་ད་འཛིན་པ་གི་ཆ་ཡོངས་རྫོགས་དེ་མེད་མི་རེད། དེ་ནི་སྣང་བ་དམར་ལམ་པ་དེ་འཆར་གྱི་འདྲ་ལ་ན། ཡང་ན་ཕྱི་དབུགས་རགས་པ་དེ་མར་ཆད་འོང་དུས། དེ་ནི་ད་ལྟ་གཟུང་རྟོག་ཚང་མ་དེ་འགག་ཞེ་སྡང་གི་རྟོག་པ་ཚང་མ་དེ་འགག་འགྲོ་མི། འོ་དེ་འདྲ་རེད་འགྲོ་རེད་གསུངས་འདུག་དེ་ནས་ཕྱི་གི་དབུགས་དེ་ལས་དབུགས་ཆེས་ཕྲ་བ་ཟེར་མི་ཅིག་ཡོད་རེད། ད་དབུགས་ཕྲ་རགས་གསུམ་ཞིག་དེ་དབུགས་ཆེས་ཕྲ་བ། ད་དབུགས་ཤིན་ཏུ་ཕྲ་བ་ལུས་པོ་གི་སྟེང་ལ་ཡོད་འདུག་ཀྱི་དབུགས་ཀྱི་རྒྱུན་དུ་ཤིན་ཏུ་ཕྲ་བ་ཤིན་ཏུ་ཕྲ་བ་དེ་ཆད་འོང་དུས། དེའི་ཚེ་ན་ད་གཟུང་བ་ཡུལ་གྱི་སྟེང་དུ་འཛིན་པའི་རྟོག་པ་དང་། དེ་ནས་འཛིན་པ་ཡུལ་ཅན་གྱི་ཆ་ཉམས་སུ་མྱོང་མཁན་འདི་ཡིན་བསམ་པ་འདྲ་བོ་གི་གཟུང་འཛིན་གཉིས་ཀ་གི་རྟོག་པ་རགས་པ་དེ་ཚོ་ཚང་མ་དེ་ད་འགག་འགྲོ་རེད་གསུངས་རེད། དེ་ནས་འདོད་ཆགས་ཞེ་སྡང་གཏི་མུག་གསུམ་གྱི་ནང་ནས་གཏི་མུག་གི་རྒྱུ་འགྲོ་ཚང་མ། གཏི་མུག་གི་ད་རྟོག་པ་ཚང་མ་དེ་ཕར་འགག་ནས་སེམས་ཀྱི་གསལ་བའི་མྱོང་བ་གསལ་བ་དྭངས་པ་འདྲ་དེ་གི་སྟེང་དུ་ངོ་བོ་ལས་གནས་འགྲོ་ཚུལ་ཡོད་རེད། དེ་ནས་བྱང་སེམས་དཀར་དམར་གཉིས་ཀ་དེ་ད་ཕ་ལས་ཐོབ་པའི་བྱང་སེམས་དཀར་པོ་དང་མ་ལས་ཐོབ་པའི་བྱང་སེམས་དམར་པོ་ཟེར་ནས། དེ་གི་རགས་ལྟ་དམར་པོ་གཉིས་ཀ་དེ་སྙིང་ག་ལ་གཞི་གཅིག་ཏུ་རྩ་ནང་ནས་འདྲེས་ཡོང་དུས། དེའི་ཚེ་ན་སྣང་བ་ནག་ལམ་པ་ཟེར་མི་དེ་ཆགས་མ་སོང་། ད་སྣང་བ་ནག་ལམ་པ་དེ་ནས་དེ་ཆགས་ཡོང་བ། འོ་དེ་འདྲ་ཡིན་གསུངས་འདུག་དེ་ནས་རྣལ་འབྱོར་པ་འདྲ་ལ་སྒོམ་ཉམས་ལེན་དེ་འདྲ་ཡག་པོ་བྱེད་འདུག་མཁན་གྱི་ཁ་བྱས་ན། དེ་ནས་སྙིང་ག་ལ་ཉི་ཟླ་གའུ་ཁ་སྦྱོར་ཟེར་དུས། དེ་གི་དབུས་དེ་ན་ད་དེ་ནས་ཡེ་ཤེས་ཀྱི་རླུང་དེ་ཚོ་ཚང་མ་དེ་བཟང་། གཞི་ལ་གནས་པའི་གི་འོད་གསལ་གྱི་མ་དེ་དང་། སྒོམ་པའི་སྟོབས་ཀྱིས་བྱུང་བའི་གི་འོད་གསལ་གྱི་བུ་གཉིས་པོ་དེ། དེ་ནས་ད་ལྟ་གཞི་གཅིག་ཏུ་བསྲེས་འོང་དུས། དེའི་ཚེ་ན་ད་འོད་གསལ་མ་བུ་ངོ་འཕྲོད་པ་ཟེར་དེ་རེད། ད་སྐབས་དེ་ལ་འོང་སྲོལ་ཡོད་རེད་ད། དེའི་ཚེ་སྒོམ་ཉམས་ལེན་ཡག་པོ་བྱས། དེ་ནས་ཐོས་བསམ་སློབ་གཉེར་བྱས། ཐོས་བསམ་སློབ་གཉེར་གྱི་དོན་དག་དེ་ཡང་སོ་སོ་གི་སེམས་ལ་ཕན་ཐོགས་ཁ་ཁ་ཅིག་གི་ཐོས་བསམ་སློབ་གཉེར་དེ་འདྲ་ཡག་པོ་གནང་ཡོད་པ་ཡིན་ན། ད་འོད་གསལ་མ་བུ་ངོ་འཕྲོད་འོང་རེད། དེ་ན་ལས་དེ་ནས་འདི་གི་དོན་དག་ལས་རང་གི་དང་པོ་སྒོམ་དུ་འཇུག་གི་འོད་གསལ་བུ་དེ་དང་། དེ་ནས་གཞི་ཡི་གནས་ལུགས་ཀྱི་འོད་གསལ་གྱི་མ་གཉིས་ཀྱི་སྟེང་འདི་ལ་ངོ་འཕྲོད་འོང་དུས། ད་གཞི་འདི་གི་སྟེང་ནས་གྲོལ་བ་ཐོབ་ཐུབ་པ་དེ་འདྲ་འོང་ཡོད་གསུངས་རེད། ད་གཞི་འདི་གི་སྟེང་ནས་གྲོལ་ཐུབ་པ། དེ་ནས་སྒོམ་ཉམས་ལེན་དེ་ཚོ་ཡག་པོ་བྱས་ཡོད་ན་ད་གྲོལ་ཐུབ་སྲོལ་ཡོད་རེད། ད་ང་ཚོ་ནམ་རྒྱུན་བླ་མ་དེ་ཚོ་དགོངས་པ་རྫོགས་འགྲོ་དུས་ཐུགས་དམ་འདུག་ཟེར་གྱི་འདྲ་བོ་ཅིག་ཡོད་ན། ཐུགས་དམ་འདུག་ཟེར་གྱི་དེ་ཡིན། ད་གཙོ་བོ་འདི་རེད། དེ་ནས་ག་འདྲ་བྱས་ནས་འདུག་སྲོལ་ཡོད་རེད་ཟེར་ན། ད་ལྟ་གི་ཐིམ་རིམ་དེ་ཚོ་ཚང་མ་དེ་འགྲོ་ཚར། དེ་འདྲ་རེད་ཚར་དུས། དེ་ནས་སྙིང་ག་གི་ཉི་ཟླ་གའུ་ཁ་སྦྱོར་དབུས་དེ་ན་ཡེ་ཤེས་རླུང་དེ་བཟུང་སྲོལ་ཡོད་རེད། རླུང་བཟུང་ནས་ད་གཞི་ལ་གནས་པའི་འོད་གསལ་གྱི་མ་གི་སྟེང་དུ་རང་གི་འོད་གསལ་གྱི་བུ་སྒོམ་བསྡད་པ་དེ་དང་། འོད་གསལ་གྱི་མ། གཞིའི་འོད་གསལ་གྱི་མ་དེ་དང་རང་གི་སྒོམ་པའི་འོད་གསལ་གྱི་བུ་གཉིས་པོ་དེ་གཞི་གཅིག་ཏུ་ངོ་འཕྲོད་འོང་དུས། དེའི་ཚེ་ན་ད་རྩེ་གཅིག་ཏུ་དུས་རྒྱུན་ང་ཚོ་སྤྲོས་བྲལ་གྱི་ལྟ་བ་ལྟ་བུ་གི་སྟེང་དུ་རྩེ་གཅིག་ཏུ་མཉམ་པར་བཞག་བསྡད་པའི་མཉམ་བཞག་གི་བློ་དེ་གི་སྒོམ་དུས་ཀྱི་ད་ག་རང་ཁོ་གཞིའི་གནས་ལུགས་ངོ་མ་དེ་མངོན་དུ་གྱུར། དེ་ནས་གཟུང་འཛིན་བརྒྱད་ཅུ་གི་རྟོག་པ་རགས་པ་དེ་ཚོ་ཚང་མ་དེ་ཕར་འགག་འགག་ནས་ད་ཤིན་ཏུ་ཕྲ་བའི་དེ་ནས་གསལ་སྟོང་འཛིན་མེད་ཀྱི་ད་ལྟ་གཞིའི་འོད་གསལ་གྱི་སྟེང་དེ་ན་ལས་མཉམ་པར་བཞག་དགོས་སུ་ཡོད་རེད། ད་དེ་མཉམ་པར་བཞག་ཐུབ་ཐུབ་ནས་ངོ་ཡག་པོ་ཤེས་ན། དེ་ནས་དེ་རང་གི་སྟེང་དུ་མཉམ་པར་བཞག་ནས་ད་ས་ལམ་གྱི་རྟོགས་པ་ཚད་མཐོན་པོ་ལ་གློ་བུར་དུ་བགྲོད་འགྲོ་མི་དེ་འདྲ་ཡོད་གསུངས་པ་ད། དེ་ནས་ཐུགས་དམ་དུ་ཡོད་ཟེར་གྱི་དེ་ད་སྒོམ་ཉམས་ལེན་དེ་འདྲ་ཡག་པོ་བྱས། དེ་ནས་དེ་བྱས་པའི་རྐྱེན་བྱས་པ་ལ་བརྟེན་ནས་ད་ལྟ་གསལ་སྟོང་འཛིན་པ་མེད་པའི་གཞིའི་གནས་ལུགས་ལྟ་བ་འདྲ་དེ་སེམས་ཀྱི་སྟེང་དུ་ཡག་པོ་ཅིག་ཤོང་ཤེས་ཡོད་ན། ད་གནས་འདིར་བཙལ་འོང་དུས་དེ་ནི་དེའི་ཚེ་ཁོ་རང་འོད་གསལ་མ་བུ་ངོ་འཕྲོད་པའི་སྒོ་ནས་ས་ལམ་གྱི་རྟོགས་པ་དེ་དེ་ནི་བདེ་བླག་ཏུ་བགྲོད་འགྲོ་བ། དེ་ནི་དེ་གི་སྟེང་དུ་རྩེ་གཅིག་ཏུ་ཡུན་རིང་པོ་ལ་མཉམ་པར་བཞག་ཡོང་ཟེར་དེ་འདྲའི་འོང་སྲོལ་ཡོད་ས་རེད། ད་ང་ཚོ་ཕྱི་ནས་ཕར་བལྟས་ན་ཅིག་ཐུགས་དམ་བསྡད་བསྡད་འདུག་ཟེར་གྱི་འདྲ་དང་སྙིང་ཁ་ལ་དྲོད་འདུག་ཟེར་གྱི་འདྲ་དེ་འདྲ་ཡོད་རེད། ད་དེ་ཚོ་འོང་རྒྱུ་གི་རྩ་བ་འདྲ་བོ་དེ་ཡང་དེ་ལས་ཐུག་སྲོལ་ཡོད་རེད་ད། འོད་གསལ་མ་བུ་ངོ་འཕྲོད་ནས་དེ་གི་སྟེང་དུ་ད་རྩེ་གཅིག་ཏུ་མཉམ་པར་བཞག་ནས་དེ་ནི་དེ་འདྲ་གནང་སྲོལ་ཡོད་རེད། ད་དུས་རྒྱུན་དུ་ད་ནི་སྒོམ་འདྲ་དེ་འདྲ་སྤྲང་མོ་ཅིག་བྱས་མེད། དེ་ནས་དེ་འདྲ་རེད་དེ་ཡོད་ཁ་བྱས་ན་ད་འོད་གསལ་མ་བུ་ངོ་འཕྲོད་ཟེར་གྱི་མེད་རེད། ཁོ་རང་གཟུང་འཛིན་བྱེད་རྒྱུ་གི་རྣམ་རྟོག་རགས་པ་དེ་ཚོ་ཚང་མ་དེ་ཕར་འགག་འགྲོ་དུས་དེ་དྲན་མེད་དུ་བརྒྱལ་སོང་འདྲ་བོ་ཅིག་རེད་འགྲོ་ཟེར་རེད། ད་དྲན་མེད་དུ་བརྒྱལ་སོང་འདྲ་བོ་ཅིག་ནས་རེད། དེ་ནས་དྲན་མེད་དུ་བརྒྱལ་སོང་བ་འདྲ་བོ་ཅིག་རེད་མ་གཏོགས་དངོས་སུ་སྒོམ་བསྡད་པའི་གི་ད་སེམས་ཀྱི་གསལ་ཆ་དང་དེ་ནས་གཞི་འོད་གསལ་དེ་མངོན་དུ་གྱུར་ངོ་མ་མངོན་དུ་གྱུར་འོང་དུས་ད་ན་དེ་གི་སྟེང་ལ་རྩེ་གཅིག་ཏུ་མཉམ་པར་བཞག་ཤེས་པ་རེད། དེ་ངོ་ཤེས་པ་ན་དེ་འདྲ་མེད་སོང་རེད། དེ་ནས་ད་དེ་རེད་འོང་དུས་དཔེར་ན་ང་ཚོ་མི་གཅིག་དེ་འདྲའི་དྲན་མེད་དུ་བརྒྱལ་འགྲོ་ཁ་བྱས་ན་ཁོ་རང་རྣམ་རྟོག་གི་རྒྱུ་འགྲུལ་རགས་པ་ཡོངས་རྫོགས་དེ་མེད་མི་རེད། སེམས་ཀྱི་གསལ་བ་ཙམ་གྱིས་མ་གཏོགས་རྣམ་རྟོག་གི་རྒྱུ་འགྲུལ་རགས་པ་དེ་མེད་མི་རེད་འགྲོ་རེད། རེད་འགྲོ་རེད། དེ་ཡིན་ན་ཡང་དེ་ཙམ་གྱིས་ཕན་ཐོགས་ལ་མ་རེད། ཁོ་དྲན་མེད་དུ་བརྒྱལ་བ་ནི་དྲན་མེད་དུ་བརྒྱལ་བ་ཙམ་རེད་དེ་ཡོད་རེད། དེ་ནང་བཞིན་དུ་ད་ཤི་འགྲོ་ཕལ་ཆེ་བ་དེ་ཤི་འགྲོ་དུས་འོད་གསལ་མ་བུ་ངོ་འཕྲོད་པའི་སྒོ་ནས་འོད་གསལ་གྱི་སྟེང་དེ་ན་ལས། ཞག་མ་གསུམ་ལྟ་བུ་ཞག་མ་བདུན་ལྟ་བུ་ད་གང་རང་རང་ཤེས་ལས་དེ་ནི་གཞི་འོད་གསལ་གྱི་སྟེང་དུ་གནས་འགྲོ་རྒྱུ་དེ་འདྲ་ཡོད་རེད་གསུངས། ཡོད་རེད་དེ། ལམ་མ་བསྒོམས་པའི་གང་ཟག་ཅིག་ལ་ཆ་མཚོན་ན་ཁོ་འོད་གསལ་གྱི་སྟེང་གནས་བསྡད་ཡོད་ན་ཡང་དེ་དེ་གནས་པ་ལ་ངོ་འདྲ་དེ་མི་འཕྲོད། ཡག་པོ་འཕྲོད་མེད་དུས་དེ་ནི་ཅིག་ཕན་སོས་ས་མ་རེད་དྲང་མོ། འོ་དེའི་འོད་གསལ་གྱི་བློ་ནི་ད་འཁྲུལ་སྣང་གི་རྣམ་པར་རྟོག་པ་སྣ་ཚོགས་ཤེས་པའི་སྒོ་ནས་དེ་ནི་ད་ལྟ་བར་དོ་གི་སྣང་བ་དེ་ཚུར་ཤར་འོང་རྒྱུ་ཅིག་འདྲ་བོ་ཅིག་རེད་དེ་ཡོད་རེད། ད་དེའི་ཚེ་སྒོམ་ཚེ་འདི་ལ་སྒོམ་ཉམས་ལེན་ཡག་པོ་བྱས། དེ་ནས་གཞིའི་གནས་ལུགས་སྟོང་པ་ཉིད་ཀྱི་དོན་དག་འདྲ་བོ་དང་གཞིའི་འོད་གསལ་གྱི་དོན་དག་འདྲ་བོ་དེ་ཏོག་ཙམ་བསམ་བློ་བཏང་། སྒོམ། སྒོམ་ནས་དེ་ནི་ཏིང་འཛིན་གྱི་ནུས་པ་དེ་ཚད་ཏོག་ཙམ་ཡང་མཐོན་པོ་ཡོད་པ་ཡིན་ན། དེ་ནི་ཤི་བའི་གནས་སྐབས་སུ་འོད་གསལ་མ་བུ་ངོ་འཕྲོད་ནས་དེ་ནི་དེ་ངོ་འཕྲོད་པ་དེ་ཉིད་ཀྱི་སྟེང་དུ་ལ་ད་ལྟ་བའི་རིམ་པ་ཚད་མཐོན་པོ་དེ་ཚོ་ཡར་བགྲོད་འགྲོ་རྒྱུ་དེ་འདྲ་ཡོད་གསུངས། འོ་དེ་འདྲ་གསུངས་འདུག་དེ་ནི་ཤི་ཟིན་པའི་རྗེས་དེ་ན་ལ་ང་ཚོ་ཕུང་པོ་དེ་ཐད་ཀ་ཐད་ཀ་ཁོ་རང་ཤི་ཚར་ལེ་དུ་མཉམ་དུ་དེ་ནི་ཕུང་པོ་དེ་ཐོབ་བྱེད་ག་ཅེ་ན་དེ་འདྲའི་མི་རུང་གསུངས་འདུག་ལེ། དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་གི་ནང་དུ་ལ་ཡང་། ཀུན་དགའ་བོ་ལས་ཁོང་དགོངས་པ་རྫོགས་ཚར་དེ་ན་ཁོང་གི་ཕུང་པོ་དེ་ཞག་བདུན་ཕྲག་གཅིག་གི་བར་དུ་ལ་ངེས་པར་དུ་བཞག་དགོས་གསུངས་ཡོད་རེད། ཞག་བདུན་ཕྲག་གཅིག་གི་བར་དུ་ལ། ད་དེ་གི་རྒྱུ་མཚན་ག་རེ་རེད་ཟེར་ན། སྤྱིར་ན་ཕྱི་ལུས་ཀྱི་ལུས་པོ་གི་སྟེང་དུ་ན་ལས། དེ་ནས། ད་ལྟ་སྲིན་བུ་འདྲ་དེ་འདྲ་མང་པོ་ཡོད་འོང་དུས། དེ་ནས་དཔེར་ན་མི་དེ་ཤི་ཚར་ལེ་དུ་མཉམ་དུ། ལུས་པོ་རང་མེ་ལ་བསྲེགས་ཀྱི་ལ་སོགས་པ་དེ་འདྲ་བྱས་ཡང་ན། འོང་དེ་མ་ཐག་ཏུ་དེ་ནི་ལུས་པོ་གི་སྟེང་དུ་ཡོད་ནི་ཅིག་སྲིན་བུ་དེ་ཚོ་ཚང་མ་ལ་གནོད་པ་ན་ཆེན་པོ་འོང་སྲིད་ཡོད་གསུངས་པ་གཅིག་ནས། གཉིས་ནི་ད་ཤི་ཚར་ལེ་དུ་མཉམ་དུ་རྣམ་ཤེས་དེ་མཐའ་གཅིག་ཏུ་ལ་ལུས་འདི་དང་ཁ་བྲལ་ནས་ཕྱི་རོལ་དུ་འགྲོ་ལ་ངེས་པ་ཟེར་ཡོད་མ་རེད། རྣམ་ཤེས་འདི་ཁ་བྲལ་ནས་ཕྱི་རོལ་དུ་འགྲོ་ལ་ངེས་པ་མེད་འོང་དུས་རྣམ་ཤེས་དེ་ལུས་ཀྱི་སྟེང་དུ་ན་ལས་རང་སོར་གནས་འགྲོ་སྲིད་ཡོད་རེད། ད་རྣམ་ཤེས་དེ་ལུས་པོ་གི་སྟེང་དུ་ན་རང་སོར་གནས་འགྲོ་སྲིད་ཡོད་རེད། ལྷག་པར་དུ་སྒོམ་ཉམས་ལེན་ཚད་མཐོན་པོ་ཡོད་མཁན་ཡིན་ན། དེ་ནས་གཞིའི་འོད་གསལ་དང་། ཕུགས་ཀྱི་འོད་གསལ་གཉིས་པོ་དེ་ངོ་འཕྲོད་ནས་འོད་གསལ་མ་བུ་ངོ་འཕྲོད་པའི་སྟེང་དུ་རྩེ་གཅིག་ཏུ་མཉམ་པར་བཞག་བསྡད་ཡོད་རེད། མཉམ་པར་བཞག་བསྡད་པ་ཡིན་དུས། དེའི་ཚེ་ན་ད་སོ་སོ་སྐྱེ་བོ་གཞན་མ་དེ་ཚོ་གིས་དེ་ནས་ད་ལྟ་ཕུང་པོ་དེ་དེ་མ་ཐག་ཏུ་ཐོབ་བྱེད་ཀྱི་འདྲ་ལ་དང་། ཕུང་པོ་དེ་དེ་མ་ཐག་ཏུ་འགུལ་སྐྱོད་བྱེད་ཀྱི་འདྲ་ལ་དང་། ཕུང་པོ་དེ་དེ་མ་ཐག་ཏུ་མེ་ལ་བསྲེག་ཀྱི་འདྲ་ལ། ཆུ་ལ་བསྐུར་གྱི་འདྲ་ལ། དེ་ནས་ཕུང་པོ་ལ་སྤྲང་མོ་ཐོབ་བྱས་ནས་དེ་ནས་མགོ་ལ་བཞག་པ་ཡིན་ན། དེ་མ་ཐག་ཏུ་ད་སྔར་རྣམ་ཤེས་གཞིའི་འོད་གསལ་གྱི་སྟེང་ན་གནས་བསྡད་པ་དེ་དཀྲུག་དགོས་ཞེས་ས་རེད། དེ་དཀྲུག་དགོས་པ་ཡིན་དུས་རྣལ་འབྱོར་པ་ཚད་མཐོན་པོ་དེ་འདྲ་ཡིན་ན། དེ་ནས་མཚམས་མེད་ཀྱི་ལས་བསགས་པའི་གི་ཉེན་ཁ་ཡོད་རེད་གསུངས་རེད། ད་མཚམས་མེད་ཀྱི་ལས་བསགས་པའི་གི་ཉེན་ཁ། དེ་ནས་སོ་སོ་སྐྱེ་བོ་སྤྱིར་བཏང་བ་ཅིག་ཡིན་ཁ་བྱས་ན་ནི་སྲོག་གཅོད་ཀྱི་ལས་སུ་འགྱུར་འགྲོ་གི་ཉེན་ཁ་ཡང་ཆེན་པོ་ཡོད་རེད་གསུངས་རེད། ཕར་ཕྱི་གི་རྣམ་པ་གི་སྟེང་ནས་བལྟས་ན་ས་ཆུ་ལ་ཐིམ་ལུས་པོ་འགུལ་རྒྱུ་མེད་མི་རེད་ཚར་རེད། ཆུ་མེ་ལ་ཐིམ་དེ་ནི་ལུས་པོ་གི་སྟེང་དུ་བརླན་གཤེར་ཚང་མ་དེ་སྐམ་ཚར་རེད། མེ་རླུང་ལ་ཐིམ་ནས་ལུས་པོ་གི་སྟེང་གི་དྲོད་ཚང་མ་དེ་ཡལ་ཚར་རེད། རླུང་རྣམ་པར་ཤེས་པ་ལ་བརྟེན་ནས་ལུས་པོ་གི་སྟེང་དུ་དབུགས་ཕྱི་ནང་ཕྲ་རགས་ཀྱི་རྒྱུ་བ་ཡོང་དུས་དེ་འགག་ཚར་རེད། དེ་ནས་རྣམ་ཤེས་འོད་གསལ་ལ་ཐིམ་ནས། ད་ལྟ་སེམས་ཀྱི་སྟེང་ལ་བསམ་བློ་གཏོང་ལུགས་རགས་པ་དེ་ཚོ་ཚང་མ་དེ་ཡོད་མ་རེད། འཁྲུལ་སྣང་རགས་པ་དེ་ཚོ་ཚང་མ་དེ་མེད་ལེ་རེད་ཚར། གཟུང་འཛིན་གྱི་རྣམ་རྟོག་རགས་པ་དང་ཆགས་སྡང་རྨོངས་གསུམ་གྱི་རྣམ་རྟོག་རགས་པ་དེ་ཚོ་ཡང་རྩ་ནས་མེད་མི་ཅིག་རེད་ནས་སེམས་ཤིན་ཏུ་ཕྲ་བ་ཅིག་གི་སྟེང་གནས་ཡོང་བཞིན་ཡོད་རེད། ད་གནས་དུས་ལུས་པོ་འདི་གི་སྟེང་དུ་ན་ལས་དེ་ནས་གནས་འགྲོ་རྒྱུ་ཡོད་གསུངས་འདུག་གནས་འགྲོ་རྒྱུ་དེ་དེའི་ཚེ་ན་སྤྱིར་བཏང་བ་གི་རོ་སྨིན་པ་དེ་འདྲ་ཡིན་ཁ་བྱས་ན་མ་མཐའ་ཉི་མ་གསུམ་རེའི་ཚད་ལས་བཞག་དགོས་གསུངས་འདུག་ཉི་མ་གསུམ་རེའི་ཚད་ལས། དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་ཁ་ཅིག་གི་ནང་ལ་ཞག་མ་བདུན་རེ་ལས་བཞག་དགོས་རེད་གསུངས་འདུག་ཁ་ཅིག་གི་ནང་ལ་ཞག་མ་གསུམ་རེའི་ཚད་ལས་དེ་འདྲ་བཞག་དགོས་རེད་གསུངས་འདུག་དེ་ཁོང་རང་གི་སྐུ་གདུང་དེ་ཀུན་དགའ་བོ་ལ་གསུངས་དུས་ཁོང་དགོངས་པ་རྫོགས་ཚར་བའི་རྗེས་དེ་ན་སྐུ་གདུང་དེ་ཐོབ་མ་བྱས་ནས་དེ་ནས་ཞག་མ་བདུན་གྱི་བར་དུ་ལ་བཞག་དགོས་གསུངས་འདུག་ལས། འོ་དེ་འདྲ་བོ་རེད་ད། ད་དེ་གི་དུས་དེ་ན་ལས་དེ་ནས་བླ་མ་མཚན་ཉིད་དུ་ལྡན་པ་ཡང་ན་གྲོགས་དམ་ཚིག་ཏུ་ལྡན་པ་དེ་འདྲ་ཡོད་ན་དེ་ནི་ཁོང་རང་གི་མིང་ནས་ཚུར་བརྗོད། ད་ཚེ་ལས་འདས་པ་ཁྱོད་ཉོན་ཅིག་ཟེར་བ་ལ་སོགས་པ་ཁོང་རང་གི་མིང་དེ་ནས་ཚུར་འབོད་ནས་དེ་ནི་བར་དོ་གི་ངོ་སྤྲོད་འདི་ལྟ་བུ་དང་། དེ་ནས་བླ་མ་དང་དཀོན་མཆོག་ལ་གསོལ་འདེབས་འདྲ་དང་། དེ་ནས་ད་སངས་རྒྱས་ཐམས་ཅད་ཀྱི་མཚན་སྔགས་འདྲ་མ་འདྲ་བསྒྲག་རྒྱུ་འདྲ་ལས། དེ་ནས་གཟུངས་སྔགས་ཟབ་མོ་འདྲ་མ་འདྲ་བརྗོད་རྒྱུ་འདྲ་ལས། དེ་ནས་ཐེ་རིང་སོ་སོ་དང་མཐུན་པའི་གི་བརྡ་སྤྲོད་ངོ་སྤྲོད་དེ་ཚོ་ཡག་པོ་བྱས་ན་དེ་ནི་དེ་གི་ཡང་གང་འཚམ་གྱི་ཕན་ཐོགས་ཡོད་རེད་གསུངས་འདུག་ད། དེ་ནས་དེ་གི་སྟེང་དེ་ལ། འཕོ་བ་ཡག་པོ་བྱས་ན་དེ་ནི་འཕོ་བ་གི་སྒོ་ནས་ད་གསལ་འདེབས་པ་སོགས་དེ་འདྲ་ལ་ཡང་ཕན་ཐོགས་ཡོད་རེད་གསུངས་རེད། དེ་ནས་བར་དོ་ངོ་སྤྲོད་ད་ལྟ་ང་ཚོ་འདི་ནས་ཡོང་ནས་ཡོད་པ་ནང་བཞིན་བྱས་ན་ཡང་དེ་ག་ད་ཏོག་ཙམ་ཕན་ཐོགས་ཡོད་སྲིད་རེད་གསུངས་རེད་ད། དེ་ནས་དེ་ཡིན་ས་དེ་ལ་ད་ལྟ་རྒྱུ་མཚན་དེའི་ཕྱིར་ན་མི་དེ་ཤི་ཚར་ལེ་དུ་མཉམ་དུ་དེ་ནས་ཕུང་པོ་ཐོག་ཏུ་ཚང་མ་དེ་ཐོ་རྒྱག་པ་ཅིག་དེ་ཡང་ང་ཚོ་ཏོག་ཙམ་ནོར་འཁྲུལ་འདྲ་བོ་ཡིན་ས་རེད། དེ་ནས་ཤི་ཚར་ནས་དུས་ཚོད་ཡུན་རིང་པོ་མ་འགོར་བའི་ནང་དུ་ན་ལས་ད་བར་དོ་ངོ་སྤྲོད་ཡིན་ན་འདྲ། བླ་མ་རྣམས་ཀྱི་མཚན་ནས་འབོད་རྒྱུ་ཡིན་ན་འདྲ། དེ་ནས་དེ་མ་ཡིན་པ་གི་ཇི་ལྟར་སངས་རྒྱས་དང་བྱང་སེམས་སེམས་དཔའ་དེ་ཚོ་གི་མཚན་གྲགས་རྒྱུ་ཡིན་ན་འདྲ། དེ་ནས་གསོལ་འདེབས་དང་སྨོན་ལམ་གྱི་ཚིག་སྙན་པོ་དེ་ཚོ་དེ་དབྱངས་ཀྱི་སྒོ་ནས་ཕར་འདོན་ནས་དེ་ནས་རྣ་བ་ཁ་ལ་བསྒྲགས་འདུག་ལ་ཡིན་ན། ད་དེ་གི་རྐྱེན་བྱས་པ་ལ་བརྟེན་ནས་དེ་ནས་ཏོག་ཙམ་ངོ་འཕྲོད་པ་སོགས་དེ་འདྲའི་འོང་སྲོལ་ཡོད་ས་རེད། དེ་ནས་དུས་རྒྱུན་དུ་དཔེར་ན་ཉམས་ལེན་ཚད་མཐོན་པོ་གནང་མཁན་འདྲ་དེ་འདྲ་ཡིན་ཁ་བཤད་ན། ད་ལམ་དུས་འདྲ་པོ་དང་། ཡང་ན་དེ་ནས་དེ་མ་ཡིན་པ་གི་ལྟ་བ་གི་མགུར་འདྲ་དང་། དེ་ནས་དེ་འདྲའི་ཡག་པོ་དེ་འདོན་ན་དེ་ནས་དེ་ཚོ་གིས་ཀྱང་ཕན་ཐོགས་འོང་སྲོལ་ཡོད་ས་རེད། འོ་དེ་ཡིན་ས་དེ་ལ་དེ་འདྲ་གསུངས་འདུག་ད་འོད་གསལ་མ་བུ་ངོ་འཕྲོད་མཁན་ཅིག་ཡིན་ན། དེ་ནས་ད་ལྟ་དེ་ཟུང་འཇུག་གི་ཏིང་ངེ་འཛིན་ལ་རྩེ་གཅིག་ཏུ་མཉམ་པ་ཡུན་རིང་དུ་བཞག་པ་དེ་ལས་འཕོས་ནས། དེ་ནས་མཁའ་སྤྱོད་རིག་འཛིན་གྱི་གནས་ལྟ་བུ་ལ་དེ་ནས་མྱུར་དུ་གཤེགས་འགྲོ་བ། འོ་དེ་འདྲའི་ཡོད་རེད་བསམ་རེད། དེ་ནས་དེའི་ཚེ་ན་ད་གཞི་ནས་ཁོ་ཐུགས་དམ་ད་ཐུགས་དམ་གྲོལ་བའི་རྟགས་འདུག་ཟེར་གྱི་ར་བ་དེ་འདྲ་ཞིག་རེད་ཡོད་རེད། བླ་མ་ཆེན་པོ་དེ་ཚོ་ཡིན་ཁ་བཤད་ན་དེ་ནས་གཞི་ནས་ཧ་གོ་སྲོལ་ཡོད་རེད། ད་དེ་གི་འོད་གསལ་མ་བུ་ངོ་ཅི་མ་འཕྲོད་ཡིན་ན་འོད་གསལ་གྱི་ཀློང་དེ་ན་ང་ཚོ་སེམས་དེ་རྩིས་རྩིས་འགྲོ་རེད། རྩིས་འགྲོ་དུས་དེ་ཤིན་ཏུ་ཕྲ་བའི་འོད་གསལ་གྱི་ཀློང་དེ་ན་གནས་ཡོང་དུས། དེའི་ཚེ་སེམས་ངོ་མ་ཤེས་པ་ཡིན་ན་ད་རིམ་གྱིས་རིམ་གྱིས་མུ་མཐུད་ནས་ཡང་ལས་ཀྱི་དབང་གིས་ཁོ་རང་དེ་ནི་འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པ་གི་རྣམ་རྟོག་དེ་ཚོ་ཚང་མ་དེ་རིམ་གྱིས་རིམ་གྱིས་ཡར་ལོང་ཡོང་བ། དེ་ནས་ང་དེ་གི་སྟེང་དེ་ལ་ད། རླུང་གི་རྒྱུ་འགྲོ་ཤིན་ཏུ་ཕྲ་བའི་ད་རྩ་གི་ནང་དེ་ནས་རླུང་གི་རྒྱུ་འགྲོ་དེ་ཚོ་དེ་རིམ་གྱིས་རིམ་གྱིས་ཡར་བྱེད་ཡོང་བ། དེ་ནས་རྣམ་ཤེས་དེ་སྒོ་དགུ་པོ་གང་རུང་ནས་ཐོན་ནས། དེ་ནས་ཚེ་སྔ་མའི་གི་རྟོག་པ་རགས་པ་དེ་ཚོ་ཚང་མ་དེ་ཕར་འགག་དེ་ནས་ཕྱི་མའི་གི་རྟོག་པ་དེ་མ་ཟིན་གྱི་བར་དེ་ན་ད་བར་དོ་གི་ཡིད་ལུས་ཀྱི་ཚུལ་ལེན་ནས། དེ་ནས་བར་དོ་གི་སྣང་བ་དེ་གཞི་ནས་ད་དེ་ནས་ཤར་འགྲོ་སྲོལ་ཡོད་གསུངས། འོ་དེ་རེད། དེ་ཡིན་ས་དེ་ལ་ང་ཚོ་འདི་ན་ལས་ཁྱད་པར་དུ་ཁྱེད་རང་གི་ཚེ་དང་སླད་དུ་བསོད་ནམས་ཀྱི་འཕེན་པ་གསུམ་ཀ་ཟད་པའི་སྟོབས་ཀྱིས་ཚེ་ཡི་དུས་བྱས་ནས་ཟེར་དུས་ཚེ་ཡི་དུས་བྱེད་སྟངས་འདྲ་བོ་དེ་དེ་ནི་དེ་རེད་འདུག་ད་དེ་ནས་གཅིག་ན་ང་ཚོ་གཞན་ནས་ཕར་བར་དོ་ངོ་སྤྲོད་པའི་སྐབས་སུ་དེ་འདྲའི་ཐིམ་རིམ་དེ་ང་ཚོ་དགོས་སྲོལ་ཡོད་རེད། གཉིས་ནི་གང་ཟག་རང་རང་སོ་སོ་གི་དེ་ནི་ད་ལྟ་འཆི་བའི་གནད་འགག་ལ་ཐུག་འོང་དུས་དེའི་ཚེ་གཟབ་གཟབ་ཅིག་བྱས་ནས་ད་བསམ་བློ་ཡག་པོ་གཏོང་ཐུབ་དགོས་འདུག་དྲན་ན། དེ་ནི་དེ་ཡི་གནད་འགག་དེ་དང་པོ་ཚོ་ཧ་གོ་དགོས། ད་ལམ་འབྲས་ཀྱི་ནང་ལ་ང་ཚོ་ཡར་སོང་ན་དེ་ནི་དབང་བཞི་དང་འབྲེལ་བའི་གི་བར་དོ་གི་གདམས་ངག་མི་འདྲ་བ་བཞི་རེ་བཞི་རེ་ཡོད་རེད་ལས། དབང་མར་གི་དབང་རེ་རེ་དང་འབྲེལ་བའི་ད་བར་དོ་གི་གདམས་ངག་རེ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 ་ཡོད་རེད། དེ་ནི་དེའི་བར་དོ་གི་གདམས་ངག་དེ་ཚོ་ཚང་མ་དེ་ཚེ་འདིར་སྦྱོང་དགོས་སུ་ཡོད་རེད། ཡིན་ཙང་དེ་ལ་ད་བར་དོ་གི་གནད་འགག་ཚོ་འགྲོ་སྟངས་དེ་ཚོ་ཚང་མ་དེ་དེ་འདྲའི་བྱས་ནས་ཡག་པོ་ཧ་གོ་ལེ་ཡིན་ན་སོ་སོ་ཤི་བའི་གནད་འགག་ལའང་ཕན་ཐོགས་སྲིད་རེད། དེ་ནས་གཞན་ཤི་བའི་གནད་འགག་ལ་ཡང་ཕན་ཐོགས་སྲིད་རེད། དེ་ཡིན་ཙང་དུས་དེ་ནི་དེ་འདྲའི་བྱས་ནས་དེ་བར་དོ་ངོ་སྤྲོད་དགོས་པའི་རྒྱུ་མཚན་འདྲ་བོ་དེ་ཡིན་ཙང་། ཚེ་ཡི་དུས་བྱས་ན་ད་ལྟ་སྲིད་པ་བར་དོ་ན་ཡོད་པ་ཤས་ཆེ་བ་ཡིན་ཟེར་དུས་ཚེ་ཡི་དུས་བྱེད་སྟངས་དེ་བཤད། ད་བར་སྲིད་དངོས་ཀྱི་སྣང་བ་དེར་དེའང་འཆི་སྲིད་དང་སྐྱེ་སྲིད་གཉིས་ཀྱི་བར་དུ་བྱུང་བས་བར་སྲིད་ཅེས་བྱ་བ་ཡིན་ལ་གསུངས་པས། ད་སྲིད་པ་འདི་ལ་མངོན་པ་མཛོད་ཀྱི་སྐབས་སུ་སློབ་དཔོན་དབྱིག་གཉེན་གྱིས་སྲིད་པ་བཞི་གསུངས་ཡོད་རེད། འཆི་བའི་སྲིད་པ་ཟེར་མི་གཅིག་སྐྱེ་སྲིད་ཟེར་མི་གཅིག་སྔོན་དུས་ཀྱི་སྲིད་པ་ཟེར་མི་གཅིག་བར་སྲིད་ཟེར་མི་གཅིག་དེ་བྱས་ཏེ་སྲིད་པ་བཞི་གསུངས་ཡོད་རེད་ད། འཆི་བའི་སྲིད་པ་ཟེར་གྱི་དེ་ག་རེ་རེད་ཟེར་ན། དེ་ནས་འཆི་སེམས་སྐད་ཅིག་ཐ་མ་མངོན་དུ་གྱུར་བཞིན་པའི་གནས་སྐབས་ཀྱི་གང་ཟག་གི་རྒྱུད་ཀྱི་ཕུང་པོ་ལྔ་པོ་དེ་ལ་འཆི་སྲིད་ཟེར་གྱི་ཡོད་རེད་ད། འཆི་སྲིད་ཟེར། སྐྱེ་སྲིད་ཟེར་གྱི་དེ་ག་རེ་རེད་ཟེར་ན། མ་ཡི་མངལ་དུ་ཉིང་མཚམས་དང་པོར་སྦྱོར་བའི་གནས་སྐབས་ཀྱི་ཕུང་པོ་ལྔ་པོ་དེ་ལ་སྐྱེ་སྲིད་ཟེར་གསུང་གི་ཡོད་རེད། སྔོན་དུས་ཀྱི་སྲིད་པ་ཟེར་ཡ་དེ། སྐྱེ་སྲིད་དང་འཆི་སྲིད་གཉིས་ཀྱི་བར་གྱི་ཕུང་པོ་ལྔ་པོ་དེ་ལ་སྔོན་དུས་ཀྱི་སྲིད་པ་ཟེར་གསུང་གི་ཡོད་རེད། དེ་ལས་དེ་ནི་མངོན་པ་མཛོད་ཀྱི་ནང་ལ། ད་ཡིན་གྱི་དཔེར་ན་ད་ལྟ་ང་ཚོ་འདྲ་བ་ཡིན་ཁ་བཤད་ག་ན། ང་ཚོ་དང་པོ་ཚུར་སྐྱེས་འོང་དུས། ཕ་མའི་ཁུ་ཁྲག་འདུས་པའི་གོང་བུ་ཐིགས་པ་གི་སྟེང་དུ་རྣམ་ཤེས་དེ་ཞུགས་འོང་དུས། དེའི་རྣམ་ཤེས་དེ་དང་པོ་ཞུགས་པའི་གནས་སྐབས་ཀྱི་ཕུང་པོ་དེ་ཚོ་ལ་སྐྱེ་སྲིད་གསུང་གི་ཡོད་རེད། སྐྱེ་སྲིད། ད་རྗེས་མ་ཤི་འགྲོ་དུས། རིམ་དང་སྲོག་གི་དབང་པོ་འགག་ཁ་མ་ནས་འཆི་སེམས་སྐད་ཅིག་ཐ་མ་མངོན་དུ་གྱུར་བཞིན་པའི་གནས་སྐབས་ཀྱི་གང་ཟག་གི་རྒྱུད་ཀྱི་ཕུང་པོ་ལྔ་དེ་ལ་འཆི་སྲིད་གསུང་གི་ཡོད་རེད། ད་དེ་གི་བར་གྱི་དེ་ནས་ཕུང་པོ་ལྔ་པོ་དེ་ལ་སྔོན་དུས་ཀྱི་སྲིད་པ་ཟེར་གསུངས་ནས། ད་ལྟ་ང་ཚོ་ཡི་ཁ་ཟེར་ན་ད་སྔོན་དུས་ཀྱི་སྲིད་པ་ཟེར་ནང་དེ་ན་ཡོད་རེད། ད་སྲིད་པ་བཞི་གི་ནང་ནས་སྔོན་དུས་ཀྱི་སྲིད་པའི་ནང་དེ་ན་ཡོད་རེད། ད་བར་སྲིད་ཟེར་དུས་འདི་བར་ག་རེ་གསུང་གི་ཡོད་རེད་ཟེར་ན། དཔེར་ན་ཚེ་འདི་ལ་ང་ཚོ་མི་ཤི་ཚར་ནས་འཆི་སྲིད་དེ་མངོན་དུ་གྱུར། འཆི་སྲིད་མངོན་དུ་གྱུར་ནས་རིམ་གྱིས་ཕར་ཤི་ཚར་དུས། དེ་ནས་འཆི་སྲིད་ཚེ་འདི་གི་འཆི་སྲིད་རྫོགས་ཚར་བ་དང་། སྐྱེ་བ་རྗེས་མ་གི་སྐྱེ་སྲིད་གཉིས་པོ་དེ་མ་ལོངས་པའི་བར་གྱི་དེ་ནས་ད་ལྟ་ཕུང་པོ་དེ་ལ་བར་སྲིད་ཟེར་གསུང་གི་ཡོད་རེད། ད་བར་སྲིད་ཟེར་དུས། དེ་ཡིན་ས་དེ་ལ་སྲིད་པ་སྤྱིར་བཏང་ལ་མངོན་པ་མཛོད་སྐབས་སྲིད་པ་བཞི་ཟེར་གསུང་དུས་དེ་འདྲ་བཞི་གསུངས་འདུག་དེ་འདི་དེའང་འཆི་སྲིད་དང་སྐྱེ་སྲིད་གཉིས་ཀྱི་བར་དུ་བྱུང་བའི་བར་སྲིད་ཅེས་བྱ་བ་ཡིན་ལ་ཟེར་དུས། འཆི་སྲིད་ཟེར་རྒྱུ་དེ་ད་འཆི་ཁ་མའི་གང་ཟག་གི་རྒྱུད་ཀྱི་ཕུང་པོ་དེ་རེད། སྐྱེ་སྲིད་ཟེར་རྒྱུ་དེ་དང་པོ་ཚུར་སྐྱེ་བའི་གནས་སྐབས་ཀྱི་ཉིང་མཚམས་སྦྱོར་བའི་གནས་སྐབས་ཀྱི་ཕུང་པོ་དེར་སྐྱེ་སྲིད་རེད། དེ་ནི་དེ་གཉིས་ཀྱི་བར་གྱི་སྲིད་པ་དེ་སྔོན་དུས་ཀྱི་སྲིད་པ་རེད། ད་འཆི་སྲིད་ཡར་རྫོགས་ཚར་ནས་སྐྱེ་བ་རྗེས་མའི་གི་སྐྱེ་སྲིད་མ་བྱུང་གི་བར་གྱི་གང་ཟག་གི་རྒྱུད་ཀྱི་ཕུང་པོ་དེ་ལ་བར་སྲིད་ཟེར་གསུང་གི་ཡོད་རེད། ད་བར་སྲིད་ཟེར་དུས་དེ་འདྲ་ཅིག་རེད། ད་དཔེར་ན་ང་ཚོ་ཐོས་བསམ་སློབ་གཉེར་བ་རྣམ་པ་ཡིན་ཁ་བཤད་ན། ད་ཚད་མ་རྣམ་འགྲེལ་གྱི་སྐབས་སུ་ལ་སྐྱེ་བ་སྔ་ཕྱི་སྒྲུབ་བྱེད་ཀྱི་རིགས་པ་འཕེན་ཡོང་དུས། དེ་ནས་དེའི་ཚེ་ན་ད་འཆི་སྲིད་དེ་རྫོགས་ཚར་ནས། དེ་ནས་སྐྱེ་བ་རྗེས་མ་གི་སྐྱེ་སྲིད་དེ་འོང་རྒྱུ་ཡོད་དམ་མེད། འཆི་སྲིད་དེ་རྫོགས་ཚར་ནས་སྐྱེ་བ་རྗེས་མ་གི་བར་སྲིད་ཀྱི་ད་རྣམ་ཤེས་དེ་ཉིང་མཚམས་བཞག་དང་མི་བཞག་ཟེར་ནས་ང་ཚོ་རིགས་པ་གི་རྩོད་པ་མང་པོ་གནང་དགོས་རེད་ལས། དེའི་རྩོད་པ་གནང་ས་གི་རྩ་བའི་གཞི་འདྲ་བོ་དེ་ད་འདི་གི་སྟེང་ནས་རྩོད་པ་གནང་དགོས་སུ་ཡོད་རེད། སྐྱེ་བ་སྔ་ཕྱི་ཡོད་དང་མེད་ཟེར་གྱི་དེ་གནད་འགག་འདི་གི་སྟེང་ལ་ཡོད་རེད། དེ་ནས་དེ་བཞིན་དུ་ལ་བར་སྲིད་ཀྱི་སྣང་བ་དེ་ཤར་མ་ཤར་ཟེར་གྱི་དེ་གནད་འགག་འདི་གི་སྟེང་ནས་འོང་སུ་ཡོད་རེད། དེ་ནས་འཆི་བའི་གནས་སྐབས་སུ་མནར་གཅོད་ཀྱི་སྡུག་བསྔལ་མང་པོ་མྱོང་མི་མྱོང་ཟེར་གྱི་གནད་འགག་དེ་ཚོ་འདི་གི་སྟེང་ནས་འོང་སུ་ཡོད་རེད། དེ་ཡིན་ཙང་དེ་འདི་གི་གནད་འགག་དེ་གོ་རྒྱུ་དེ་ཅུང་ཟད་གལ་ཆེ་བ་རེད་འདུག་དེ་ཡིན་དུས་དེ་ཡང་འཆི་སྲིད་དང་སྐྱེ་སྲིད་གཉིས་ཀྱི་བར་དུ་བྱུང་བས་ན་བར་སྲིད་ཅེས་བྱ་བ་ཡིན་ལ་ཟེར་དུས་བར་སྲིད་ཟེར་དགོས་པའི་རྒྱུ་མཚན་དེ་རེད་ཟེར། ད་བར་སྲིད་ཀྱི་གནད་འགག་དེ་མདོ་བཀའ་པོད་ལྔ་གི་ནང་ནས་དེ་ནས་ད་ལྟ་མངོན་པ་མཛོད་དང་མངོན་པ་ཀུན་བཏུས་གཉིས་ཀྱི་ནང་དུ་ལ་བར་སྲིད་ཀྱི་གནད་འགག་དེ་ཅུང་ཟད་འོང་སུ་ཡོད་རེད། ད་དབུ་མ་གི་དཀའ་འགྲེལ་དང་ཤེར་ཕྱིན་གྱི་དཀའ་འགྲེལ་དང་དེ་ནས་ད་ཤེར་ཕྱིན་གྱི་སྐབས་སུ་ཉན་ཐོས་ཀྱི་བར་འདའ་གི་གནད་འགག་བཤད་འོང་དུས་དེ་གི་ནང་ཏོག་ཙམ་ཅིག་ཡོད་རེད། དེ་ནི་རྒྱས་པ་མི་འདུག་ལས། དེ་ནས་ད་ལྟ་མདོ་བ་གི་སྐབས་སུ་དེ་ཚོར་རྒྱས་པ་ཡོད་མ་རེད། ད་གཙོ་བོ་གཙོ་བོ་དེ་མངོན་པ་གི་ནང་ནས་མངོན་པ་གང་གི་ཆོས་སྐོར་གི་ནང་ད་ནི་ཐེག་པ་ཐུན་མོང་གི་ད་བར་སྲིད་ཀྱི་གནད་འགག་དེ་དེ་གི་ནང་ལ་འོང་སུ་ཡོད་རེད། དེ་ནི་ང་ཚོ་ལམ་འབྲས་ཀྱི་ནང་ལ་ད་བར་སྲིད་ཀྱི་གནད་འགག་ཐུན་མོང་མ་ཡིན་པ་ཅུང་ཟད་ཐུན་མོང་མ་ཡིན་པ་ད་ཅིག་ཤུགས་ཆེན་པོ་མི་འདུག་མང་ཆེ་བ་དེ་ད་ཐེག་པ་ཐུན་མོང་གི་གནད་འགག་དེ་དང་འགྲོ་སྟངས་ཤུགས་ཤུགས་གཅིག་པ་རེད། ད་དེ་ཐུན་མོང་མ་ཡིན་པའི་གནད་འགག་འགའ་རེ་འགའ་རེ་ཅིག་ཡོད་པ་འོ་ནས་བཤད་འདུག་ལས། འོ་དེ་རེད། དེའི་གནད་འགག་ནི་ཟེར་མངོན་པ་མཛོད་ལས་ཟེར་དུས་དེ་ནི་སློབ་དཔོན་དབྱིག་གཉེན་གྱིས་བརྩམས་མངོན་པ་མཛོད་གནས་གསུམ་པའི་གི་སྐབས་སུ་ལ། སྔོན་དུས་སེམས་བྱུང་ཤ་ཚུགས་ཅན་ཞེས་གསུངས་ཤིང་། ས་ཡི་དངོས་གཞིར་ཡང་གོང་དུ་བཤད་པར་འགྱུར་བ་དེའི་ཞལ་གཟུགས་སོ་ཞེས་གསུངས་པས། རིགས་དྲུག་གོང་དུ་བཤད་པར་འགྱུར་བ་དེའི་ཤ་ཚུགས་འཛིན་པ་སྟེ་གསུངས། ད་སྔོན་དུས་སེམས་བྱུང་ཤ་ཚུགས་ཅན་ཟེར་གྱི་འདི་ལ་གོ་བ་ལེན་སྟངས་མང་པོ་རེད་འདུག་དེ་ནས་མངོན་པ་མཛོད་ཀྱི་རྩ་བ་དང་མངོན་པ་མཛོད་རང་འགྲེལ་དགོངས་པ་བཞི་ཀ་བྱས་ནས་སྔོན་དུས་སེམས་བྱུང་ཤ་ཚུགས་ཅན་ཟེར་གྱི་དེ་ང་ཚོ་གོ་བ་ག་འདྲ་འདྲ་བོ་ཡོད་ས་རེད་ཟེར་ན། སྔོན་དུས་སེམས་བྱུང་ཟེར་རྒྱུ་དེ་ད་ལྟ་ང་ཚོ་གི་དུས་སྐབས་འདྲ་བོ་ལ་གསུང་གི་ཡོད་རེད། ད་སྐྱེ་སྲིད་དང་འཆི་སྲིད་གཉིས་ཀྱི་བར་དུ་བྱུང་གི་དེའི་སྲིད་པ་དེ་ལ་སྔོན་དུས་ཀྱི་སྲིད་པ་ཟེར་གྱི་ཡོད་རེད། ད་བར་སྲིད་ཀྱི་སེམས་ཅན་དེ་གི་ལུས་ཀྱི་རྣམ་འགྱུར་འདྲ་བོ་དེ་ལུས་ཀྱི་ཉམས་འདྲ་བོ་དེ་ད་ལུས་པོ་གི་དབྱིབས་འདྲ་བོ་ལུས་པོ་གི་ཤ་ཚུགས་འདྲ་དེ་ག་འདྲ་འདྲ་ཅིག་ཡོད་རེད་ཟེར་ན། སྔོན་དུས་སྲིད་པའི་གནས་སྐབས་སུ་འབྱུང་བའི་གང་ཟག་དེ་གི་ཤ་ཚུགས་ག་རེ་ཅིག་ཡོད་པ་ཡིན་ན་དེ་འདྲ་བོ་ཅིག་ཡོད་རེད་གསུང་གི་ཡོད་རེད། དེ་འདྲ་བོ་ཅིག་ཡོད་རེད་ཟེར། ད་མངོན་པ་མཛོད་རྩ་འགྲེལ་གྱི་དགོངས་པ་ལྟར་བྱས་ན། ང་ཚོ་འདི་འདྲ་ཅིག་རེད། དཔེར་ན། ང་ཚོ་འདི་ནས་མི་ཤི། ད་ལྟ་བར་དོ་གི་སྣང་བ་ཤར་བསྡད་ཡོད་ཁ་ཤས། བར་དོ་གི་སྣང་བ་ཤར་ནས་སྐྱེ་བ་རྗེས་མ་ལ་ང་ཚོ་ལྷ་གཅིག་གི་ལུས་ལེན་འགྲོ་འོང་དུ་བཏང་ན་ད། ལྷ་གཅིག་གི་ལུས་ལེན་འགྲོ་འོང་དུ་བཏང་ན། དེའི་སྐྱེ་བ་རྗེས་མ་ལ་ལུས་ལེན་འོང་རྒྱུ་གི་ལྷ་གི་སྔོན་དུས་ཀྱི་སྲིད་པ་གི་སྟེང་གི་ལྷ་གི་ཤ་ཚུགས་དེ་ག་འདྲས་ཅིག་ཡོད་ན། བར་སྲིད་ཀྱི་སེམས་ཅན་དེ་ལ་ཤ་ཚུགས་ཀྱི་རྣམ་པ་དེ་དེ་འདྲ་བོ་ཅིག་གྲུབ་འོང་རེད་ཞེས་པའི་དོན་དག་རེད། ད་སྔོན་དུས་སེམས་ཀྱི་ཤ་ཚུགས་ཅན་ཟེར་མངོན་པ་མཛོད་རྩ་འགྲེལ་དགོངས་པ་ལྟར་བྱས་ནས་འགྲོ་དུས། ཡང་ན་དཔེར་ན་ང་ཚོ་འདི་ནས་མི་ཤི་ཚར་ད་ལྟ་བར་དོ་གི་སྣང་བ་ཤར་བསྡད་ཡོད་པ་བྱས་ན། བར་དོ་གི་སྣང་བ་ཤར་འདུག་ཅིག་དེའི་གི་གླིང་དེ་ན་ལ་ཤ་ཚུགས་དེ་ག་འདྲས་ཅིག་བཙལ་འོང་རེད་ཟེར་ན། སྐྱེ་བ་རྗེས་མ་ལ་ང་ཚོ་རྟ་གཅིག་གི་ལུས་ལེན་འགྲོ་ག་བྱས། རྟ་གཅིག་གི་ལུས་ལེན་འགྲོ་ག་བྱས་ན་དེའི་བར་སྲིད་ཀྱི་ལུས་དེ་རྟ་གཅིག་གི་ལུས་དང་འདྲ་བོ་ཅིག་ཡོད་ཟེར་གྱི་ཡོད་རེད། ད་རྟ་དེ་གི་ལུས་དང་འདྲ་བོ་གི་ཤ་ཚུགས་ཀྱི་ལུས་པོ་གི་ཚུགས་འདྲ་བོ་དེ་དེ་འདྲ་བོ་ཅིག་གྲུབ་འོང་གསུང་གི་ཡོད་རེད། ད་དེ་འདྲས་བྱས་ནས་མངོན་པ་མཛོད་རྩ་འགྲེལ་དེ་འདྲས་འགྲེལ་གནང་བཞིན་འདུག་ཡང་འགའ་རེ་གི་ནང་དུ་ལ་སྔོན་དུས་སེམས་ཀྱི་ཤ་ཚུགས་ཅན་ཡིན་ཟེར་གྱི་དེ་འགྲེལ་བཤད་གནང་འོང་དུས། སྔོན་དུས་ཀྱི་སྲིད་པ་ཟེར་གྱི་དེ་བསྐལ་པ་དང་པོ་གི་མི་རྣམས་ལ་གོ་དགོས་རེད་ཟེར། སྔོན་དུས་ཀྱི་སྲིད་པ་ཟེར་གྱི་བསྐལ་པ་དང་པོ་གི་མི་གི་ཕུང་པོ་ལ། ད་ཡིན་དུས་སྔོན་དུས་སེམས་ཀྱི་ཤ་ཚུགས་ཅན་ཡིན་ཞེས་པའི་དོན་དག་དེ། དཔེར་ན་དང་པོ་འཇིག་རྟེན་གྱི་བསྐལ་པ་ཆེན་པོ་དེ་ཡར་ཆགས་ཚར། ཆགས་ཚར་ནས་ནང་དེའི་ནང་ནང་བཅུད་ཀྱི་སེམས་ཅན་འདི་ཚོ་གནས་འོང་དུས་བསྐལ་པ་ཡ་ཐོག་གི་མི་གསུང་གི་ཡོད། དེའི་བསྐལ་པ་ཡ་ཐོག་གི་མི་དེ་ཚོ་ཚང་མ་དེ་ལས། དེ་ནས་ཤ་ཚུགས་ཅིག་ཡོད་རེད། ད་དེའི་གི་ཤ་ཚུགས་དང་འདྲ་བོ་ཅིག་བྱིས་པ་ལོ་8་ལོན་པ་ལྟ་བུ་གི་དེ་ནས་ཤ་ཚུགས་ཅིག་ཡོད་གསུངས་འདུག་ལས། དེ་འདྲ་བོ་ཅིག་ད་བར་སྲིད་ཀྱི་སེམས་ཅན་ཡོངས་རྫོགས་ལ་ཡོད་ཟེར་དེ་འདྲའི་འགྲེལ་བཤད་གནང་མཁན་ཡང་འདུག་དེ་ནས་འདི་ནས་མངོན་པ་མཛོད་དང་ས་ཡི་དངོས་གཞི་གཉིས་ཀྱི་ནང་དུ་ཚུར་གསུང་སྟངས་ལྟར་བྱས་ནས་ང་ཚོ་གོ་བ་བླངས་ན་འདི་སྔོན་དུས་སེམས་ཀྱི་ཤ་ཚུགས་ཅན་ཡིན་ཟེར་གྱི་དེ་ག་རེ་རེད་ཟེར་ན། སྐྱེ་བ་རྗེས་མ་ལ་ཁྱོད་རང་སྐྱེ་བ་ག་རེ་ལེན་རྒྱུ་འགྲོ་བ་ག་རེ་གི་སྐྱེ་བ་ལེན་སྲོལ་ཡོད་ན། དེའི་འགྲོ་བ་དེ་དང་དེ་གི་སྔོན་དུས་སྲིད་པ་གི་ནང་ལྟར་ན་འགྲོ་བ་ཁོ་རང་གི་ཤ་ཚུགས་ཀྱི་རྣམ་པ་ག་རེ་ཡོད་ན་ད་དེ་ནང་བཞིན་གྱི་རྣམ་པ་ཅིག་དེ་ནི་དེ་གི་བར་སྲིད་ཀྱི་སེམས་ཅན་གྱི་དེ་དེ་ཡོད་རེད་ཟེར་བ་རེད། ད་དཔེར་ན། ད་ལྟ་ཁྱོད་རང་བར་དོ་ལ་ཡོད། སྐྱེ་བ་རྗེས་མ་དྲེད་མོང་གཅིག་གི་ལུས་ལེན་གྱི་ཡིན་ན་ད་བར་དོ་གི་ཤ་ཚུགས་དེ་དྲེད་མོང་གི་ལུས་པོ་གི་ཤ་ཚུགས་འདྲ་བོ་ཅིག་དེ་ནས་ད་ལྟ་བར་དོ་ལ་ཡོད། སྐྱེ་བ་རྗེས་མ་མི་གཅིག་གི་ལུས་ལེན་གྱི་ཡིན་ཁ་བྱས་ན་ད་ལྟ་བར་དོ་གི་ལུས་ཀྱི་ཚུགས་འདྲ་བོ་དེ་མི་གཅིག་གི་ལུས་ཚུགས་འདྲ་བོ་ཅིག་དེ་འདྲའི་ཅིག་ཡོད་ཟེར། ད་དེ་བཤད་པ་ལ་སྔོན་དུས་སེམས་ཀྱི་ཤ་ཚུགས་ཅན་ཟེར་དེ་རེད། དེ་ནས་འོ་སྔོན་དུས་སེམས་བྱུང་ཟེར་གྱི་དེར་གོ་བ་ལེན་ཚུལ་གཉིས་ཡོད། འགའ་རེ་གིས་ཟེར་ན་ཡང་སྐྱེ་བ་སྔ་མ་གི་ཤ་ཚུགས་ག་རེ་ཡོད་ན་དེ་ནང་བཞིན་བར་དོ་གི་སྟེང་བཙལ་དགོས་རེད་ཟེར་བཤད་སྟངས་གཅིག་ཡོད་རེད། འགའ་རེ་གིས་ཟེར་ན་སྐྱེ་བ་རྗེས་མ་གི་སྔོན་དུས་ཀྱི་སྲིད་པ་དེ་གི་ནང་ཤ་ཚུགས་ག་རེ་ཡོད་ན་དེ་ནང་བཞིན་གྱི་བཙལ་དགོས་རེད་ཟེར་བཤད་སྟངས་རེ་གཉིས་འདུག་ལས། དེའི་ནང་ནས་ད་མངོན་པ་མཛོད་རྩ་འགྲེལ་གྱི་དགོངས་པ་དེ། ད་ལྟ་ཁྱོད་རང་བར་སྲིད་ཀྱི་སྣང་བ་ཤར་འོང་དུས་དེའི་སྐྱེ་བ་རྗེས་མ་དེ་ལས་ཕྱི་མའི་ལུས་རྟེན་ག་རེ་ལེན་ཡོང་ན་དེའི་ལུས་རྟེན་དེ་གི་ཤ་ཚུགས་ག་རེ་འདྲ་བོ་ཅིག་ཡོད་ན་ད་ལྟ་གི་བར་དོ་གི་སྟེང་གི་དེ་ནས་བར་སྲིད་ཀྱི་སེམས་ཅན་དེ་གི་ལུས་ཀྱི་ཤ་ཚུགས་དེ་དེ་འདྲ་བོ་ཅིག་ཡོད་རེད་ཟེར་རྒྱུ་དེ་གི་གོ་དོན་རེད། འོ་དེ་འདྲ་བྱས་ན་གོ་བ་ལ་ན་ང་ཚོ་ཕལ་ཆེར་འདི་འགྲིག་ཆེ་ས་རེད་དགོས་བསམ་ས་མི་འདུག་སྔོན་དུས་སེམས་ཀྱི་ཤ་ཚུགས་ཅན་ཞེས་གསུངས་ཤིང་ཟེར་དེ་རེད། ས་ཡི་དངོས་གཞིར་ཡང་ཟེར། ད་ས་ཡི་དངོས་གཞི་དེ་སློབ་དཔོན་དེ་ནས་ཐོགས་མེད་ཀྱིས་བརྩམས་པ་དེ་འདྲ་གི་གཞུང་ཅིག་རེད་ལས། ད་ས་ཡི་དངོས་གཞི་གི་ནང་དུ་ན་ལ་ཡང་ད་གནད་འགག་མང་པོ་འོང་སྲིད་ཡོད་རེད། དེ་ནས་དེ་ཡིན་ས་དེ་ལ་དེ་གི་ནང་དུ་ལ་གོང་དུ་བཤད་པར་འགྱུར་བ་དེའི་ཞལ་གཟུགས་སོ་གསུངས་འདུག་ལས། གོང་དུ་བཤད་པར་འགྱུར་བ་དེའི་ཞལ་གཟུགས་སོ་ཟེར་དུས། ད་ལྟ་ང་ཚོ་བར་དོ་གི་ནང་ལ་ཡོད་པ་ཡིན་ན་སྐྱེ་བ་རྗེས་མ་ཁྱི་གཅིག་གི་ལུས་ལེན་ཡོང་བ་བྱས་ན་བཤད་རྒྱུ་ཁྱི་དེ་གི་ད་ཚུགས་འདྲ་བོ་ཅིག་བར་སྲིད་ཀྱི་ལུས་དེ་ལའང་ཡོད་རེད་ཟེར་དུས། ད་ལྟ་ཁྱོད་རང་ བར་སྲིད་ཀྱི་ནང་ལ་ཡོད། སྐྱེ་བ་རྗེས་མ་དེ་ནི་ཕག་རྒོད་ཅིག་ལུས་ལེན་ཡོང་བ་བྱས་ན། ད་ད་ལྟ་བར་སྲིད་ཀྱི་སེམས་ཅན་དེ་ལ་ཡང་ཕག་རྒོད་ཅིག་ལུས་དང་འདྲ་བོ་ཅིག་ཡོད་རེད་ཟེར། ད་ལྟ་ཁྱོད་རང་དེ་ནས་བར་སྲིད་ཀྱི་སེམས་ཅན་ལ་ཡོད། སྐྱེ་བ་རྗེས་མ་དེ་ནས་ད་ལྟ་ལྷ་ཅིག་གི་ལུས་དེ་མ་ཐག་ཏུ་ལེན་རྒྱུ་ཡིན་ན། ད་ཁྱོད་རང་བར་སྲིད་ཀྱི་སེམས་ཅན་གྱི་ལུས་པོ་གི་ཆགས་ཚུལ་ཆགས་དབྱིབས་འདྲ་བོ་དེ་ལ་ཡང་དེ་ནས་ཤ་ཚུགས་འདྲ་བོ་དང་ལུས་པོ་གི་དབྱིབས་དང་ཆགས་ཚུལ་འདྲ་བོ་དེ་ཡང་སྐྱེ་བ་རྗེས་མ་གི་ལྷ་གི་ད་ཆགས་ཚུལ་འདྲ་བོ་དེ་འདྲ་ཅིག་ཡོད་རེད། དེ་ག་རེད། གང་དུ་སྐྱེ་བར་འགྱུར་བ་དེའི་བྱད་གཟུགས་སོ་ཟེར་ཏེ། དེ་འདྲ་བོ་གི་བྱད་གཟུགས། དེ་འདྲ་བོ་གི་ལུས་པོ་གི་ཚུགས་དེ་འདྲ་ཅིག་ཡོད་རེད། ཁ་ངོ་ཡིན་ན་འདྲ། ལུས་པོ་གི་དབྱིབས་ཡིན་ན་འདྲ། དེ་ནི་ལུས་པོ་གི་རྣམ་པ་ཡིན་ན་འདྲ། དེ་ཚོ་དེ་གང་དུ་སྐྱེ་བར་འགྱུར་བ་གི་ད་སྲོག་ཆགས་ག་རེ་ཁྱོད་རང་སྐྱེ་བ་ལེན་རྒྱུ་ཡིན་ན། དེ་སྐྱེ་བ་ལེན་རྒྱུར་གི་ད་སྲོག་ཆགས་དེ་དང་དེ་གའི་ཚུགས་འདྲ་བོ་ཅིག་བར་དོ་གི་ལུས་དེ་ལ་ཡོད་རེད་ཞེས་པའི་དོན་དག་འོ་དེ་རེད་འདུག་གང་དུ་སྐྱེ་བར་འགྱུར་བ་དེའི་བྱད་གཟུགས་སོ་ཞེས་གསུངས་པས་ཟེར། རིགས་དྲུག་གང་དུ་སྐྱེ་བར། རིགས་དྲུག་གང་དུ་སྐྱེ་བ་སྐྱེ་བར་དེའི་ཤ་ཚུགས་འཛིན་པ་སྟེ་གསུངས། ད་སྐྱེ་བའི་གནས་རིགས་ག་རེ། དཔེར་ན་དམྱལ་བ་པའི་སེམས་ཅན་ཅིག་གི་ལུས་ལེན་ཡོང་ཁ་ཟེར་ན་ཡང་ཁོ་རང་དམྱལ་བ་པའི་ལུས་ཀྱི་ཕུང་པོ་དེ་གི་དབྱིབས་ག་འདྲའི་ཅིག་ཡོད་ན། ད་བར་སྲིད་ཀྱི་སེམས་ཅན་ལ་དེ་ནང་བཞིན་གྱི་ལུས་ཀྱི་ཤ་ཚུགས་འདྲ་བོ་དེ་དེ་འདྲའི་ཅིག་ཡོང་བ། དེ་འདྲའི་རིགས་དྲུག་གང་དུ་སྐྱེ་བར་འགྱུར་བ་དེའི་ཤ་ཚུགས་འཛིན་པ་ཟེར་དགོས་རེད། ད་སྐྱེ་བ་དེའི་ཤ་ཚུགས་འཛིན་པ་སྟེ་ཟེར། སྲིད་པར་འཕོ་བའི་མདོ་ཟེར་ཏེ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་རེད། སྲིད་པར་འཕོ་བའི་མདོ་ལས། དམྱལ་བའི་བར་དོ་སྡོང་དུམ་མེས་ཚིག་པ་ལྟ་བུ་དང་། ཡི་དྭགས་ཀྱི་བར་དོ་ཆུ་ལྟ་བུ་དང་། དུད་འགྲོའི་བར་དོ་དུ་བ་ལྟ་བུ་དང་། མི་ཡི་བར་དོ་གསེར་ལྟ་བུ་དང་། ལྷ་ཡི་བར་དོ་སྣམ་བུ་དཀར་པོ་ལྟ་བུའི་སྣང་བ་འཆར་བར་གསུངས་ཟེར། ད་འདི་ལུས་པོ་གི་ཤ་ཚུགས་ཀྱི་ཆ་ནས་མ་བཞག་ནས་ལུས་པོ་གི་དབྱིབས་ཀྱི་ཆ་ནས་བཞག་གི་འདུག་ལས། ད་དཔེར་ན། ད་ལྟ་ཁྱོད་རང་སྐྱེ་བ་རྗེས་མ་ལ་དམྱལ་བ་གི་ལུས་ལེན་གྱི་ཡིན་ཁ་ཞིག་ད་ལྟ་བར་དོ་ལ་འཁྱམས་བསྡད་ཡོད་ཁ་ཟེར་ན། དེའི་བར་དོ་གི་ལུས་ཀྱི་ཕུང་པོ་དེ། དེ་ནས་དཔེར་ན་དམྱལ་བའི་གི་ལུས་དེ་ད་དམྱལ་བ་ཚ་དམྱལ་འདྲ་ཅིག་གི་ནང་ལ་སྐྱེས་ཡོང་ཁ་ཟེར་ན། ལུས་པོ་ཚང་མ་དེ་ད་སྡོང་དུམ་མེ་ལ་ཚིག་སོང་གི་རྣམ་པ་འདྲ་བོ་ཡོད་རེད། ཁོ་རང་ཚ་དམྱལ་གི་ལུས་དེ་ལ། དེ་ཡིན་ཙང་དེ་ད་བར་དོ་གི་ལུས་དེ་སྡོང་དུམ་མེ་ཡིས་ཚིག་པའི་གི་རྣམ་པ་འདྲ་བོ་གི་ད་ལུས་པོ་ཅིག་དེ་འདྲ་ཅིག་གྲུབ་འོང་རེད་ཟེར་གྱི་རེད། དེ་ནས་ཡི་དྭགས་ཀྱི་བར་དོ་དེ་མདོག་ཁ་དེ་ད་ཆུ་གི་མདོག་ཁ་འདྲ་བོ་དེ་འདྲ་ཅིག་གྲུབ་འོང་རེད་ཟེར། དེ་ནས་དུད་འགྲོ་གི་བར་དོ་དེ་བར་དོ་གི་ལུས་ཀྱི་མདོག་ཁ་དེ་དུ་བ་ལྟ་བུ་ཅིག་གྲུབ་ཡོང་བ། མི་གི་བར་དོ་དེ་དེ་ནས་གསེར་ལྟ་བུ། ལྷ་ཡི་བར་དོ་དེ་སྣམ་བུ་དཀར་པོ་ལྟ་བུའི་གི་སྣང་བ་འཆར་བར་གསུངས་གསུངས་རེད། འོ་ད་དེ་ཚོ་ཚང་མ་དེ་ནས་མ་འོངས་པ་ལ་གང་དང་གང་དུ་སྐྱེ་བར་འགྱུར་བ་སྐྱེ་འགྱུར་གྱི་ད་གང་ཟག་དེ་དང་དེ་གའི་ལུས་ཀྱི་ཆགས་དབྱིབས་དང་དེ་ནས་ཁ་དོག་གི་ཆ་ནས་བཤད་པ་དེ་རེད་འདུག་ལྷ་ཡི་བར་དོ་སྣམ་བུ་དཀར་པོ་ལྟ་བུའི་སྣང་བ་འཆར་བར་གསུངས་ལ་གསུངས་རེད། དེ་ནས་དེ་བཞིན་ལམ་འབྲས་ཀྱི་གཞུང་བཤད་རྣམས་ལས་ནི། འོད་དམ་སྣང་ནག་པོ་ལ་སེམས་ཟིན་ན་དམྱལ་བ། སེར་པོ་ལ་ཟིན་ན་ཡི་དྭགས། སྔོན་པོ་ལ་ཟིན་ན་བྱོལ་སོང་། དམར་པོ་ལ་ཟིན་ན་ལྷ། ལྗང་གུ་ལ་ཟིན་ན་ལྷ་མ་ཡིན། སྣ་ཚོགས་ལ་ཟིན་ན་མིར་སྐྱེ་འགྱུར་གྱི་བར་དོ་ཡིན་པར་བཤད་དོ་ཟེར། ད་ལམ་འབྲས་ཀྱི། ད་ལྟ་ང་ཚོ་ལམ་འབྲས་གསལ་བསྟན་མ་ལྟ་བུ་དེ་ཚོ་གི་ནང་དུ་ལ་འདི་བར་དོ་གི་སྣ་ཁ་དེ་བརྒྱད་པ་འོང་ཚུལ་ཡོད་རེད། བར་དོ་གི་སྣ་ཁ་བརྒྱད་དགོས་རྒྱུ་མཚན་ག་རེ་རེད་ཟེར་ན། གསང་སྔགས་བླ་མེད་ཀྱི་དབང་ཞུས་ཚར། བླ་མེད་ཀྱི་དབང་གི་སོ་སོ་དང་འབྲེལ་བའི་ད་བར་དོ་གི་ལམ་གྱི་རིམ་པ་རེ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 ་ཉམས་སུ་ལེན་སྟངས་ཡོད་རེད། དེ་ནི་དེ་ཉམས་ལེན་དུ་འབྲེལ་དགོས་འོང་དུས་དང་པོ་བར་དོ་གི་འགྲོ་སྟངས་དེ་ཚང་མ་ཡག་ཧ་གོ་དགོས་རེད་ལས། དེ་གོ་བའི་ཆེད་དུ་ལ་དེ་ནི་བར་དོ་གི་སྣ་ཁ་དེ་བཤད་ཡོད་རེད། ད་ཡིན་དུས་ལམ་འབྲས་ཀྱི་གཞུང་བཤད་ནང་ལས་ནི། འོད་དམ་སྣང་ནག་པོ་ལ་སེམས་ཟིན་ན་དམྱལ་བ་ཟེར་དུས། དཔེར་ན་བར་དོ་བར་སྲིད་ཀྱི་སྟེང་དུ་ཡོད། བར་སྲིད་ཀྱི་སྟེང་དེ་ན་ནི་ཕར་ཐག་རིང་པོ་ལས་འོད་ཀྱི་སྣང་བ་འདྲ་བོ་དང་། དེ་ནས་ད་ལྟ་སྣང་བ་ནག་པོ་གི་བཟོ་ལྟ་འདྲ་བོ་དེ་འདྲའི་ཡོད་ལས་སྣང་བ་འོང་སྲོལ་ཡོད་ས་རེད། བར་དོ་གི་སེམས་ཅན་དེ་ལ། ད་དེ་འདྲའི་སྣང་བ་ཤར་ནས་སེམས་དེ་དེ་གི་སྟེང་དུ་ཤོར་འོང་ན་དེ་ནི་དམྱལ་བ་གི་ད་ལུས་ལེན་འགྲོ་བ་འདྲ་བོ་དེ་འདྲ་རེད་བསམ། དེ་ནས་ཡང་སྣང་བ་སེར་པོ་གི་རྣམ་པ་འདྲ་བོ་ཤར། དཔེར་ན་ཡུལ་གཞན་གྱི་ལ་འགྲོ་ས་གི་ལམ་གྱི་བཟོ་ལྟ་འདྲ་བོ་ཤར་ཞེ་ན་ཅིག་ལམ་མདོག་སེར་པོ་གི་རྣམ་པ་འདྲ་བོ། ད་ཐག་རིང་པོ་འདི་འདྲ་བྱས་ནས་ལྟ་འོང་དུས་ཅིག་འདུག་ས་འགྲོ་ས་འདྲ་ཅིག་འགི་སང་ས་འདྲ་ཅིག་རེད་ཡོད་ག་བྱས་ན་ཅིག་སྣང་བ་སེར་པོ་གི་རྣམ་པ་འདྲ་བོ་དེ་འདྲ་ཤར་ཡོང་བ་ཡིན་ན། ད་དེ་ཡི་དྭགས་ཀྱི་གནས་སུ་འགྲོ་བའི་རྟགས་མཚན་འདྲ་བོ་ཅིག་རེད་ཟེར། དེ་ནས་སྔོན་པོ་ལ་སེམས་ཟིན་ན་བྱོལ་སོང་། དམར་པོ་ལ་ཟིན་ན་ལྷ། ལྗང་གུ་ལ་ཟིན་ན་ལྷ་མ་ཡིན། སྣ་ཚོགས་ལ་དེ་ནི་དེ་ལྟ་བུ་སྒོ་ནས་སེམས་ཟིན་ན་མིར་སྐྱེ་འགྱུར་གྱི་བར་དོ་ཡིན་པ་ལམ་འབྲས་ཀྱི་གཞུང་བཤད་ནང་ནས་བཤད་དགོས་ཡོད་གསུངས། འོ་དེ་རེད་འདུག་དེ་ནས་གཞན་ཡང་མཛོད་ལས་ཟེར། གཞན་ཡང་མངོན་པ་མཛོད་ཀྱི་གནས་སྐབས་སུ། རེས་མཐོང་ལྷ་མིག་དག་པས་མཐོང་ཞེས་གསུངས་སོ། ད་བར་སྲིད་ཀྱི་སེམས་ཅན་དེ་སྐྱེ་འགྲོ་སུ་འདྲ་ཅིག་གིས་མཐོང་ཐུབ་རེད་ཟེར་ན། དེ་གི་ནང་ག་དེ་ད་འདི་ནས་མངོན་པ་མཛོད་ཀྱིས་གསུངས་སུ་ཡོད་རེད། དེ་ནས་སུ་གིས་མཐོང་ཐུབ་རེད་ཟེར་ན། རེས་མཐོང་ཟེར་གྱི་དེ་གིས་མཐོང་ཐུབ་རེད་གསུངས་ཀྱི་ཡོད་རེད། གཅིག་གཉིས་པ་དེ་ལྷ་མིག་དག་པ་གིས་མཐོང་ཐུབ་རེད་གསུངས་ཀྱི་ཡོད་རེད། རེས་མཐོང་ཟེར་གྱི་དེ་གི་གོ་དོན་ག་རེ་རེད་ཟེར་ན། བར་སྲིད་ཀྱི་སེམས་ཅན་དེ་ཚོ་ནང་ཕན་ཚུན་གཅིག་གིས་གཅིག་ད་མཐོང་ཐུབ་ཞེས་པའི་དོན་དག་རེད། དཔེར་ན་ད་ལྟ་ང་ཚོ་འགྲོ་བ་མི་གིས་ང་ཚོ་མི་གཅིག་གིས་གཅིག་མཐོང་ཐུབ་ཀྱི་ཡོད་རེད། དེ་ནང་བཞིན་བར་དོ་གི་སེམས་ཅན་དེ་ཚོ་ནང་ཕན་ཚུན། བར་སྲིད་ཀྱི་སེམས་ཅན་དེ་ཚོ་ནང་ཕན་ཚུན་ཁོ་རང་ཚོ་གཅིག་གིས་གཅིག་ནང་ཕན་ཚུན་མཐོང་ཐུབ་ཀྱི་ཡོད་ས་རེད། དེའི་རྒྱུ་མཚན་གྱིས་རེས་མཐོང་གིས་མཐོང་ཟེར་དེ་རེད། ལྷ་མིག་དག་པ་གིས་མཐོང་ཟེར་ཏེ། ལྷ་ཡི་མིག་མངོན་ཤེས་ཡོད་མཁན་དེ་འདྲ་ཡིན་ན་དེ་ཚོ་གིས་ད་མཐོང་ཐུབ་གསུངས་སུ་ཡོད་རེད། ད་བླ་མ་གོང་མ་དེ་ཚོ་གི་རྣམ་ཐར་འགའ་རེ་གི་ནང་དུ་ལ་དེ་ནས་བར་སྲིད་ཀྱི་སེམས་ཅན་དེ་ཚོ་མཐོང་བསྡད་པའི་རྣམ་ཐར་འདྲ་བོ་དེ་འདྲ་བཤད་རྒྱུ་ཡོད་པ། འོ་དེ་ནང་བཞིན་ད་ལྷ་ཡི་མིག་གི་མངོན་ཤེས་ཡོད་མཁན་འདྲ་བོ་དེ་ཚེ་ཉམས་རྟོགས་པ་ཚད་མཐོན་པོ་སོན་ཚར་ནས་རྒྱུ་དེ་ང་ཚོ་གི་མཐོང་ཚུལ་ལས་བརྒལ་བསྡད་ཡོད་པ་གི་ད་མཐོང་ཚུལ་དེ་འདྲ་ཡོད་པ་ཡིན་ན། ད་དེ་ཚོ་གིས་དེ་ནི་འདི་མཐོང་ཐུབ་གསུངས། རེས་མཐོང་ལྷ་མིག་དག་པས་མཐོང་ཟེར་ཏེ་མཛོད་རྩ་བའི་དགོངས་དོན་དེ་རེད་ཞེས་གསུངས་པས་ཟེར། བར་སྲིད་དེ་བར་དོ་ནང་མཐོང་བ་དང་ལྷ་ཡི་མིག་དག་པའི་མངོན་ཤེས་ཀྱིས་མཐོང་ལ་གཞན་གྱིས་མི་མཐོང་བ་ཡིན་ཟེར། ད་ང་ཚོ་གིས་བལྟས་ན་ཁོ་བར་སྲིད་ཀྱི་སེམས་ཅན་མཐོང་ཚུལ་ཡོད་མ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་དགའ་བོ་མངལ་འཇུག་གི་མདོ་གི་ནང་དུ་ལ་བར་སྣང་གི་ཁམས་ཆེན་པོ་ཡོངས་རྫོགས་དེ་བར་སྲིད་ཀྱི་སེམས་ཅན་གྱིས་གང་བསྡད་པ་ལྟ་བུ་ཡོད་གསུངས་འདུག་བར་སྣང་གི་ཁམས་ཆེན་པོ་འདི། དེ་ནས་ དེ་རྒྱུ་མཚན་ག་རེ་རེད་ཟེར་ན། སྤྱིར་བཏང་སྲོག་ཆགས་ལ་ད་ཁོ་རང་འཇིག་རྟེན་གྱི་ཁམས་འདི་གི་ནང་དུ་ལ་སྲོག་ཆགས་གྲངས་མེད་པ་དེ་འདྲ་ཡོད་ཀྱི་ཡོད་རེད། དེ་ཚོ་ཚང་མ་གི་སྐྱེ་འཆི་དང་འཆི་འཕོ་རྒྱུ་ཚང་མ་དེ་ཡང་གྲངས་མེད་པ་འདྲ་ཅིག་རེད་བསྡད་ཡོད་རེད་ལ། དེ་ཡིན་ཙང་དུས་དཔེར་ན་ང་ཚོ་དབྱར་ཁ་ད་ལྟ་ཉི་མ་ཤར་བའི་དུས་སྐབས་འདྲ་ཅིག་ལ་བལྟས་ན། ད་འདི་གི་བར་སྣང་གི་རླུང་འདི་ན་འབའ་འབུ་སྲོག་ཆགས་འདྲ་ཅིག་ཁ་བཤད་ཡིན་ན་ད་ཆེས་མང་པོ་དེ་འདྲ་འདུག་ལས། དེ་ནང་བཞིན་ད་དེ་ཚོ་མི་རེ་རེ་ཤི་འོང་། བར་དོ་ལ་རེ་རེ་འཁྱམས་འོང་། སྐྱེ་བའི་གནས་རེ་རེ་འཚོལ། དེ་འདྲ་བྱས་ནས་འགྲོ་དགོས་འོང་དུས། དེ་ནས་བར་སྣང་གི་ཁམས་འདི་བར་དོ་གི་སེམས་ཅན་གྱིས་གང་བསྡད་པ་རྣམ་པ་འདྲ་བོ་དེ་འདྲ་ཡོད་རེད་གསུངས་འདུག་ལས། འོ་དེ་འདྲ་བོ་རེད། ཡིན་ནའང་ད་ང་ཚོ་གི་མིག་གིས་མཐོང་ཐུབ་ས་ཡོད་མ་རེད། ང་ཚོའི་མིག་གིས་མཐོང་མི་ཐུབ་པའི་རྒྱུ་མཚན་ཅི་རེད་ཟེར་ན། ང་ཚོའི་མིག་དེ་སྤྱིར་བཏང་ནས་དངོས་པོ་རགས་པ་ལ་མ་གཏོགས་ཕྲ་བ་གི་སྟེང་ནས་མཐོང་མི་ཐུབ་མཁན་དེ་འདྲ་ཅིག་རེད། ཕྱོགས་གཅིག་ནས། ཕྱོགས་གཉིས་ནས་བར་དོ་གི་ལུས་དེ་ཤིན་ཏུ་ཕྲ་བའི་ཡིད་ལུས་རེད་བསྡད་ཡོད་རེད། དེའི་རྒྱུ་མཚན་གྱིས་ང་ཚོ་གིས་མཐོང་མི་ཐུབ་ཟེར། ད་ལྷ་ཡི་མིག་དག་པ་དེ་ཚོ་གིས་དེ་ནི་གཟུགས་ཤིན་ཏུ་ཕྲ་བ་དེ་ཚོ་མཐོང་ཐུབ་པ་ཡིན་དུས། དེའི་རྒྱུ་མཚན་གྱིས་བར་དོ་གི་ལུས་དེ་ཡང་མཐོང་ཐུབ་ས་ཡོད། བར་དོ་གི་ནང་སེམས་ཅན་ནང་ཕན་ཚུན་གྱི་ད་དབང་པོ་དེ་ཚོ་ཤིན་ཏུ་ཕྲ་བ་ཡིན་དུས། དེ་ནི་དེའི་གི་མིག་དེ་ཚོ་གིས་ནང་ཕན་ཚུན་གྱི་ལུས་དེ་ག་འདྲ་ཡིན་མཐོང་ཐུབ་ས་ཡོད་རེད། དེ་ཡིན་ཙང་དུས་བར་སྲིད་དེ་བར་དོ་ནང་མཐོང་བ་དང་ལྷ་ཡི་མིག་དག་པའི་མངོན་ཤེས་ཀྱིས་མཐོང་ལ་གཞན་གྱིས་མི་མཐོང་བ་ཡིན་གསུངས་རེད། སྐྱེ་འགྲོ་གཞན་གྱིས་ཇི་བཞིན་མཐོང་ཐུབ་ས་མི་འདུག་ཟེར། དེ་ནས་དེ་གཅིག་རེད། ལས་ཀྱི་རྫུ་འཕྲུལ་ཤུགས་དང་ལྡན་ཡིན་གསུངས། མངོན་པ་མཛོད་རྩ་བ་རེད། ལས་ཀྱི་རྫུ་འཕྲུལ་ཤུགས་དང་ལྡན་ཡིན་ཞེས་གསུངས་ཏེ། རྣམ་ཤེས་རླུང་གི་བཞོན་པ་ཅན་ཡིན་ཏེ། བསམ་པ་ཙམ་གྱིས་སྟོང་གསུམ་ཐམས་ཅད་སྐད་ཅིག་ལ་བགྲོད་པར་ནུས་པའི་རྫུ་འཕྲུལ་གྱི་ཤུགས་དང་ལྡན་པ་ཡིན་གསུངས།